པོ་ཁེངས་འགྲོ། འོ་དེ་ཡར་ལན་རྒྱག་བཞག་དུས་སྒོར་སྒོར་བཟོ་ལྟ་ཡོད་མ་རེད་དེ་བཀྲ་ཤིས་ཤིས་ཅིག་ཡོང་གི་ཡོད་རེད་ཀོ། འོ་དེ་འདྲའི་རྒྱག་རེ་རེད་ད་འུ་ཐུག་པ་རེད་བ། ཨ་ནི་མཇུག་མ་ཡང་ཁ་ཤས་ཀྱིས་འོ་ཙང་པ་བྱས་ནས་འོ་ཙང་གི་བཟོ་གི་འདུག་འོ་ཙང་བཟོ་དུས་བཟོ་ལྟ་ཡག་པོ་བྱེད། དེ་འདྲའི་རེད་ད་ད་རེས་སང་ཉིན་ཡང་ཏོག་ཙམ་གྱི་རིག་པ་རུ་གཉིས་ཡིན་འདྲ་ཟེར་བ་རེད་ག་རེ་སྦ་ས་ང་ཚོ་ཕ་གི་མ་བསྐུར་བསྡད་མཁན་ཚོ་གི་མར་ཊིན་ཡག་ག་དེ་ནང་ལ་ར་ཚིལ་སྤྲད་ནས། ར་ཡི་ཚི་ལུ་དེ་ཞིབ་ཞིབ་གཏུབ། མར་བསྐོལ། ཚིག་མ་བཅུག་པ་བྱས། དེ་ནང་ལ་རྒྱུས་པ་ཡོད་པ་དེ་ཕར་བཙགས་ཚི་ལུ་ཁོ་ཚིག་བཀག་བྱས། དེ་ནང་ལ་མར་ཊིན་བརྒྱབ། ཁོ་གཉིས་དཀྲུག་དཀྲུག་གཏོང་དཀྲུག་ཡང་མར་བཀག་བཀག་དཀའ་ཆེན་རྒྱག་རེས་སོང་ཐོག་མར་གི་ཞོག་ནས་ཨ་ནི། རྒྱབ་པའི་སྐོར་དུ་དཀའ་ཆེན་ཡག་པོ་ཡོང་གི་འདུག་འདུག་དེ་ཡིན་ན་སྔ་དྲོ་སྔ་ཙག་རྒྱག་མཁན་ད་ལྟ་ཁག་པོ་འདུག་དེ་རྒྱག་ཐུབ་པ་ཁག་པོ་འདུག་ཡིན་ན་དེ་འདྲས་རེད། རྒྱག་སྟངས་དེ་རེད། ད་རྩི་ཆེན་གྱི་ཚད་དེ་སྒོར་སྒོར་གཅིག་རྒྱག་དགོས་རེད་ཡ་ཡེ། རྩི་ཆེན་གྱི་གཅིག་རྒྱག་དེའི་ཐོད་ལ་ཉི་ཟླ་རྒྱག་དགོས་ཉི་མ་ཟླ་བ་ནཱ་ད་གསུམ་རྒྱག་དགོས་རེད། ནཱ་ད་ཟེར་མཁན་དེ་ཉི་མ་གི་ཐོད་དེ་ནས་འདུག་ཟེར་ཕར་བཏགས་དགོས་པ་ཡིན་ཙང་མི་རིགས་ཀྱི་བཟོ་འདྲ་པོ་ལེབ་ལེབ་དེ་འགྲིག་གི་ཡོད་མ་རེད། ལེབ་ལེབ་མིན་པ་རིག་རིག་ཅིག་ཕར་ཕྱོགས་ཚུར་ཕྱོགས་བྱེད་དུས་སྙིང་རྗེ་པོ་ཡོད་མ་རེད། དེ་མེད་པ་ཡིན་ཙང་མི་རིགས་ཀྱི་བཟོ་འདྲ་པོ་ཅིག་དཀྱིལ་ནས་མར་གཞུག་གུ་སྙོབ་བསྡད་པ་ཅིག་ཡག་ཡོད། དེ་དཀྱིལ་དེ་ནས་མར་ཐག་རིག་རིག་ཅིག་འདུག་སེ་གཏོང་བཞག་དུས་ཨ་ནི་ཡག་པོ་ཡོད་རེད། བླ་མའི་ཕྱག་བཞེས་ལས་དེ་འདྲ་ཡོད་རེད་མ་འདུག་སེ་རེད་ཡ། དེ་ནས་གཡོན་ངོས་དེ་དུར་བདག་གི་གཏོར་མ་རེད་འདི། འདི་ཕྱོགས་ངོས་དེ་དུར་བདག་རེད། དུར་བདག་གི་གཏོར་མ་འདི་བཙན་ཞྭ་རྙིང་པའི་བཟོ་ལྟ་ཡིན་གསུངས་ཡོད་རེད། རྩེ་དེ་འདུག་སེ་གྲུ་གསུམ་བྱས། སྔས་མའི་ལྷ་ཕེབས་མཁན་གྲོང་གསེབ་ཀྱི་ལྷ་ཕེབས་མཁན་ཚོ་བཙན་ཞྭ་གོན་ཡོང་བ། བཙན་ཞྭ་འཇའ་གཟུགས་ཟེར་གཅིག་དང་། འཇའ་གཟུགས་ཟེར་མཁན་ནི་འཇག་མ་ས་སྔོ་ས་འཇག་མ་བོད་ཀྱི་དེ་འདྲའི་གཟུགས་ཟེར་བ་ཕྱག་དཔེ་རུ་བྱས་གོན་བཞག་པ་རེད། མིང་སོང་ཞིག་དེ་མེད་པ་གཅིག་ལ་རྩེ་དེ་གྲུ་གསུམ་བྱས་འབུ་ཉག་རྩེ་འདྲ་བོ་གཅིག་བྱས་ཟུར་གཉིས་བྱས། ཨ་ནི་མར་སྐེད་པ་ལ་ཟུར་གཅིག་བྱས། ཨ་ནི་མར་སྒོར་སྒོར་བྱས་གོན་ཡ་དེ་སྙིང་རྗེ་པོ་ཡོད་རེད། བཙན་ཞྭ་དེ་རེད་སྔས་མའི་བཙན་ཞྭ། བཙན་ཞྭ་དེའི་བཟོ་འདྲ་པོ་དུར་བདག་གཏོར་མ་ལ་རྩེ་དེ་བཅད་རྒྱུ་ཡོད་མ་རེད། རྩེ་དེ་འདྲའི་རེད་དེ། ད་དེ་ནི་ཕར་བྱས་ཟུར་གཅིག་བྱས་ཨ་ནི་མར་རིལ་རིལ་བྱས་མཐའ་དེ་རིལ་རིལ་བྱས་དེ་ལ་ཆངས་བུ་བདུན་རྒྱག་དགོས་རེད། མདུན་ལ་ཆངས་བུ་གསུམ། གཡས་གཡོན་གཉིས་ལ་ཆངས་བུ་གཉིས་གཉིས་རྒྱག་ནི་འདྲ། རེ་རེ་བྱས་རྒྱབ་ལ་གཉིས་རྒྱག་གི་ནི་འདྲ་ད་ཁྱད་ཟེར་ཡོད་མ་རེད། ཆངས་བུ་ཡར་གྱེན་དུ་ལོངས་ནས། ཆངས་བུ་དེ་ལ་བའི་ཆངས་བུ་བའི་ཆེན་པོ་ཡོད་ན་ཤིང་ལོ་གི་ཚིགས་ཚང་ལ་ཤིང་ལོ་འདྲ་པོ་དེ་འདྲ་རྒྱག་དེ་མེད་ན་དཀར་ཐིག་འདྲ་རྒྱག་དེ་རེད། དུར་བདག་ལ་ཆངས་བུ་བདུན་རེད། ཡང་། འདི་རེད་པ། འདི་རེད། སྙན་བརྒྱུད་བཀའ་སྲུང་། མཁའ་འགྲོ་དུར་ཁྲོད་བདག་མོ་ཟེར་གཅིག་ཡོད་རེད། ཞེ་པོ་གཅིག་ཡོད་རེད་དེ། དེའི་གཏོར་མ་དེ་ཡིན་ན་ནི། ཆངས་བུ་དྲུག་རེད་ཡང་། ཁོ་གཉིས་གཏོར་མ་ཁ་ཁ་རེད། རེད་དེ་དེ་ང་ཚོ་བཟོ་དགོས་ཡག་གི་དུས་སྐབས་ཡོད་མ་རེད་གནས་སྐབས། དེ་འདྲའི་ཟེར་ཆངས་བུ་གཅིག་ད་ཕ་ནང་ངོས་ལ་གཅིག་ཡོད་ཡག་དེ། གཙོ་བོ་དང་བཟོ་ལྟ་གཅིག་པ་རེད། མཁའ་འགྲོ་སྤྱི་གཏོར་རེད། ད་ཕུལ་བའི་དོན་ཁ་ཁ་ཁ་ཡི་ཟེར་དུས། མཁའ་འགྲོ་དྲེགས་པ་སྡེ་བརྒྱད་ལ་ཕུལ་ཡག་དེ་རེད། ད་གཏོར་མ་བཟོ་སྟངས་ཐུགས་སུ་བྱིན་གྱིས་བརླབ་སྟངས་དེ་ནི། ཡང་ལས་རླུང་གི་དཀྱིལ་འཁོར་བླ་གི་དུ་དབང་། ནང་མཆོད་ནང་བཞིན་བྱིན་གྱིས་བརླབ། གཏོར་མགྲོན་སྤྱན་དྲངས་ཡོང་དུས། དེ་ནི་བྱིན་རླབས་ཚར་དུས་བདག་བསྐྱེད་མཐའ་ལ་ཕན་ཡོན་མི་བྱས་ནས། ཨ་ནི་འོག་མིན་ནས་རྗེ་བཙུན་རྡོ་རྗེ་རྣལ་འབྱོར་མ་ལ་ཆོས་དང་འཇིག་རྟེན་སྐྱོང་ཚོགས་ཀྱིས་བསྐོར་བ་སྤྱན་དྲངས། འོག་མིན་ནས་རྗེ་བཙུན་རྡོ་རྗེ་རྣལ་འབྱོར་མ་སྤྱན་དྲངས། ཨ་ནི་ཞིང་ཁམས་གཞན་ནས་པའི་ཆོས་སྐྱོང་དང་འཇིག་རྟེན་སྐྱོང་བ་འཇིག་རྟེན་པ་འདི་དྲེགས་པ་སྡེ་བརྒྱད་ནས་མཚོན་པ་གཅིག་གི་བཀའ་སྲུང་ཚང་མ་ལ་སྤྱན་དྲངས། ཨ་ནི་མདུན་དུ་ཆོས་འབྱུང་གི་ནང་དུ་བཞུགས། ཆོས་འབྱུང་ནང་དུ་རྗེ་བཙུན་རྡོ་རྗེ་རྣལ་འབྱོར་མ་བཞུགས། དེ་ཡི་སྟེང་གི་ཆ་ལ་བླ་མ་བཞུགས། བར་གྱི་ཆ་ལ་ཡི་དམ་བཞུགས། མཐའ་ལ་ཆོས་སྐྱོང་བཞེས། ད་ཆོས་སྐྱོང་གི་མཐའ་གི་དུ། མཐའ་ལ། འཇིག་རྟེན་པའི། དྲེགས་པ་སྡེ་བརྒྱད་ཟེར་བ་རེད། ད་ག་རེ་བྱས་ན་ཆོས་སྐྱོང་15་ནས་མཚོན་པ་དེ་བྱས་ཏེ་བཞུགས། ལྷ་ཡི་ཚོགས་རྣམས་མ་ཀླུ་ཡི་ཚོགས་རྣམས་ལ་ཟེར་དེ་རེད། ཁ་ཁ་ཁ་ཡི་ཁ་ཡི་ཟོ་ཟོ་ཟོ་ཞིག་ཟོ་ཞིག་བྱེད་པ་རེད། སུ་ཡིས་ཟ་སུ་ལ་ཟ་ཟེར་གི་ཡོད་ན། ཡ་ཆ་ར་ཆ་ས། ཡ་ཆ་ནི་འདི་རེད། གནོད་སྦྱིན་རེད། ར་ཆ་ནི་སྲིན་པོ་རེད། ཟ་བ་ཡ་ཆ་ར་ཆ། བུ་ད་པིར་ཏ། བུ་ད་ནི་འདི་རེད། འབྱུང་པོ་རེད། པིར་ཏ་ནི་ཡི་དྭགས་རེད། འོ་ད་དེ་མ་སྔགས་རེ་ལ་མིང་རེ་བཏགས་བཞག་རེད། ད་སྔགས་དོན་གྱི་མིང་མ་ཤེས་ན་ལྷ་ཡི་ཚོགས་རྣམས་མ་དང་ཀླུ་ཡི་ཚོགས་རྣམས་མ་དང་གནོད་སྦྱིན་ཚོགས་རྣམས་མ་དང་འབྱུང་པོའི་སྲིན་པོའི་ཚོགས་རྣམས་ཡི་དྭགས་ཚོགས་རྣམས་ཤ་ཟ་ཚོགས་རྣམས་སྨྱོ་ཤ་མ་སྨྱོ་བྱེད་མ་ལུས་མ་མོ་ཚོགས་རྣམས་མ་ལུས་པ་དེ་11་ཡོད་རེད། 11་ཡིན་པ་ཡོད་ད། འོ་དེ་བྱས་དེ་རེད། དེ་བྱས་དེ་ཐག་རིང་ཐག་ལ་ཡོད་རེད། འདི་བྱས་ཀྱི་སྡེ་ཚན། འོ་དེ་ཚོ་ལ་ཕུལ་གི་ཡོད་རེད། འཇིག་རྟེན་པའི་གཏོར་མ། སྔོན་འགྲོའི་གཏོར་མ། འཇིག་རྟེན་པའི་གཏོར་མ་དེ་རེད། ད་བདག་འཇུག་ལེན་དུས་སྔོན་འགྲོ་ལ་དེ་ཡོད་རེད། དེ་རེད། ད་གཏོར་མ་བཟོ་སྟངས་དེ་རེད། བྱིན་གྱིས་བརླབ་སྟངས་བྱས་ཕུལ་སྟངས་ཐུགས་སུ་བྱས། ད་གཏོར་མ་ཕུལ་ཁ་ལ་ཁ་ལ་མཆོད་པ་མ་ཕུལ་བ་བྱས་སྤྱན་དྲངས་མགྲོན་རྣམས་ལྗགས་ཧཱུྃ་ལས་བྱས་པ་རྒྱུན་སྤྱོད་རེད། དུས་རྒྱུན། ཚེས་བཅུ་སྐབས་ལ་ཡིན་ན་ནི་ལས་ཚོགས་རེ་གཏོང་དགོས་དུས་ལས་སླ་པོ་བྱས་ལམ་སང་གཏོར་མ་ཕུལ། གཏོར་མ་ཕུལ་ནས་དེ་ནས་འོག་མའི་བདེ་ཆེན་མ་ཕུལ་གོང་ལ་ཚོགས་གཏོང་དགོས་ཟེར་ཡ་འདྲ་བོ། ཕུལ་ཚར་ནས་གཏོང་ཟེར་ཡ་འདྲ་བོ། བདག་འཇུག་ཡོད་ནི་ཡིན་ཏེ་མེད་ནི་ཡིན་ཟེར་ཡ་འདྲ་བོ། ཁྱད་པར་ཏོག་ཙམ་ཡོད་དེ་ངེས་པ་ཡོད་མ་རེད་དེ། ཏན་ཏན་རང་དགོས་ཡ་ཡོང་གི་མེད། བླ་མའི་ཕྱག་བཞེས་ལ་སྣ་ཚོགས་ཡོད། ཟིན་བྲིས་ནང་ལ་ཡོད་རེད། ཟིན་བྲིས་ནི་རྒྱ་ཚད་པ་དེ་ལ་ཡང་པའི་རྩ་ནི་འབད་རང་བྱེད་ཨ་དགོས་མི་ཤེས། ཟིན་བྲིས་མ་གཞི་གླང་རྡོར་འཆང་གི་གསུང་རེད། ཟིན་བྲིས་བཏབ་མཁན་དགེ་སློང་བློ་བཟང་རྡོ་རྗེ་རེད། ཡིན་ན་མ་རེད་ཟེར་ཡ་མེད། དེ་ཞུ་དག་གཏོང་མཁན་སྐྱབས་རྗེ་ཁྲི་བྱང་རིན་པོ་ཆེ་རེད། རིན་པོ་ཆེ་འདུག་ཟེར་ནས་བློ་བཟང་རྡོ་རྗེ་གིས་དེ་ལ་མ་འགྲིག་པ་མེད་ན་མ་རེད་གསུང་གི་མ་རེད། དེ་ཁོ་སྔ་འདི་ག་ཕུལ་ནས་འགྲིག་པ་ཡིན་ཙང་གལ་ཡོད་མ་རེད། ང་རྣལ་འབྱོར་མའི་ཡང་རྒྱལ་པོ་འདྲ་ལྟ་དགོས་ན་ཟིན་བྲིས་ནང་གཟིགས་དང་། དེ་རེད། ཟིན་བྲིས་མང་པོ་ཡོད་རེད། ཡོད་ཡག་དེ་ཉི་མ་རེ་རེ་གསུང་བཤད་མགོ་ལ་ལུང་འདྲེན་རེ་རེ་གནང་། ཀུན་སློང་བཅོས་པ་ལམ་རིམ་གྱི་གསུང་བཤད་རྒྱས་པ་རེ་གནང་བཞག་ཡོད་རེད། དེ་འདྲ་ཙང་ཉི་མ་མང་པོ་འགོར་འགྲོ་གི་རེད། དེ་རྗེས་དེ་འདྲའི་བྲིས་ཡོད་རེད། ད་བདག་འཇུག་མེད་པ་བྱས། མདུན་གྱི་སྒྲུབ་མཆོད་ཡང་མ་ཐུབ་པ་བྱས། ཚེས་བཅུ་གལ་གི་འདུག་ན། ཨ་ནི་ཕན་མེད་འོ་མ་ནི་འདི་ཙམ་ལ་བླ་མ་ཡི་སངས་རྒྱས་ཆོས་དང་འཇིག་རྟེན་གསུམ་གྱི་ཚོགས་ཀྱིས་བསྐོར་བ་སྤྱན་དྲངས། ལམ་སང་གཏོར་མ་མ་ཕུལ་བ་བྱས། ཨ་ནི་མཆོད་པ་བྱིན་རླབས་བྱས། བདག་འཇུག་སྐབས་ནང་བཞིན། མཆོད་པ་བྱིན་རླབས་ཆུ་བཞི་ཉེར་སྤྱོད་རོལ་མོ་རིམ་འདོད་ཡོན་ལྔ་དང་བཅས་པ་བྱིན་གྱིས་བརླབས་ཚར་ནས། ཨ་ནི་དར་གྱི་དྲི་མེད་ཡིད་འོང་ཆུ་བཞི་ཕུལ། ཏིང་འཛིན་དཔལ་གྱིས་སྤྲས་པའི་མཎྜལ་གཟུགས་ཉེར་སྤྱོད་ཕུལ། ཕུལ་བྱུང་གཟུགས་མཛེས་ཡིད་འོང་འཕྲོག་བྱིན་གྱིས་ཕུལ། རིག་མ་16ཕུལ། རབ་འབྱམས་ཞིང་ན་ཇི་སྙེད་གཟུགས་མཆིས་པ་ཟེར་ཡག་གི་འདོད་ཡོན་ལྔ་ཕུལ། དྲི་མེད་གསེར་གྱི་རྩི་དུང་འོད་འབར་གདུགས་དང་རྒྱལ་མཚན་པའི་བླ་རེ་གསུམ་ཕུལ། ཨ་ནི་འཛམ་བུ་ཆུ་བོ་གསེར་ལས་ཀྱི་རྒྱལ་སྲིད་སྣ་བདུན་ཕུལ། སྒྲུབ་མཆོད་ནང་བཞིན་མཆོད་པ་དེ་རྒྱས་ཤིང་རྒྱས་པ་ཕུལ། དེ་ཚར་སོང་ན་ཡིད་འབྱུང་གི་མཆོད་པ་ཕུལ་ཏེ། ན་མོ་ཟེར་ཡག་ཅིག་འདུག་བ། ཚིག་ལྷུག་ཅིག་འདུག་བ། དེ་ཡས་མར་བཏོན། རྗེ་བཙུན་རྡོ་རྗེ་ནུས་པའི་མཁའ་འགྲོ་མཁའ་ཀློང་ཉི་མ་ཉི་མ་ཉི་མ་ལྷན་ཅིག་ཟེར་ཡག་བསང་མཆོད་ཕུལ། དེ་ཚར་སོང་ནས་མཆོད་པའི་དེ། བསྟོད་པ་དེ་བསྟོད་པ་ཡེ་ཤེས་སྙིང་པོ་མཛོད་འཛིན་ཆོས་ཀྱི་ཟེར་ཡག་གསོལ་ནས་ཡག་པོ་ཡོད་རེད། ཁ་སྦྱོར་ཡན་ལག་བདུན་ལྡན་གྱི་བསྟོད་པ་ཤོ་ལོ་ཀ་བདུན་ཡོད་རེད། དེ་དོན་དག་རེ་རེ་ལ་ཁ་སྦྱོར་ཆེ་ལ་ཕྱག་འཚལ་ལོ། བདེ་བ་ཆེ་ལ་ཕྱག་འཚལ་ལོ། འགོག་པ་མེད་ལ་ཕྱག་འཚལ་ལོ། ཨོ་ཟེར་ཡག་འདྲ་པོ་ཁ་སྦྱོར་ཡན་ལག་བདུན་དེ་རེ་རེ་ལ་དོན་དག་བཤད་ནས་ཕྱག་འཚལ་ཡོད་རེད་ཁོང་ལ། གསོལ་བ་ཡག་པོ་བཏབ་ཡོད། དེ་རྫོགས་ནས་བདག་འཇུག་གི་ཁྲུས་གསོལ་འགོ་སླེབས་ཀྱི་རེད། བདག་འཇུག་བྱེད་དགོས་མ་རེད། དེ་འགོ་སླེབས་སོང་ནས་བདག་འཇུག་མཐའ་ལ་ཡོད་རེད་དང་གཏོར་མ་དེ། གཞི་ནས་གཏོར་མ་བྱིན་རླབས་བརྒྱབ། མགྲོན་རྣམས་ལྗགས་ཧཱུྃ་ལས་གྱུར་པའི་གཏོར་མ་ཕུལ། གཏོར་མ་ཕུལ་ཚར་སོང་ཚོགས་ཕུལ། འོག་མའི་བདེ་ཆེན་ཚར་ནས་ཚོགས་ཕུལ་ནས་འགྲིག་གི་རེད། འོག་མའི་བདེ་ཆེན་མ་ཚར་གོང་ཚོགས་ཕུལ་ནས་འགྲིག་གི་རེད། ངས་འདི་དབང་དེ་དགའ་རོགས་ཞུ་མྱོང་། མཚམས་མཚམས་ཚེས་བཅུ་13གྱི་མཆོད་གཡོག་ཞུ་མྱོང་། དེ་འདྲ་ཡིན་དུས་མཆོད་གཡོག་གཅིག་དགོས་དུས་ངས་མི་ཚོ་ཚོགས་སྤྲད་ཚར་ནས་འོག་མའི་བདེ་ཆེན་གཏོར་མ་ཁྱེར་ནས་པའི་གཟིམ་ཤག་འདུག་སྐོར་ར་རྒྱག་འགྲོ་མི་གཅིག་ད་ལག་མ་ཐག་འགྲོ་ཡ་དེ་ད་དུང་དྲན་གྱི་འདུག་དེ་དུས་ང་ལོ་ཆུང་ཆུང་རེད། དཀའ་ལས་ཁག་ཡ་ཡོད་མ་རེད། ལོ་16 17དེ་བ་རེད། དེ་དུས་གཏོར་མ་ཡང་ཏོག་ཙམ་འདྲ་གི་མ་རེད། གཏོར་མ་དེ་བླ་མ་རྡོ་རྗེ་འཆང་ཁང་ལ་ཡར་ཕེབས་འོང་དུས་ང་རང་ཚོ་བོད་ཀྱི་གཏོར་དཔེ་དང་ཏོག་ཙམ་འདྲ་གི་མི་འདུག་མི་འདུག་དེ་ཡིན་ནའི་རྒྱུ་མ་བླ་མ་རྡོ་རྗེ་འཆང་དགོངས་པ་ནང་བཞིན་བཟོ། ཞལ་འདོན་ཏོག་ཙམ་འགྱུར་ཡོད་རེད། འགྱུར་ཡོད་རེད་དེ། བསྟན་འཛིན་དཔལ་ལྡན་རྟ་རིན་པོ་ཆེ་ཡོད་རེད། བླ་མ་རྡོ་རྗེ་འཆང་གི་གསུང་རྟ་དེ་བྱིན་རླབས་ཅན་ཡིན་པ་རེད། ད་ནང་བཞིན་ཚོགས་ཀྱི་རྟ་དེ་ད་འཐེན་ཤེས་ན་རྟ་ལ་བྱིན་རླབས་ཡོད་རེད་ཡང་། མ་གཏོགས་གཞན་ད་ག་ཚོད་ཁོ་འཐེན་དེ་དགོས་ཡ་གི་ཡོད་མ་རེད། བསྟན་འཛིན་ང་དང་ཕྱག་རྒྱའི་བྱིན་རླབས་ལ་རྟ་རིང་ཐུང་གཉིས། རྟ་གཞན་གཅིག་དང་གསུམ་ཡོད་རེད། བསྟན་འཛིན་ང་དང་ཕྱག་རྒྱའི་བྱིན་རླབས་རྟ་ཆེ་བ་དེ་ས་སྟག་ལོ་དགའ་ལྡན་གསུང་ཆོས་གནང་ནས་ཨ་ནི་མར་ཕེབས་དུས་བླ་མ་རྡོ་རྗེ་འཆང་གིས་བསླབས་ནས་ཁོ་ཚོས་འཐེན་པ་རེད། བྱས་ཙང་ཁོ་ཚོས་དེ་ག་རེ་ཡིན་མ་ཤེས། བླ་མ་རྡོ་རྗེ་འཆང་རྟ་དེ་མ་ནོར་བྱེད་ཨ། རྟ་འདི་མ་ནོར་ན་དམིགས་པ་ཡག་པོ་མ་བྱུང་ནས་བྱིན་རླབས་ཆེན་པོ་ཡོད་རེད་ད་གསུངས་ཡོད་རེད། ཁོ་ཚོས་ཨ་བ་ད་བླ་མ་རྡོ་རྗེ་འཆང་གིས་དག་སྣང་འདྲ་ཅིག་བྱུང་མེད་འགྲོ་བསམ། ད་མ་རེད་ཟེར་ཐུབ་ཀྱི་མ་རེད། ག་རེ་ག་རེ་བྱུང་ཡིན་ཤེས་ཀྱི་མ་རེད། ཡིན་ནའི་བཙུན་མོའི་ཚལ་གྱི་བདག་འཇུག་ནང་ལ་ཡོད་འདྲ་འདུག་སྟེ། བཙུན་མོའི་ཚལ་གྱི་རྟ་བརླག་ཚར་རེད་ཡང་། ལོ་གཅིག་ང་ཚོ་ཨོ་རི་ས་ལ་ཕྱིན་ནས་ཉི་མ་གཅིག་ལ་རྟ་དེ་འཐེན་པ་རེད། ང་བཅས་བློ་བཟང་བསྟན་འཕེལ་བློ་བཟང་བསྟན་འཛིན་གཉིས་ཀྱིས་ང་ཚོ་ཆོས་རོགས་བཞི་ཙམ་ཁྲིད་ཀྱི་ཡོད་རེད། ཨོ་རི་ས་ལ་ཟླ་བ་གཅིག་ལ་ཀུ་རིང་བྱས། ཉི་མ་གཅིག་ལ་རྟ་དེ་འཐེན་པ་ཡིན་པས། བཙུན་མོའི་ཚལ་གྱི་བླ་མ་གཉིས་པ། ད་གཤེགས་ཚར་གཉིས་ཀྱིས། བླ་མ་པའི་བཙུན་མོའི་ཚལ་ཀུན་རིག་གི་པའི་པཎྜི་ཏ་ཞིག་ཡོད་རེད། ཁོང་གིས་ཨོ་ད་ང་ཚོའི་རྟ་བརླག་པ་དེ་དེ་རིང་རྙེད་བྱུང་། ཨ་ནི་ལམ་སང་ཁོས་ཡག་པོ་ཅིག་ཨམ་ཅོག་ཉན་བྱས། དེ་ནི་ཁོ་མི་དཔེ་ཀློག་ཐེབས་ཆོག་ཆོག་རེད། ང་ཚོ་ཀུན་རིག་དེ་ཡོད་རེད་ས། ཀུན་རིག་ཞག་པོ་བདུན་ཚུགས་པ་ནི་ཞག་ཉི་མ་གསུམ་པའི་སྒང་དེ་ཤོ་ལོ་ཀ་གཉིས་ལ་རྟ་འཐེན་གི་རེད། ཉི་མ་བཞི་པ་སྒང་ནས་ལྔ་པ་བར་དུ། ཉི་མ་བཞི་པ་ལ་ཡིན་པས་ག་རོ་ཞིག་འཐེན་གི་ཡོད་རེད། ལྔ་པ་ལ་ཡང་ཤོ་ལོ་ཀ་གཉིས་འཐེན་གི་ཡོད་རེད། དྲུག་པ་བདུན་པ་གཉིས་ལ་འཐེན་གྱི་མེད་རེད་ས། བྱས་ཙང་ཀུན་རིག་དབང་གི་ནང་ལ་རིན་ཆེན་བརྩེགས་པའི་བཀྲ་ཤིས་བུམ་པ་དེ་སྐལ་ལྡན་སྐྱེས་བུ་ཁྱོད་ལ་དབང་བསྐུར་ལས་དང་ཉོན་ཀུན་ཀྱང་བྱང་ཆུབ་ཆེན་དཀར་ས་འགྲུབ་པར་ཤོག་ཟེར་ད་ཅིག་རེད། དེ་བཞིན་གཤེགས་པ་རིགས་ལྔའི་དབུ་རྒྱན་དེ་སྐལ་ལྡན་སྐྱེས་བུ་ཁྱོད་ལ་དབང་བསྐུར། ཉོན་མོངས་དང་བཅོམ། འདིར་བ་རིགས་ལྔའི་སངས་རྒྱས་དངོས་སུ་འབྱོར་ཤོག་ཆུ་ཅོད་པན་གཉིས་ཀྱི་དབང་ཡོད་རེད་བ། དེ་ལ་གོ་དགོས་ཡོད་རེད། ད་ལྟ་ཡན་པ་འཐེན་ས་དེ་ཡང་གཤམ་དེ་ཤིས་བརྗོད་ལ་འཐེན་གྱི་ཡོད་ཡིན་པ་རེད་བ། དེ་ན་དེ་དུས་གཉིས་བྱུང་། བཙུན་མོ་ཞིག་གིས་སྔས་མ་ནས་བརླག་ཚར། བླ་མ་རྡོ་རྗེ་འཆང་དགའ་ལྡན་ལ་གསུང་ཆོས་གནང་བའི་སྐོར་དུ་བཙུན་མོ་ཚོ་ཁོ་རང་ཚོ་ལྟ་ཡོད་མ་རེད། བླ་མ་རྡོ་རྗེ་འཆང་ལ་དགའ་ལྡན་བྱུང་བ་ནི་ང་ཚོ་ཤེས་ཀྱི་མ་རེད་བ། བཤད་ཐུབ་ཀྱི་མ་རེད། མི་དག་སྣང་བྱུང་བ་མ་རེད་ཟེར་རྒྱུ་ཡོད་མ་རེད། བླ་མ་རྡོ་རྗེ་འཆང་ལ་དག་སྣང་པའི་འབྱམས་ཀླས་བསྡད་པ་ཞིག་རེད་མ་གཏོགས། དེ་ནས་ཆུད་ཟོས་དུས་ཟོས་ཙང་ད་མི་རྩིས་པའི་ཞིག་མཛད་པ་འཕྲིན་ལས་རྒྱས་པ་གང་ཡིན་པ་དེ་ལ་ཁ་བཏང་སྡོད་དགོས་མཁན། འགྲེལ་བརྡ་བྱེད་སྡོད་དགོས་མཁན། ཕྱི་ལོགས་ནས་ཨ་ལ་ལ་དེ་ནང་ལོགས་ནས་ཏོག་ཏོག་ཡོང་སྲིད་ཀྱི་ཡོད་རེད། མ་གཏོགས་བླ་མ་རྡོ་རྗེ་འཆང་ཁང་ལ་མར་ཕེབས་དུས། ལྷོ་རྫོང་ལ་གཞི་གྲངས་དགུ་པའི་རྟེན་འབྲེལ་ཞུས་ནས་ཨ་ནི་མཇལ་ཁ་གཏོང་བ་གནང་ཤག་མཇལ་ཁ་གཏོང་དུས་མི་གཅིག་མགོ་ཕྱག་བཞི་མཇལ་འདུག་སྐུ་གཟུགས་སྤྱན་རས་གཟིགས་ལ་མཇལ་མི་འདུག་སྐུ་སྤྱན་རས་གཟིགས་མཇལ་ཐུབ་མཁན་གཅིག་ཡིན་གྱི་མ་རེད་བ། མི་རང་རེད། སྐུ་གཟུགས་ཕྱག་བཞི་འདུག་ཕྱག་གཅིག་གིས་ཕྱག་དབང་གནང་གི། ཕྱག་གཅིག་གིས་ཕྱག་མདུད་གནང་གི། ཡ་མཚན། ཕྱག་གཅིག་ནི་འདིར་འདུག་ཕྱག་གཉིས་ཀྱིས་ཕྱག་དབང་གནང་གི་འདུག་བསམ། འདི་ཡང་མཇལ་རྒྱུ་ཕྱག་གཉིས་འདུག་ཨའོ་ཁོ་མིག་འཁྲུལ་བ་ཡིན་གྱི། མིག་ཕར་ཕྱི་ལྟར་གཏོང་སྟེ། ད་ལྟ་དེ་ནས་ཡང་སྐོར་རྒྱབ་ནས་ཟུར་ནས་ཡང་མཇལ་འགྲོ་བ་ཡིན་པ་ནི་གཡོན་ངོས་དེ་ཆོས་སྐུའི་འོག་ལ་ཡིན་ཙང་ཕྱག་མགོ་དེ་ཏན་ཏན་རང་མཇལ་གི་མི་འདུག་གཡས་ངོས་ལ་ལྟ་དུས་ཕྱག་གཉིས་ས་དཔུང་པ་མ་བརྒྱབ་པར་འདུག་ས། ཡུན་རིང་པོ། ཡུན་རིང་པོ་ཉི་མའི་གུང་དེ་མཇལ་ཁའི་རིང་ལ་ཡུན་རིང་པོ་ལ་དེ་འདྲ་འདུག་ད་དེ་མཇལ་མཁན་དེ་ཁོ་རང་ཚོས་བཤད་ནས་ལྷོ་རྫོང་གི་གྲྭ་པ་ཚོ་ལ་བཤད་ཀྱི་ཡོད། གཅིག་བྱས་ན། གཞི་གྲངས་དགོན་པའི་གྲྭ་པ་གཅིག་དེ་འབུམ་སྡེ་ལ་སྔས་མ་ཡོད། ཁོ་ལས་ཡོད་རེད། ངས་ཁོ་སྐད་ཆ་དྲི་རྒྱུ་མ་བྱུང་། ཁོ་ཚོས་ཤེས་ཡོད་དམ་མེད་མི་ཤེས། དེ་འདྲ་རེད། ཨ་ནི་མ་གཞི་མཛད་པ་རྣམ་ཐར་བླ་མ་རྡོ་རྗེ་འཆང་ནང་བཞིན་དུ་ཁག་པོ་ཡིན་པ། མཛད་པ་རྣམ་ཐར་ཆེ་ཆེན་པའི་དགེ་ལུགས་པའི་བླ་མ་རྡོ་རྗེ་འཆང་ནང་བཞིན་ཅིག་དགོངས་པ་རྫོགས་དུས་ཁོང་འདྲ་པོ་ཅིག་ཞལ་བཞུགས་དུས་ཁོང་གི་མཛད་པ་འདྲ་པོ་ཅིག་པའི་བསྟན་པ་ལ་ཕན་པ་ཅིག་བྱུང་ན་ད་ཨ་བོ་ང་ཡིན་ཟེར་ཆོག་གི་རེད་དེ། ད་ཕྱིས་སུ་དེ་འདྲ་ཡོད་དེ་ཡོད་རེད། སངས་རྒྱས་དངོས་ཡོད་རེད་དེ། སངས་རྒྱས་ཡིན་ན་མཛད་པ་ཆེ་ཆུང་སེམས་ཅན་གྱི་བསོད་ནམས་ལ་རག་ལས་པ་ཡིན་ཙང་བླ་མ་རྡོ་རྗེ་འཆང་གི་མཛད་པ་ནང་བཞིན་ཡོད་མཁན་གྱི་སེམས་ཅན་སངས་རྒྱས་ད་མེད་ཟེར་ཆོག་གི་རེད། མཛད་པ་འཕྲིན་ལས་མཉམ་པ་མེད་ཟེར་ཆོག་གི་རེད། ཁོ་རང་ངོས་ནས་མཉམ་ནས་པའི་གདུལ་བྱའི་ངོས་ནས་མ་མཉམ་སོང་བ་རེད། སངས་རྒྱས་དངོས་བྱོན་ཡོང་ནས་སྐྱིད་པ་ཡོང་ཐུབ་ཀྱི་ཡོད་མ་རེད། བླ་མ་རྡོ་རྗེ་འཆང་ཡང་སྲིད་ཡིན་ཏེ་སྐུ་གོང་མ་ནང་བཞིན་ཡོང་ཐུབ་ཀྱི་ཡོད་མ་རེད། དེ་མི་ཐུབ་ཡ་དེ། སྐྱིད་པ་ཡིན་ན་ནི་སངས་རྒྱས་ཤཱཀྱ་ཐུབ་པ་སངས་རྒྱས་ཀྱི་མཛད་པ་མཛད་པ་རེད། རེད་དེ་ལོངས་སྤྱོད་རྫོགས་པའི་སྐུ་ཡི་སྤྲུལ་པ་རེད། ལོངས་སྐུ་མཛད་པ་མཛད་ཡ་ཡོད་མ་རེད། ལོངས་སྐུ་མཇལ་ཡ་ཡོད་མ་རེད། སྤྲུལ་སྐུ་ཡིན་ཙང་སྐྱེ་ཤི་བ། སྐྱེ་ཤི་བས་བསྟན་དགོས་རེད། རྒྱལ་པོ་ཟས་གཙང་སྲས་ལ་འཁྲུངས། གཞོན་ནུ་གོང་ལ་རྩེད་མོ་རྩེ། ཡི་གེ་བསླབ། མདའ་རྒྱབ། གང་ག་ཕེབས་པ་ནང་བཞིན། ཡིན་ནའི་གཞན་དང་མ་འདྲ་ཅིག་གི་རྩལ་ཆེན་པོ་ཞིག་ཡོད་རེད་མ་གཏོགས། ཨ་ནི་སྒྱུ་མ་ལས་དེ་མྱ་ངན་ལས་འདའ། སྐུ་གདུང་མེ་སྲེག་དང་གང་ག་བས་མི་ནང་བཞིན་ཅིག་བསྟན་ཡོད་རེད། གཞན་དང་འདྲ་གི་མ་རེད། ཨ་ལས་སྐུ་གདུང་ཡིན་ནའི་མི་མྱ་ངན་ལས་འདའ་རྒྱུ་ཡོད་མ་རེད། སྐུ་ཕུང་ཟག་མེད་ཀྱི་སྐུ་རེད་མ་གཏོགས་ཤ་ཁྲག་མ་རེད། ང་རང་ཚོའི་ཤ་ཁྲག་མཇལ་གི་རེད། སྐུ་འཁྲུངས་ཡོང་དུས་སྤུ་གུ་འཁྲུངས་ཡོང་བ་རེད། མཆན་ཁུང་ནས་འཁྲུངས་པ་རེད། ང་རང་ཚོའི་སྤུ་གུ་གཅིག་མ་སྐྱེ་བ་མཐོང་བ་རེད། མཆན་ཁུང་ནང་ནས་སྤུ་གུ་སྐྱེ་གི་མ་རེད། ཡིན་ནའི་འཁྲུངས་ཡོང་དུས་ཡང་ཁུ་བ་ན་བཞུགས་དུས་ཡང་པའི་ཨ་མའི་ཁུ་བ་ཟླ་བ་9་བཞུགས་པའི་རིང་ལ་བྱང་ཆུབ་སེམས་དཔའ་ས་ལ་བཞུགས་པ་གང་ག་ལོ་ཆོས་ཞུ་ས་ལ་ཡང་མཇལ་འགྲོ་གི་ཡོད་རེད། ཨ་མའི་མངལ་ནང་ལ་གཞལ་ཡས་ཁང་པའི་ས་གཞི་དང་བཅས་པ་པའི་དག་པའི་ཞིང་ཁམས་པའི་གུ་ཡངས་པོ་བྱས་ཡོད་རེད། ཕར་འགྲོ་ཚུར་འགྲོ་བྱེད་ཀྱི་ཡོད་རེད། ད་ནང་བཞིན་གྱི་འཁོར་ལོས་སྒྱུར་བའི་རྒྱལ་པོ་དང་རང་སངས་རྒྱས་དང་། ཡུལ་གྱི་རྒྱལ་པོ་བཅས་ནི་འདི་རེད། སངས་རྒྱས་དེ་རེད། རང་སངས་རྒྱས་ཡིན་ན་ཨ་མའི་མངལ་ལ་བསྡད་དུས་དེ་འདྲ་དེ་ཡོད་མ་རེད་དེ། མངལ་ན་བསྡད་པ་ཡང་ཧ་གོ། མངལ་ནས་ཕྱིར་འབྱུང་བ་ཡང་ཧ་གོ། དེ་འདྲ་ཡོད་པ་ལས་རྒྱ་ཆེ་བ། ཡེ་ཤེས་རྒྱ་ཆེ་བ། ཡེ་ཤེས་དང་ལས་གཉིས་ཀ་རྒྱ་ཆེ་བ། དེ་འདྲ་ཡིན་ཙང་གང་ག་སྐྱིད་པ་ཡོང་དགོས་ཀྱི་འདུག་ཁ་ཤས་དེ་ཐུག་ཅག་ཨ་ཙི། དུས་ཚོད་ངན་པ། བླ་མ་ཚོ་ཡང་སྲིད་ཚོ་ག་རེ་བྱས་སོང་། དྲག་རེ་མ་འགྲོ་སྡུག་རེ་འགྲོ་གི་སོང་། ཡང་སྲིད་སྡུག་རེ་འགྲོ་གི་རེད་བ། སངས་རྒྱས་བཅོམ་ལྡན་འདས་ཀྱི་སྤྲུལ་པ་སྡུག་རེ་འགྲོ་གི་རེད། ད་དགོས་ནི་ཡ། སངས་རྒྱས་དེ་ལོངས་སྤྱོད་རྫོགས་པའི་སྐུ་རེད། ཨ་ནི་སྤྲུལ་སྐུ་མཛད་པ་12་མི་འགྲུབ་ཅིང་མཛད་པ་རེད། ད་སངས་རྒྱས་མྱ་ངན་ལས་འདས་རེས་བྱས་དུས་བྱང་ཆུབ་སེམས་དཔའ་མཐོང་བ་དོན་ཡོད་ཀྱིས། ད་སངས་རྒྱས་མྱ་ངན་ལས་འདས་ནས་ང་ཚོ་ལ་ཆོས་སྟོན་མཁན་མེད་བསམ་སེམས་ཁྲལ་བྱས་དུས། ལྷོ་ཕྱོགས་ཤིན་ཏུ་མཐོ་བའི་རི་ས་དེ་རེད་བ། དཔེ་ཆ་མདོ་ནང་འདུག་བ། ཨ་ནི་མཐོང་བ་དོན་ཡོད་ལ། བཀའ་ཡི་མཐོང་བ་དོན་ཡོད་ཀྱིས། ཕྱི་མའི་དུས་སུ་བྱོན་པ་ནི། ང་ནི་མཁན་པོའི་གཟུགས་སུ། ང་སློབ་དཔོན་གཟུགས་སུ་གནས་གསུངས་ཡ་འགྲོ། ང་ནི་སློབ་དཔོན་གཟུགས་སུ་གནས། དེ་ཚེ་ང་ཡི་སྙན་དུ་གུས་བྱོས་ལ། དེ་ཚེ་དེ་ལ་གུས་པ་བྱེད་གསུངས་ཡོད། ཁྱོད་ཚོ་སེམས་ཁྲལ་མ་བྱེད། ང་སངས་རྒྱས་ཀྱི་སྐུ་བསྟན་ཐུབ་ཡོད་མ་རེད། ད་སངས་རྒྱས་སྐུ་མཇལ་མཁན་རྫོགས་སོང་བ་རེད། ང་མཁན་པོ་འདྲ་པོ་དང་སློབ་དཔོན་འདྲ་པོ་དེ་འདྲ་སླེབས་ཡོང་། ད་མཁན་པོ་འདྲ་པོ་སློབ་དཔོན་འདྲ་པོ་ཡོང་བ་ཡིན་ཙང་གྲྭ་པ་བྱས་ཡོང་གི་ཅི་རེད་བ། ཆུང་ཆུང་གོང་ལ་བས་མཚོ་དེ་ར་འགྲོ་བྱས་ཡར་ཟེར་སོང་ནས་རྒན་གོག་བྱས་མགོ་དམར་པོ་བྱས་མགོ་དཀར་པོ་བྱས་སྦག་ཅི་ལ་གོག་བྱས་རྒྱ་བོ་འདྲ་བྱས། གང་ཡང་དགོས་ཀྱི་རེད་བ། དངོས་གནས་མི་ཟེར་མཁན་དེ་སྤུས་དག་རྒྱུ་གང་ཡོད་མ་རེད་བ། ལུས་ཤ་ཁྲག་གི་འདུས་བྱས་བསྟེན་དགོས་རེད། ན་རྒྱུ་ཡོད་མཁན་ཚ་རྒྱུ་ཡོད་མཁན། དེ་འདྲ་ཡིན་ཙང་ཨ་ནི་བླ་མ་ཁ་ཤས་སེར་སྣ་ཚ་པོ་ཁ་ཤས་པས་ཞེ་སྡང་ཚ་པོ། དེ་དགོས་ཡག་དེ་སངས་རྒྱས་ཀྱི་སྤྲུལ་པ་ལ་ཆགས་སྡང་རྨོངས་གསུམ་ཡོད་ཀྱི་མ་རེད་དེ་བསྟེན་དགོས་ཀྱི་ཡོད་རེད། དེ་དགོས་ཡག་དེ་སངས་རྒྱས་ཁོ་རང་གི་ཡབ་སྲས་འདུལ་བའི་མདོ་ནང་གསུངས་ཡོད་རེད། སེམས་ཅན་རྣམས་ནི་འདུལ་བའི་ཕྱིར། ཆགས་པ་མ་ལགས་ཆགས་པའི་ཚུལ། ག་རེ་ཟེར། རྟགས་ལ་མ་ངེས་འགྲོ་གི་མི་འདུག་བ། བྱ་བ་མ་ལགས་བྱ་བའི་ཚུལ། ལོང་བ་མ་ལགས་ལོང་བའི་ཚུལ། བུད་མེད་བུད་མེད་གཟུགས་ལ་སྨྱོན་པ་ལས་སྨྱོན་པ་མ་ལགས་སྨྱོན་པ། བདུད་དང་བདུད་ཀྱི་སྤྲུལ་པ་ཡང་ཡིན་ངེས་གསུངས་པ་རེད། བདུད་བྱས་དངོས་གནས་དྲང་གནས་པའི་བསྟན་པ་ལ་མ་དགའ་མཁན་བདུད་རང་བྱས་པའི་ཕ་གིར་ཡོང་བས་ཡང་ཁོའི་དོན་དག་ཅིག་ཡོད་རེད། ཕ་གི་སེམས་ཅན་ལ་ཕན་ཡག་གི། ད་དེ་འདྲའི་འདྲ་བོ་གཅིག་གི་ལ་སྤྲུལ་ནས། རྣམ་པ་རྣམས་སྤྲུལ་པ་སྣ་ཚོགས་ཀྱིས་སེམས་ཅན་རྣམས་ཀྱི་དོན་མཛད་དེ་སེམས་ཅན་རྣམས་ཀྱིས་རྟོགས་མི་ནུས་གསུངས་ནས་དེ་འདྲ་ཡོད་ཡིན་ཙང་། ཨ་ནི་སེམས་ཅན་གཞན་རེ་གཞན་རེ་འདི་སངས་རྒྱས་ཀྱི་སྤྲུལ་པ་གཞན་རེ་གཏོང་དགོས་རེད། ཡག་པོ་གཏོང་ན་མཇལ་ཡག་ཡོད་མ་རེད་བ། སངས་རྒྱས་མྱ་ངན་ལས་མ་འདས་གོང་ལ། འཛམ་བུ་གླིང་ན་སངས་རྒྱས་སྐུ་མདུན་ཡོད་མཁན་ཀུན་ཏུ་རྒྱུ་རེད་མ་རེད། ཀུན་ཏུ་རྒྱུ་རབ་བཟང་རེད། ཡི་གེ་དྲི་ཟའི་ཡུལ་ལ་དྲི་ཟ་རྒྱལ་པོ་རོལ་དགའ་རེད། ལས་ཡོད་མཁན་ད་སངས་རྒྱས་ཀྱིས་བཏུལ་ཡག་གི་ལས་ཡོད་མཁན་ཁོ་གཉིས་རེད། ཡན་པ་གང་ག་རྫོགས་ཚར་རེད། བཏུལ་ཚར་རེད། དགྲ་བཅོམ་པ་ལ་བཀོད་ཚར་རེད། ཀུན་ཏུ་རྒྱུ་རབ་བཟང་དེ་མུ་སྟེགས་པ་རེད། མུ་སྟེགས་པ་གི་ནང་ནས་ཀྱང་པའི་ཞེ་དྲག་གི་མུ་སྟེགས་པའི་བླ་མ་ཆེན་པོ། པའི་དགྲ་བཅོམ་པའི་བཟོ་འདྲ་པོ་བྱེད་པའི། ད། ཁོ་རང་ཚོ་གི་པའི་འཛམ་བུ་གླིང་ན་གོང་ན་མེད་མཁན་གྱི་བླ་མ་ཅིག་བརྩི་གི་རེད། ཀུན་ཏུ་རྒྱུ་རབ་བཟང་ཟེར། རབ་བཟང་ཁོ་རང་ཡང་ཡོན་ཏན་ཆེན་པོ་ཡིན་ཙང་འོ་ད་གཽ་ཏ་མ་སངས་རྒྱས་མྱ་ངན་ལས་འདས་གི་རེད་ཟེར་གི་འདུག་བ། དེ་ཡིན་ན་ང་ཡང་དོགས་པ་འདྲ་སྐད་ཆ་དྲི་དགོས་བྱུང་ན་ད་དྲི་ས་རག་གི་མ་རེད། ད་དོ་དགོང་ཞིག་ལྟ་ག་འགྲོ་དགོས་ཡིན་མི་འདྲ་བསམ། ད་གཞི་ནས་ཐུགས་རྗེ་གིས་བཏུལ་བའི་དུས་ལ་བབ་ཡོང་དུས་འོད་ཟེར་གྱིས་བསྐུལ་ནས། དེ་མོ་དགོང་དག་སངས་རྒྱས་སྙུང་བཞུགས་ས་ལ་ཁོ་བཅར་རེད། སངས་རྒྱས་ཀྱི་དགེ་བསྙེན་གྱི་སྒྲུབ་ནས་ཨ་ནི་ཕར་འགྲོ་ཚར་དེ་ཅི་རེད། དགེ་བསྙེན་སྒྲུབ་མཁན་ཚོ་སླེབས་འོང་དུས་ཀུན་དགའ་བོ་གིས་ཁ་ཡ་མ་བྱས་པ་རེད། སངས་རྒྱས་ལ་ཤོད་དགེ་བསྙེན་སྒྲུབ་མཁན་ཁ་ཤས་རེ་འདུག་ད་ཁོ་ཉན་རུ་མ་རེད་བ་གཡུག་ཤ་ཚོས་འགྲོ་སོང་། ད་འོ་ན་འགྲོ་དགོས་བྱུང་ན་ཡར་སྐུ་མདུན་ཡོང་མི་དགོས་པ་ཅིག་འདི་པ་རུ་ལ་ཕྲན་བྱས་ནས་འགྲོ་ཆོག་པ་ཅིག་འོ་འགྲིག་ག་སོང་། སངས་རྒྱས་ཀྱི་ཆོ་ག་དེ་སོང་ཁོའི་ཆོ་ག་མ་ཁེ་ཁོ་ཚོ་ཨ་མཆོག་ལ་བཅས། བྱས་ཙང་ཕྲན་སྒོ་ནས་བསྙེན་པར་རྫོགས་ཡག་གི་ལུགས་སྲོལ་དེ་དེ་དུས་བྱུང་ཡོད་རེད། དེ་འདྲ་རེད། སྔས་མ་ཡང་བྱུང་ཡོད་རེད། གཅིག་རྒྱལ་པོ་གིས་བཙོན་ལ་བཅུག་བཞག་ཁོ་དོན་རུ་མ་བྱེད་ཁོ་བསྙེན་པར་རྫོགས་ནས་དགྲ་བཅོམ་ཐོབ་གི་ཡོད་རེད། བྱས་ཙང་ཉན་ཐོས་དགྲ་བཅོམ་པ་གཅིག་འགྲོ་ཆོག་ཁོ་བསྙེན་པར་རྫོགས་སོང་། བཙོན་ལ་འཛུལ་དུས་ཡང་ག་འདྲ་བྱེད་དགོས་ཟེར་ཁོ་ཕྲན་བྱས་སོང་། ཨ་ནི་སངས་རྒྱས་ཁོ་ཚོ་ཚོགས་ཚོགས། ལས་བྱས་ཁོའི་ཚབ་ཅིག་བྱས་དེ་མིང་བཏགས་བསྙེན་རྫོགས་ཀྱི་སྡོམ་པ་གནང་། གཅིག་འགྲོ། བཙོན་ཁང་སྒེའུ་ཁུང་རྒྱབ་ལ་འགྲོ། ད་རེས་ཁྱོད་བསྙེན་པར་རྫོགས་སོང་ཁྱོད་ཨ་མཆོག་ཉན་ཨ། ཨ་ནི་འདི་འདྲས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 ་བྱས་སོང་ལས་དེ་ཁོའི་ཨ་མཆོག་ལ་ཁོ་དགེ་སློང་སོང་། ཐོག་ནི་ཁོ་གཅིག་དགོངས་ཅིག་བྱས་ཤིག་ཁོ་དགྲ་བཅོམ་པ་ཐོབ་རྫུ་འཕྲུལ་བསྟན་བཙོན་ཁང་ནས་ཐར། བཙོན་ཁང་ནས་ཐར་ལས་ལྷག་ཚུལ་ཨ་ནི་མི་སངས་རྒྱས་ཀྱི་མི་རྒྱལ་པོ་གིས་དད་པའི་གནས་འདྲ་བོ་བྱས་དེ་འདྲ་གི་དོན་དག་བྱུང་ཡོད་དང་ཕྲན་གྱི་སྒོ་ནས་བསྙེན་པར་རྫོགས་དགོས་ཡ་དེ་འདྲ་ཡོད་རེད། བྱས་ཙང་ཀུན་ཏུ་རྒྱུ་རབ་བཟང་དེ་དགོང་བཅར་ཡོང་དུས་དགེ་བསྙེན་སྒྲུབ་མཁན་ཚོ་ཁོ་ཚོ་ཕར་ཕྱིན་ཚར་འདུག་དགེ་སློང་ཚོ་བསྡད་ཡོད་ཡོད་ཀྱི་རེད་དེ་སྐུ་མདུན་ཀྲུང་བསྡད་གི་མ་རེད་བ། ཨ་ནི་ཡར་བཅར་ས་མི་འདུག་ཅེས་པར་ཁྱོད་ད་ལྟ་ཕན་ཐོགས་ག་འགྲོ་དེ་ཡིན། ད་སང་ཉིན་མྱ་ངན་ལས་འདའ་མཁན་རེད། ངས་ད་ལྟ་བར་དུ་ག་རེ་བྱས་ད་ཡོང་མི་དགོས་ཅེས་པར་ཀུན་དགའ་བོ་གིས། ཀུན་དགའ་བོ་གི་སྐུ་འདྲ་ལ་ཚོགས་དང་ཆེ་བ་འུ་ཚོ་ཅིག་གཏོང་ནས། བཀའ་དེ་དུས་སངས་རྒྱས་ཀྱིས་མ་ཝེ་ཝེ་ཡར་གཏོང་ཞིག་ཡར་གཏོང་ཞིག་གསུངས་མ་གསུངས་ཀྱང་མ་རེད། དེ་ནས་ཀུན་ཏུ་རྒྱུ་རབ་བཟང་དགའ་ནས་ཨ་ཙི་དེ་བཞིན་གཽ་ཏ་མ་དེ་བསམ་པ་ཡག་པོ་ཞེ་པོ་ཅིག་འདུག་བསམ། ཁོ་རང་གིས་ནི་མ་གསུངས་གསུངས་དེ་ཡག་པོ་ཞེ་པོ་ཅིག་འདུག་བསམ། སངས་རྒྱས་ཀྱི་གསུང་རྣམ་པར་སྙན་པ་དེ་གོ་ནས། ཡར་ཡོང་། ཡར་ཡོང་ནས་སངས་རྒྱས་ལ་ནི་འབྱུང་བ་བཞི་པོ་དེ་གང་དུ་ཐིམ། ག་ནས་གང་དུ་ཅི་གང་དུ་ཐིམ་པར་འགྱུར། སངས་རྒྱས་ཀྱི་འབྱུང་བ་བཞི་ཐིམ་པ་དེ་རང་བཞིན་གྱིས་མ་གྲུབ་པ་ཡིན་པའི་ལོ་རྒྱུས་གསུངས་ནས་བདུད་རྩི་ཅིག་གསུངས་ས་ཁོས་སྟོང་ཉིད་རྟོགས་སོང་བ་རེད། དེ་ག་རང་ལ་དགོངས་ཀྱང་དགྲ་བཅོམ་ཐོབ་སོང་བ་རེད། དགྲ་བཅོམ་པ་ཐོབ་ནས་པའི་སངས་རྒྱས་ཀྱི་ཉན་ཐོས་རེད། ཉན་ཐོས་དགེ་སློང་རེད། དགྲ་བཅོམ་པ་རེད། ད་ང་བས་སངས་རྒྱས་སང་ཉིན་མྱ་ངན་ལས་འདའ་གི་རེད། ངས་བས་སངས་རྒྱས་མྱ་ངན་ལས་འདའ་བ་རྩ་ནས་ད་ནུས་ས་མ་རེད། སྔོན་ལ་ང་མྱ་ངན་ལས་འདས་ཆོག་ཅེས་ཞུ་བ་རེད། ཞུ་དང་ཀུན་དགའ་བོ་གིས་ཁྱོད་མ་ཡོང་ཟེར་དུས་ཡོང་། ཡོང་ནས་དགྲ་བཅོམ་ཐོབ་ནས་སང་ཉིན་ཁྱོད་ཨ་ནི་མ་བསྡད་ན། མུ་སྟེགས་པ་ཚོ་གིས་ཁྱོད་རང་སྐུ་གདུང་ཁྱེར་འགྲོ་གི་རེད། ང་ཚོས་སྐུ་གདུང་ང་ཚོས་ཞབས་ཕྱི་ཞུ་རག་གི་མ་རེད། ཁྱོད་མུ་སྟེགས་པ་ཡིན་ཟེར་གི་རེད། དགྲ་བཅོམ་རེད་ཟེར་ང་ཚོས་བཤད་ཐུབ་གི་མ་རེད། ད་སང་ཉིན་རེད་ལ་སྒུག་དགོས་ཀྱི་རེད། བཀག་པ་རེད་ཡང་། ད་སང་ཉིན་མུ་སྟེགས་པ་ཚོ་གིས་ང་སྐུ་གདུང་རྩོད་བྱུང་ན་སྐུ་གདུང་ཆུ་ལ་གཡུག་གཏོང་ཤོག་ཟེར། མུ་སྟེགས་པ་ཆུ་ཕར་བསྡད། དགེ་སློང་ཚོ་ཆུ་ཚུར་བསྡད། སྐུ་གདུང་དེ་ཆུ་ལ་གཡུག་གཏོང་ཤོག་ད་ང་ ནང་པའི་དགེ་སློང་ཚོ་རྩ་ལ་སླེབས་འོང་གོ་ཟེར་སྐུ་གདུང་། མྱ་ངན་ལས་འདས་སོང་། མྱ་ངན་ལས་འདས་ནས་སང་ཉིན་སྐུ་གདུང་ཆུ་ལ་གཡུག་སྐུ་གདུང་མེད་པའི་སྐྱིལ་ཀྲུང་བཅས་ཆོས་གནང་སྟེ། དགེ་སློང་ནང་པའི་དགེ་སློང་ཡོད་སར་སླེབས་འོང་ནས་ཨ་ནི་མུ་སྟེགས་པ་ལ་མ་ཐོབ་པ་ནང་པའི་དགེ་སློང་ཚོ་གིས་སྲི་ཞུ་ཞུ་བྱུང་ཡོད་རེད། མི་ཡི་གདུལ་བྱ་ཐ་མ་དེ་རེད་ཐུབ་ཡ་དེ། ཀུན་ཏུ་དེ་ཚེ་རྒྱལ་པོ་རཱ་ག་སྒྲ་སྙན་གཏོང་ནས་མགོ་འཁོར་བསྡད་ནས་རྒྱུ་ནི་ཡོང་གི་ཡོད་མ་རེད། ལྷ་དབང་པོ་བརྒྱ་བྱིན་སྐད་གཏོང་འགྲོ་གི་ཡོད་རེད། ད་སངས་རྒྱས་སྐུ་འཁྲུངས་ཡོད་རེད། ད་མཇལ་ས་ཤོག་ཟེར་དུས་ཁྱོད་རང་འགྲོ་ཤོག་ང་རྒྱུག་སླེབས་འོང་ཟེར། ད་སངས་རྒྱས་དེ་ཡོད་རེད། ད་འགྲོ་ཤོག་ཟེར། ཁྱོད་འགྲོ་ཤོག་ང་སླེབས་འོང་། ཆོས་འཁོར་བསྐོར་གི་ཡོད་རེད་ཤོག་ཟེར། ཁྱོད་རང་འགྲོ་ཤོག་ང་སླེབས་འོང་ཟེར། ད་སང་ཉིན་མྱ་ངན་ལས་འདའ་རན་པ་རེད། ད་འགྲོ་གི་མེད་པས་ཟེར་དུས་ཁྱོད་རང་འགྲོ་ཤོག་ང་ད་སླེབས་འོང་། ཚང་ཉོ་རོགས་མ་བྱེད། སྒྲ་སྙན་གཏོང་དེ། ད་མི་དགེ་ཀུན་ཏུ་སྦྱོར་བའི་གཟུངས་ལ་བའི་ཆོས་གསུང་གི་གསུང་གི་ལ། ཡི་གེ། དྲི་ཟའི་རྒྱལ་པོ་རོལ་པའི་རྩ་ལ། སྒྲ་སྙན་གཏོང་མཁན་གྱིས་སྤྲུལ་ནས་དགུང་གྲངས་ལ། སྒྲ་སྙན་ཞིག་གཏོང་བ་རེད། གཏོང་ཙང་རེས་འགའ་གིས་ཨ་ཡང་ཚེ་སྒྲ་སྙན་ང་འདྲ་པོ་ཅིག་སླེབས་དྲ། ང་འདྲ་པོ་ད་རྩ་ནས་མེད་པས་ནས་ཁོ་ང་དང་འདྲ་འདྲ་ཅིག་ཡོད་དྲ། དེ་སུ་ཡིན་ན་ཨ་བསམ། ཁོ་ཡང་སྐད་གཏོང་ཤོག་ཟེར། སྐད་གཏོང་དེ་བསྡད་བཅུག་དྲི་ཟའི་རྒྱལ་པོ་རེས་འགའ་གིས་སྒྲ་སྙན་གཏོང་ཡག་དེ་སྒྲ་སྙན་དེ་ལ་བཀོད་པ་སྟོང་ཕྲག་ཅིག་ཡོད་རེད་བརྒྱུད་པ། ཨ་ནི་ཁོང་སངས་རྒྱས་ཀྱི་སྤྲུལ་པའི་བཀོད་པ་སྟོང་ཕྲག་ཅིག་ཡོད་མཁན་ཞིག་གཏོང་བ་ན། གཅིག་པ་ཡོང་བ་རེད། བཀོད་པ་རེ་རེ་བཅད་པ་རེད། སངས་རྒྱས་ཀྱི་བཀོད་པ་གཅིག་བཅད། ཁོ་བོའི་རེ་རེ་བཅད། བཀོད་པ་རེ་རེ་བཅད། རེ་རེ་བཅད། ས་བཀོད་པ་990ཕར་བཅད། 99ཕར་བཅད། བཀོད་པ་གཅིག་ཙམ་ཐུག་གཅིག་གིས་པའི་བཀོད་པ་1000ཡོད་དུས་སྐད་རྒྱག་གི་ཡོད་རེད། སྙིང་རྗེ་ཁེལ་སོང་ནས་རེད། རོལ་ག་དེ་འདྲ་བའི་རོལ་མོ་ལ་ཁེལ་སོང་། ད་སངས་རྒྱས་ཀྱི་སྤྲུལ་པ་དེ་བཀོད་པ་གཅིག་པུ་དེ་ཕར་བཅད་ནས་བཀོད་པ་རྩ་ནས་མེད་པ་ཅིག་ལ་སྐད་གཏོང་རྒྱག་མཁན་ཞིག་གཏོང་གཏོང་བ་རེད། ད་ཁོས་གཅིག་པུ་དེ་བཅད་ནས་ཅིག་བྲེལ་ཁ་ཅན་སྐད་རྩ་ནས་མ་བྱུང་། ཡ་མཚན་འདི་ནི་ཧ་ལས་ཐག་གི་ག་འདྲ་རེད་ཟེར་གཞི་ནས་སྐད་ཆ་དྲིས། སྐད་ཆ་དྲིས་ཙང་ཨ་ནི་པའི་སྒྲ་སྙན་དང་ལག་པ་བསྐྱོད་པའི་རྐྱེན་དང་བཀོད་པ་དང་པགས་པ་དང་བཀོད་པ་དང་རྒྱུ་མང་པོ་ཚོགས་པ་ལ་བརྟེན་ནས་སྒྲ་བྱུང་བའི་རྒྱུ་མཚན། ཨ་ནི་འོ་དེ་འདྲ་ཅིག་གསུངས་ནས་བདུད་རིགས་ཀྱིས་གསུངས། དེ་ནི་ཁོ་བསམ་བློ་དེ་ཆོས་ཐམས་ཅད་བརྟེན་ནས་འབྱུང་བ་ཡིན་པ། བརྟེན་ནས་སྐྱེས་པ་ཡིན་པ་ཤེས་ནས་སྟོང་ཉིད་ཁོང་དུ་ཆུད། ལམ་སང་ད་ག་བསམ་བློ་ཅིག་གཏོང་ནས་པའི་དགྲ་བཅོམ་ཐོབ་སོང་བ་རེད། དྲི་ཟའི་རྒྱལ་པོ་རོལ་པ་ནང་དུ་སོང་བ་རེད། དེ་ནི་གདུལ་བྱ་རྫོགས་ཚར་རེད། ཨ་ནི་དགེ་སློང་ཚོ་ལ་དེ་བཞིན་གཤེགས་པ་མཐོང་བ་དཀའ་བ་ཡག་པོ་ཞིག་ལྟོས་ཤོག་གསུངས་ནས། སྐུ་སྟོད་སྟོད་གཡོགས་པའི་ན་བཟའ་ཆོས་གོས་ཕར་བསིལ་ནས་སྐུ་སྟོད་དེ་བསྟན་པ་རེད། མཇལ་ཤོག་དེ་བཞིན་གཤེགས་པ་མཇལ་ཁག་པོ་ཡོད་རེད། ཨ་དེ་ནི་མཇལ་བའི་ཐ་མ་རེད་ཟེར་ཏེ། ཨ་ནི་བས་མི་རྟག་པའི་ཞལ་ཆེམས་གནང་། རྗེས་རྣམས་ཀྱི་མཆོག་བ་ལང་གི་རྗེས་ཡིན། འདུ་ཤེས་རྣམས་ཀྱི་མཆོག་མི་རྟག་པའི་འདུ་ཤེས་ཡིན། ཁྱེད་རང་རྣམས་མི་རྟག་པ་ཡིད་ལ་གྱིས་ཤིག་གསུངས། ཨ་དེ་ནི་དགོངས་པ་རྫོགས་པ་རེད། དགོངས་པ་རྫོགས་པ་རེད་དེ་ཚེམས་གཅིག་ལྷ་དབང་པོ་བརྒྱ་བྱིན་ལ་གནང་རྒྱུ་སྔས་མ་ནས་ཞལ་བཞེས་ཡོད་རེད་བ། ཨ་ནི་སྐུ་གདུང་བཞུ་བསྡད་པའི་སྐུ་དུས། མེ་སྤར་ཚ་ཚ་བྱེད་པ་མེད་འགྲོ། ལྷ་དབང་པོ་བརྒྱ་བྱིན་སླེབས་ཡོང་། གདུང་དུས་མདུན་གྱི་མེ་དེ་མར་བཅག་ནས་ཚེམས་གཅིག་ཕུལ་ཞེས་གསོལ་རས་གནང་བ་རེད་ཡང་། ཨོ་ད་དེ་འདྲ་ཡིན་ནི་རེད། སངས་རྒྱས་ཀྱི་མཛད་པ། ཨ་ནི་སངས་རྒྱས་ཀྱི་སྤྲུལ་པ་ནི་ད་རེས་སང་ཉིན་ཇི་སྙེད་ཅིག་སེམས་ཅན་གྱི་བློ་དང་འཚམས་པ་ཐོན་པ་རེད། སེམས་ཅན་ལ་བསོད་ནམས་མེད་ན་སངས་རྒྱས་ཀྱི་སྤྲུལ་པ་བས་ཞེ་དྲག་ཞེ་དྲག་ཡོང་ཐུབ་ཀྱི་མ་རེད་བ། དེ་འདྲས་རེད། ད་ང་ཚོ་སྤྲུལ་བཤད་རེད་ཡ། སྤྲུལ་བཤད་རེད། བླ་མ་རྡོ་རྗེ་འཆང་ཀུན་ཚུར་ཤོག་བླ་མ་རྡོ་རྗེ་འཆང་ང་མཇལ་རྒྱུ་ཡོད་པ་དེ་བསོད་བདེ་ཆེན་པོ་ཞིག་བྱུང་ཡོད་རེད། ཐར་པ་རིན་པོ་ཆེ་བཏགས་ས་ཡག་པོ་བྱུང་ཡོད་རེད། བླ་མ་རྡོ་རྗེ་འཆང་ལ་ཟུར་ཟ་བྱས་ནས་ཡང་འཇོན་གི་མ་རེད་འདྲ་པོ་ཞིག་ཟུར་མ་ཟ་ནས་ཡང་ཁོང་ལ་འདྲ་པོ་འཇོན་གི་མ་རེད། ན་ཡང་ད་གཏོར་མ་ཕུལ་ལུགས་སྐད་ཆ་བཤད་འདི་རེད་དེ་དགོས། ད་ཡང་དེ་འདི་རེད། ང་ཚོ་ཕྱོགས་ཞེན་སྐད་ཆ་བཤད་མ་དགོས་འདུག་ཡ། ཕྱོགས་ཞེན་ཟེར་མཁན་དེ་དགོས་ཡ་ཡོད་མ་རེད། ཞེན་ཁོག་བཤད་ཆོག་འགྲོ་གི་འདུག་ཕྱོགས་ཞེན་ཟེར་ཡ་དེ་ངའི་ཕྱོགས་དེ་ཡག་པོ་ཡིན། ཁྱོད་ཕྱོགས་དེ་ཡག་པོ་མ་རེད་ཟེར་ན་ཕྱོགས་ཞེན་རེད། སོ་སོའི་མི་ངོ་ནས་དྲང་གནས་པའི་དད་པ་ཡོད་ས་བརྟག་དཔྱད་བྱས་ནས་ཡག་ག་དེ་ལ་ཞེན་ཁོག་བྱས་པ་ལ་ཕྱོགས་ཞེན་ཟེར་གི་མ་རེད། ཡོད་མ་རེད། དེ་ཡིན་ནའི་དེ་རིང་སང་ཉིན་རྣ་བ་ཕྱིན་ན་ཡག་པོ་རེད། རྣ་བ་མ་ཕྱིན་ན་ཕྱོགས་ཞེན་རེད། ད་མཆོད་པ་ཕུལ་གང་ག་ཕུལ་ཚོགས་བསགས་པ་གལ་ཆེ་བ་རེད། ངས་ཁ་སང་ནས་ཞུ་བ་ཡིན་པ། ཚོགས་བསགས་གང་ཐུབ་ཐུབ་བྱས། ཁྱིམ་བདག་ལུག་གིས་གད་རྒྱག་ནས་འབྲས་བྱུང་བ་དེ་ལ་བརྟེན་ནས་ཚེ་རབས་ཐམས་ཅད་དུ་ཕྱུག་པོ་བྱུང་། ཝཱ་ར་ཎ་སི་མུ་གེ་བཅད། ཨ་ནི་དུས་རྒྱུན་ཁོང་ཚོ་དྲུག་པོ་དེ་ཁོ་རང་བཅས་ཁོ་རང་། ཨ་ནི་དུས་རྒྱུན་ཁོང་ཚོ་དྲུག་པོ་དེ་ཁོ་རང་བཅས་ཁོ་རང་གི་སྐྱེ་དམན་བཅས་བུ་བཅས་བུ་གི་མནའ་མ་བཅས་གཡོག་མོ་བཅས་གཡོག་པོ་བཅས་ཁོང་ཚོ་དྲུག་པོ་ག་བ་འགྲོ་འགྲོ་ལ་ཕྱུག་པོ་ཤ་སྟག་ལ་སྐྱེས་ནས་བས་མིག་གིས་ལྟ་བ་ཙམ་གྱིས་རིན་པོ་བས་མཛོད་གང་ག་རིན་པོ་ཆེའི་ཁེངས་ཡོང་མཁན་ཞིག་བྱུང་བ་རེད་ཟེར་ཡ་དེ་ལས་ཆུང་ཆུང་ཞིག་གི་འབྲས་བུ་རེད། ལས་ཆུང་ཆུང་ཅིག་རེད། རྒྱལ་པོ་ང་ལས་ནུ་གིས་གླིང་བཞི་ལ་དབང་བ་ལས་ལྷག་ཙམ་ས་ཡི་གེ་ལྷ་གནས་33གྱི་བརྒྱ་བྱིན་གྱི་ཁྲི་དང་མཉམ་དུ་བསྡད་ནས་བས་ཡུན་རིང་པོ་ལྷ་ཡི་བདུད་རྩི་འཐུང་ནས་མ་ཤི་ཡ་བྱས། བསྡད་ཡ་དེ་སྲན་མ་རྡོག་པོ་ཞིག་གི་འབྲས་བུ་རེད། རྡོག་པོ་ལྔ་གི་འབྲས་བུ་རེད། སྤུ་གུ་ཆུང་ཆུང་གིས་སྲན་མ་ཟ་བསྡད་དུས་སངས་རྒྱས་ཕེབས་ས་མཐོང་ནས། ཨ་ནི་སྲན་མ་ཅིག་ཁྱེར་ནས་སངས་རྒྱས་ལ་ཕུལ་འགྲོ། སངས་རྒྱས་ཀྱི་ལྷུང་བཟེད་མར་བཟེད་རོགས་ཟེར་བ་དང་སྤུ་གུ་ནི་སྤུ་གུ་རེད། ཡག་པོ་བྱས་མ་ལོ་འདུག་ཟེར་གཏོར་རེད། སྲན་མ་བཞི་ལྷུང་བཟེད་ནང་ཕྱིན་པ་རེད། གཅིག་ལྷུང་བཟེད་ཁ་ལ་བསྡད་བསྡད་པ་རེད། བཞི་ལྷུང་བཟེད་ནང་ཕྱིན་པ་དེ་ཁོ་གླིང་བཞི་གི་རྒྱལ་པོ་རེད། ཁ་ལ་བསྡད་བསྡད་པ་འབྲས་བུ་དེ་སུམ་ཅུ་རྩ་གསུམ་གྱི་རྒྱལ་པོ་ཕྱེད་ཀ་བྱེད་ཡ་དེ་རེད། མཇུག་མ་སླེབས་དུས་བསམ་ངན་གྱོད་ཚོགས་ཅི་ནས་མ་པའི་རྫུ་འཕྲུལ་ལས་ཉམས་པའི་བཟོ་འདྲ་བྱུང་ཡོང་རེད་དང་། དེ་དུས་ཁོ་རང་གི་སྤུ་གུ་སྤུ་གུའི་སྤུ་གུ་ཅིག་མི་རབས་ཁ་ཤས་འདས་ཚར་རེད། ཁོ་རང་ཡི་གེ་ལྷ་ཡི་བདུད་རྩི་གཏོང་བར་ཚེ་རིང་པོ་ཞེ་པོ་བྱུང་ཡོད་རེད། རྒྱལ་པོ་ཆོས་རྒྱལ་མྱ་ངན་མེད་ཟེར་དེང་སང་སྐད་གྲགས་ཆེ་དེ་དགོས་ཡ་དེ། འཛམ་བུ་གླིང་ལ་མཆོད་རྟེན་བྱེ་བ་གཅིག་དགོང་མོ་གཅིག་ལ་བཞེངས་པ་རེད་ཟེར། ཆོས་རྒྱལ་མྱ་ངན་མེད་ཟེར་བྱུང་མ་མྱོང་བ་ཞིག་བྱུང་ཡོད་རེད། ཆོས་རྒྱལ་མྱ་ངན་མེད་ལས་ཀ་ཡག་རྒྱུ་གང་ཡང་ཡོད་མ་རེད། དམག་རྒྱབ་མི་བསད་མཆོད་སྦྱིན་བྱེད། མཆོད་སྦྱིན་ཁང་པ་བརྩིགས། མི་ཁྲི་ཕྲག་མང་པོ་བསད་ཡོད་རེད། མཆོད་སྦྱིན་བྱེད་མཁན་མི་གཅིག་དེ་ཚོ་སུ་སླེབས་བྱུང་ན་ག་བསད་མཆོད་སྦྱིན་བྱེད་ཤོག་ཟེར། ཉི་མ་གཅིག་ཁོང་ག་རེ་བྱེད་ཀྱི་འདུག་ཅེས་གཟིགས་ས་ཕེབས་ཁ་བྱས། དམག་རྒྱག་དུས་དེ་དུས་མ་རེད། ཕེབས་ཙང་མི། མཆོད་སྦྱིན་སྲུང་མཁན་དེ་གིས་ལམ་སང་རལ་གྲི་དེར་ཁྱེར་ནས་ཤོར་ཡོང་བ་རེད། ཝེ་ཝེ་ཝེ་ཁྱོད་ང་དེ་མ་བྱེད། ང་རྒྱལ་པོ་རེད་བ། ཁྱོད་ངོ་ཤེས་ཀྱི་མི་འདུག་བས་ཟེར། ངོ་ཤེས་ཀྱི་འདུག་དེ་ཁྱེད་རང་གི་བཀའ་ཡིན་ཅེས་པ་རེད། ག་འདྲ་གི་ཡིན་པ་ཟེར། ཁྱོད་རང་འདིར་སུ་སླེབས་བྱུང་ནས་བསད་གསུངས་བྱུང་། ཨ་ནི་ཁྱོད་རང་བསད་དགོས་རེད། དེ་ནས་བ། མཆོད་སྦྱིན་དེ་ཏོག་ཙམ་མ་རེད་བ་ཅེས་དེ་འདྲ་ཅིག་ལ་དགེ་སློང་སུ་རེད། ང་རང་ཚོ་ནང་པའི་དགེ་སློང་ཅིག་དགྲ་བཅོམ་པ་ཅིག་རེད། གཅིག་གིས་ལམ་སང་ང་བསྡད་ཡོད། ཁྱོད་རྒྱལ་པོ་བསད་དགོས་མ་རེད། ང་བསྡད་ཡོད་ཟེར་མཁན་ཅིག་ད་ཁོ་རང་གི་ཐོད་ཀྱི་ནམ་མཁའ་ལ་ཕེབས་ཡོང་། ཨ་ནི་དེ་རྩ་ལ་ཕར་ཤོར་འགྲོ། ཕར་ཤོར་འགྲོ་རྒྱལ་པོ་སྲོག་ཐར། དགེ་སློང་བསད་མ་ཐུབ། དེ་འདྲའི་བྱས་ནས་ཨ་ནི་སྲོག་གཅོད་དེ་བཞག་ཡ་ཅིག་ལོ་རྒྱུས་ཡོད་རེད། ཡིན་ནའི་བས། མཆོད་རྟེན་བྱེ་བ་གཅིག་དགོང་མོ་གཅིག་ལ་ཁོ་རང་གི་བདེན་སྟོབས་བརྗོད་ནས་བཞེངས་པ་རེད། རྒྱལ་པོ་མྱ་ངན་མེད་ཀྱིས་བཞེངས་པའི་མཆོད་རྟེན་དེ་བོད་ལ་ཡོད་རེད། ཁམས་ལ་ཡོད་རེད། རི་འདི་ལ་མཆོད་རྟེན་ཡོད་རེད། ད་རྒྱལ་པོ་མྱ་ངན་མེད་ཀྱི་རྒྱུ་དེ་ག་རེ་བསགས་པ་རེད་ཟེར་ན། སྤུ་གུ་བྱས་ནས་ཐལ་ལའི་རྩེ་མོ་བརྩིས་ནས། རྒྱལ་བ་གསུམ་གསུམ་བཙུགས་གཡས་པ་རེ་རེ་བཞག་དེ་བ་ས་སྤུངས་ནས་ཇ་ཡིན་ཁ་ལག་ཡིན་ཟེར་བྱས་ནས་བས་བསྐུར་ཡོང་བ་སྤུ་གུ་ཚོས། དེ་འདྲ་བཟོ་བསྡད་དུས། སངས་རྒྱས་ཤཱཀྱ་ཐུབ་པ་བསོད་སྙོམས་ལ་ཕེབས་ཡོང་གི་ཡོད་རེད། ད་སྤུ་གུ་སོང་ཙང་སྤུ་གུ་གི་འོ་དེ་དེ་ནས་གཅིག་བཅུ་ནས་སངས་རྒྱས་ལ་ཕུལ་འགྲོ་གི་ཡོད་རེད། སངས་རྒྱས་སྐུ་གཟུགས་ཆེན་པོ་ཡོད་ཙང་སྐུའི་རུས་པ་དེ་ལ་ཤོག་ཤོག་ཟེར། ངས་ཉལ་པ་མི་འདུག་ཁྱོད་རང་འདིར་མར་སྒུག་ཤོག་ཟེར། སྤུ་གུ་གཅིག་མར་སྒུག་པ་སྒུག་ཆོག་ཁོ་རང་དེ་སྒལ་པ་ལ་ཡར་ལངས་ནས་ཕུལ་རེད། ད་སངས་རྒྱས་ཀྱི་ལྷུང་བཟེད་དེ་མར་དམར་པོ་བྱས་ནས་བཟེད་པ་རེད། ཐལ་ལ་ཕར་ཁོ་ལྷུང་བཟེད་བླུགས་པ་རེད་ཁོས། སངས་རྒྱས་ཀྱིས་ཐལ་ལ་དེ་ཁྱེར་ཀུན་དགའ་བོ་ལ་སྤྲད། དེ་ཡར་ཁྱེར་ནས་འདམ་བག་བརྫིས་ནས། ཨ་ནི་གཙུག་ལག་ཁང་གྱལ་པོ་ལ་ཕར་བྱུག་ཤོག་གསུངས། སྤུ་གུ་འདི་མ་འོངས་པ་ན་གླིང་བཞི་དང་བའི་སུམ་ཅུ་རྩ་གསུམ་ཕྱེད་ལ་དབང་བའི་རྒྱལ་པོ་བྱེད་ཀྱི་རེད། དགོང་མོ་གཅིག་ལ་མཆོད་རྟེན་བྱེ་བ་བཞེངས་ཀྱི་རེད་གསུངས། སྤུ་གུ་སྒུག་བསྡད་མཁན་འདི་ཁོའི་བློན་པོ་བྱེད་ཀྱི་རེད་གསུངས་ནས་ལུང་བསྟན་ཡོད་རེད། ཨོ་ཡ། ད་ཐལ་ལ་པ་ར་གོམས་པའི་འབྲས་བུ་རེད། དེ་འདྲའི་གཅིག་གིས་དེ་ཡིན་ཙང་ང་ཚོ་ཚོགས་རྩ་ནས་མ་བསགས་སླེབས་འོང་ཡིན་པ་འདྲ་འདུག་བས། ལྟོ་གོས་དོན་དག་ལ་དཀའ་ལས་རྒྱག་དགོས་དོན་ཁོ་ལ་ད་ནི་དངོས་གནས་བསོད་ནམས་མེད་མཁན་ཞེ་དྲག་ཡིན་བཟུང་ཤག་ད། བས་དཔྲལ་མགོ་དཀར་པོ་ཤ་སྟག་བྱེད། ཕར་ལྟ་དུས་དཀར་རི་རི་ཚུར་ལྟ་དུས་དཀར་རི་རི། དེ་འདྲ་ཡིན་ཙང་བསོད་ནམས་མ་བསགས་པ་རེད། ཇོ་བོ་རྗེ་ཧ་ལས་པ་གནང་བ་རེད་བོད་པ་ལ། བོད་ལ་བས། འབྲས་བྲེའུ་ཆུང་གི་བསོད་ནམས་ལ་ལོངས་སྤྱད་མཁན་མི་འདུག་གསུང་བ་རེད། གྲི་ཆུང་ཆུང་གཅིག་གང་གི་བསོད་ནམས་ལ་ལོངས་སྤྱད་མཁན་མི་འདུག་འབྲས་བྲེའུ་ཆུང་གཅིག་གི་བསོད་ནམས་ལ་ལོངས་སྤྱད་ན་མི་ཚང་ཕྱུག་པོ་ཡོང་གི་རེད་བ། ཁྱིམ་བདག་ལུག་གི་གད་སྙིགས་ནང་ཡོང་བའི་འབྲས་བྲེའུ་ཆུང་གཅིག་གི་བསོད་ནམས་ཀྱིས་ཚེ་རབས་མང་པོ་དེ་བྱུང་ཡོད་པ་རེད། ཨ་ད་འཕྲུལ་བཤད་རེད་ཡ། གོ་ལ་མང་པོ་ཞིག་དེ་ཚོ་ཐུགས་སེམས་ལ་བཞག་གཏམ་རྒྱུད་རབ་ཏུ་ཡོད་པ་ཚོ་སེམས་ལ་བཞག་དེ་འདྲ་ཡིན་རེད་བྱ་བ་སོང་། ངས་བསོད་ནམས་མངོན་པར་འདུ་བྱེད་དགོས་བསམ། སོ་སོ་པའི་རྟིང་སྐུལ་དང་། ཞག་དང་ཞོར་ལ་བྱོས་པ་ཞིག་སྒྲུབ་ཤུལ་བསྡད་ཤུལ་ལ་ཁ་འགུལ་ཙམ་འགུལ་ཙམ་བྱས། གཞན་མ་བྱུང་ན་མ་ཎི་འདྲ་འདོན། ཁ་དེ་བས་གྲོ་ལ་གཏོང་རྒྱུ་རེད། ཁ་གཅིག་འདོན་དེ་ནི་ཁ་ཟད་འགྲོ་གི་ནི་མ་རེད། ཁ་བཙུམ་དེ་ནི་གལ་ཡོད་མ་རེད། ཁྱོད་ཁ་ལ་མུ་ཏིག་བཅུག་རྒྱུ་ཡོད་པས་ཟེར་ཡོང་བ་དེ། མུ་ཏིག་ཡོད་ན་ཟག་འགྲོ་ཡོང་བསམ་གི་ཡོད་རེད། དེ་མེད་ན་ཁ་བཙུམ་ནི་ག་ཡོད་རེད། ཁ་བཙུམ་བྱས་ནས་འདི་འདི་ལས་དུས་ཨ་ནི་ཁ་ལ་དྲི་མ་ཁ་བྱེད་ཡ་མ་གཏོགས་གལ་ཡོད་མ་རེད། ཅེས་འདོན་གི་འདོན་གི་བྱས། ཨ་ནི་མེ་ཏོག་འདྲ་ཐོགས་སོང་ནས་ལག་པ་གིས་བཏོག་རྒྱུ་རག་ནས་བདག་པོ་མེད་མཁན་ཅིག་ནི་མེ་ཏོག་ཅིག་བཏོག་ཨ་ནི་ཡ། ཅིག་ད་སྐུ་གསུང་ཐུགས་རྟེན་མཆོད་རྟེན་འདྲ་ནས་ཕུལ། མེ་ཏོག་གཅིག་ཕུལ་བསོད་ནམས་ལས་སངས་རྒྱས་ཀྱི་ཚོད་བཟུང་རྒྱུ་མེད་གསུངས་ཡིན་ཙང་། ངན་སེམས་པ་ངན་མེད། རྙིང་མའི་བླ་མ་རེད། རྙིང་མའི་བླ་མ་ཚོས་བླ་མ་ཚད་ལྡན་ཡག་པོ་དེ་འདྲ་ཡོད་རེད། བཤད་སྒྲུབ་འཆད་ཉན་གྱི་བཤད་རྒྱུ་རྒྱ་ཆེན་པོ་ཡོད་མ་རེད། ཕར་དགག་པ་གཏོང་བཞག་ན་ཏོག་ཙམ་འགག་འགྲོ་གི་རེད། རེད་དེ་ཉམས་ལེན་ལ་ཡག་པོ་ཡོད་རེད། བཀའ་ཆོས་ཞུ་མཁན་ལ་བཀའ་བཀྱོན་གནང་དགོས། ཁྱོད་ཚོ་ཁ་སྟོང་པ་ལག་སྟོང་པ་སླེབས་ཡོང་ནས། ཡང་འགའ་ཤས་ཁ་སྟོང་ལག་སྟོང་ཡོང་ཟེར་དུས་ཙང་བླ་མ་ལ་ཕུལ་ཞིག་ཁོང་དགོས་མེད་འགྲོ་བསམ། མ་རེད། ཁ་སྟོང་པ་མ་ཡོང་བ་འདོན་མ་ཎི་གཅིག་ལས་མ་བྱུང་འདོན་ནས་འོ་ལག་སྟོང་པ་ལམ་ཁ་མེ་ཏོག་འདྲ་རྙེད་ཀྱི་མི་འདུག་བས་གཅིག་གཉིས་བྱུང་ནས་དེ་ནམ་མཁའ་ལ་གཏོར་བྱེད་དགོས་རེད། དེ་མིན་འདིའི་ཁེ་ཡོང་སྐུ་གསུང་ཐུགས་རྟེན་དུ་བཙུགས་དགོས་རེད། ཕན་ཡོན་ཡོད་རེད། ད་དེ་རིང་བསོད་ནམས་མངོན་པར་འདུ་མ་བྱས་ན་མཇུག་མ་ཁ་སྟོང་ལག་སྟོང་ཕར་འགྲོ་དགོས་ཀྱི་རེད་ད་གསུངས། རེད་རེད་པ་ཞེས་གསུངས་ན་ཁ་སྟོང་ལག་སྟོང་རང་རེད། ཁེ་ཡ་རྩ་ནས་མེད་ན། བསོད་ནམས་བསགས། ད་གཏོར་མ་ཕུལ་ཡ་དེ་དངོས་གྲུབ་ཞུ་བའི་རྟེན་གྱི་མཆོག་ཏུ་གྱུར་པ། གཏོར་མ་ལ་སྔར་སྔགས་པ་ཞེ་དྲག་ཡོད་རེད། གཏོར་མ་ཕུལ་ནི་འདྲ་ལྷ་དགོངས་ནི་འདྲ་དགེ་བ་ག་རེ་ལྟེ་བ་ལྷ་ད་ཧ་གོ་གི་རེད་པ། སྟོང་པ་ཉིད་ཀྱི་ངང་ནས་དགོངས་པ་ཡིན་ཙང་བསྐྱེད་རིམ་གྱི་དོན་དག་ངས་ཞུ་རྒྱུ་མ་བྱུང་སྟེ། སྟོང་ཉིད་ཀྱི་ངང་ནས་བསྐྱེད་པ་ཡིན་ཙང་ག་རེ་དགོངས་པ་དེ་ལ་སྟོང་པ་ཉིད་ཀྱི་རྗེས་ཐེབས་ཐུབ་པ་ཅིག་དགོས་རེད། མཆོད་པ་ཕུལ་ནས་སྦྱིན་པ་གཏོང་ནས་འཁོར་གསུམ་རང་བཞིན་གྱིས་གྲུབ་པའི་སྟོང་པ་ཉིད་སྟོང་ཉིད་ཀྱི་ལྟ་བའི་རྩིས་ཟིན་པ་ཅིག་དགོས་རེད། འོ་ད། གཏོར་མ་ཕུལ་ཚར་ནས། དཔལ་ལྡན་རྡོ་རྗེ་མཁའ་འགྲོ་མ་ཤོ་ལོ་ཀ་གཉིས་ཀྱིས་བསྟོད། མཐའ་ཡས་རྒྱལ་བའི་བདེ་དོན་ཟློས་གར་ནི་ཟེར་ཡག་གི། ཞལ་བཟང་ལྟ་བའི་སྨོན་ལམ་ཟེར་དེ་ཉི་མ་རེ་ལ་ཚར་རེ་འདོན་ན་ཤི་དུས་རྣལ་འབྱོར་མའི་རྗེས་སུ་བཟུང་རྒྱུའི་ཞལ་བཞེས་ཡོད་གསུང་གི་ཡོད་རེད། དེ་གསུང་མཁན་བླ་མ་དེ་ངས་བརྗེད་བཞག་ང་ཕྲུ་གུ་ཆུང་ཆུང་སྐབས་ལ་དཔེ་ཆ་ཅིག་མཐོང་མྱོང་། སྨོན་ལམ་གྱི་འགྲེལ་པ་ཅིག་མཐོང་མྱོང་། མཐའ་ཡས་རྒྱལ་བའི་བདེ་གོ་དང་གོ་གི་འདུག་མཐའ་ཡས་རྒྱལ་བའི་བདེ་དོན་ཟློས་གར་ཚེ་ཡི་མི་རུས་ཅི་ཡང་བྱ་བ་རེད། མཐའ་ཡས་པའི་རྒྱལ་བ་ཟེར་དུས་ཆུ་བའི་རྒྱལ་སངས་རྒྱས་ལ་མཐའ་ཡོད་མ་རེད་བ། སངས་རྒྱས་ལ་གྲངས་ཡོད་མ་རེད་བ། གྲངས་མེད་པའི་སངས་རྒྱས་གྲངས་མེད་པའི་ཐུགས་བདེ་སྟོང་གི་པའི་སེམས་ཅན་ལ་དམིགས་པ་ཡིན་ན་སེམས་ཅན་གྱི་དོན་དག་ལ་སྤྲུལ་པ་འདྲ་མི་འདྲ་ཟློས་གར་མཁན་འདྲ་པོ་བྱས་འདུག་འདྲ་མི་འདྲ་མང་པོ་ཅིག་སྤྲུལ་གྱི་ཡོད་རེད། དེ་ལྟ་བུའི་ཟློས་གར་གྱི་ནང་ནས་ང་རང་ཚོ་དེ་རིང་རྣལ་འབྱོར་མ་ཁོང་རེད། གསོལ་བ་བཏབ་ས། མཐའ་ཡས་རྒྱལ་བའི་ཟློས་གར་གསེར་གྱི་མིག་འཕྲུལ་ཅི་ཡང་འཆར་བ་ལ་གསེར་གྱི་པའི་མིག་འཕྲུལ་སྟོན་པ་འདྲ་པོ་ཅིག་གི་པའི་མང་ཅིག་སྟོན་གྱི་ཡོད་རེད། དེ་འདྲ་ཡོད་པའི་ནང་ནས་དེང་འདིར་མཁའ་སྤྱོད་དབང་མོ་ཡིན་ཡབ་མ་སྙིང་ནས་དྲན་ནོ་མོ་ས་ད། པའི་རྣལ་འབྱོར་མའི་སྤྲུལ་པ་པའི་མིག་འཕྲུལ་ནང་བཞིན་མཐའ་ཡས་པ་ཅིག་ཡོད་པའི་ནང་ནས་དེ་རིང་ངས་རྗེ་བཙུན་མཁའ་སྤྱོད་དབང་མོ་པའི་སྙིང་ནས་དྲན་ནས་གསོལ་བ་རྩེ་གཅིག་བཏབ་ཀྱི་ཡོད་ཀྱང་ངས་པའི་སྐྱབས་རེ་ས་དེ་ཁོ་ཁྱེད་ཡིན། སྙིང་ནས་དྲན་ནོ། མཆོད་པའི་རྩེ་དགའི་ཀྱང་ད་སྐུ་ལས་མཆོད་པའི་རྩེ་མཆོད་པ་དང་འོ་བྱེད་པ་ལ་སོགས་པ་བདེ་བ་ཆེན་པོ་བསྩལ་ནས་བརྩེ་བ་དང་དགའ་བས་སྐྱོང་རོགས་གནང་ཅེས་པ་རེད། མཆོད་པའི་རྩེ་དགའི་ཀྱང་། ད་འོ་ན་རྣལ་འབྱོར་མ་དེ་ག་འདྲ་ཅིག་རེད་ཟེར་བྱས་རྩད་གཅོད་ཀྱི་ཡིན་ཅེས་པ་རེད། འོག་མིན་ཞིང་ན་ལྷན་ཅིག་རྒྱལ་ཡུམ་མ་ཟེར། འོག་མིན་སྟུག་པོ་བཀོད་པའི་ཞིང་ཁམས་ལ་ནི་ཁྱེད་རང་འོག་མིན་འདི་རེད་བ། ལོངས་སྤྱོད་རྫོགས་པའི་སྐུ་རེད། ལྷན་སྐྱེས་ཀྱི་ཞིང་གཅིག་རེད། ལྷན་སྐྱེས་ཀྱི་སངས་རྒྱས་རེད། ལྷན་སྐྱེས་རྒྱལ་ཡུམ་མ། ཉེར་བཞི་ཡོད་ན་ཞིང་གཅིག་ཅེས་འདྲ་གི་མ། འཛམ་བུ་གླིང་ཡུལ་24ནང་ལ་སླེབས་དུས་ཙང་ན་ཞིང་གཅིག་ཅེས་འདྲ་གི་མ་རེད། ཞིང་གཅིག་སྔགས་གཅིག་ཡོད་པས་ན་ཞིང་གཅིག་ཅེས་འདྲ་གི་མ་རེད། 24ནང་གི་རྣལ་འབྱོར་མཁའ་འགྲོ་མ་དཔག་ཏུ་མེད་ད་ཁོང་གི་སྣང་འཕྲུལ་རེད། ཞིང་གཅིག་འདྲ་གི་མ། ནོར་འཛིན་ཆགས་པའི་སྐར་མ་མི་འདྲ་བ་ཟེར་ད་འོ་ན་པའི་སྒྲུབ་པ་པོ་རྗེས་སུ་བཟུང་མཁན་ཐ་མལ་པའི་བུད་མེད། པའི་ཐ་མལ་པའི་ལས་ཀྱི་ཕྱག་རྒྱ་མཛད་མཁན་གྱི་པའི་ལས་དང་སྐལ་བ་ཡོད་མཁན་སྔགས་ཀྱི་ཉམས་ལེན་བྱེད་མཁན་ཚོའི་པའི་ལམ་སྒྲུབ་པའི་གྲོགས་མཛད་མཁན་ཕྱག་རྒྱ། མོ་འདྲ་ཟེར་དུས་ཕྱག་རྒྱ་རེད། སྐར་མ་ཟེར་དུས་ལས་རེད། ལས་ཀྱི་ཕྱག་རྒྱ་སྐར་མ་མོ་འདྲ། ནོར་འཛིན་ཆགས་པའི་སྐར་མ་མོ་འདྲ་ཟེར་ས་སྟེང་ཁེངས་བསྡད་མཁན་སྐར་མ་མོ་འདྲ་མ། ནོར་འཛིན་ཆགས་པའི་སྐར་མ་མོ་འདྲ་ལ་དེ་འདྲ་བའི་ཐ་མལ་པའི་བུད་མེད་ཀྱི་གཟུགས་རེད་པ། ཁ་སང་ང་ཚོ་ཞུ་བ་ཡིན་པ། སྤྲང་པོ་འདྲ་པོ་ལུས་པ་ཁེལ་བསྡད་མཁན་པོ་ལྐུགས་པ་འདྲ་པོ་ལོང་བསྡད་མཁན་འདྲ་པོ་སྐྱོ་པོ་འདྲ་པོ་དེ་འདྲའི་ད་ནི་བུད་མེད་འདྲ་པོ་དང་ཅིག་ཡང་བུད་མེད་རྒྱན་ལྡན་འདྲ་པོ་དང་སྣ་མིན་སྣ་ཚོགས་ཅིག་ཡོད་དང་། རྗེ་བཙུན་ནཱ་རོ་པ་ཙ་ལ་ཡ་དམའ་འབེབས་བྱས་འགྲོ་མཁན། དྲིལ་བུ་པ་ལ་དམའ་འབེབས་དམའ་ཕབ་འགྲོ་མཁན་གྱི་ཆང་འཚོང་མའི་བུ་མོ་འདྲ་པོ་དང་། འོ་དེ་འདྲའི་འདྲ་པོ་ཡོད་རེད་པ། ད་དེ་ཚོ་སྐར་མ་མོ་འདྲ་རེད། ལས་ཀྱི་ཕྱག་རྒྱ་རེད། དེ་མི་རེད། ས་དེའི་སྒང་ལ་བསྡད་ཙང་ནོར་འཛིན་སྒང་ལ་བསྡད། ནོར་འཛིན་ས་རེད། ནོར་འཛིན་ཆགས་པའི་ད་དེ་མང་པོ་ཡོད་རེད། ནོར་འཛིན་ཆགས་པའི་སྐར་མ་མོ་འདྲ་མ་རེད། ཁྱེད་རང་ངས་ཧ་གོ་མི་འདུག་ཅེས་པ། ད་ཅིག་བྱེད་དུས་ནི་པའི་ལོངས་སྤྱོད་རྫོགས་པའི་སྐུ། ལྷན་སྐྱེས་ཀྱི་རྒྱལ་ཡུམ་རེད་ཤག་ཅིག་བྱེད་དུས་པའི་ཞིང་གཅིག་ཡིན་འདྲ་གི་མ་རེད་ཤག་ཅིག་བྱེད་དུས་ཙམ་ན་ཐ་མལ་པའི་སྐར་མ་མོ་འདྲ་ཡི་རེད་ཤག་ཁྱོད་རང་གི་ངོ་བོ་དེ་ངས་ཙང་ངོ་ཤེས་མི་འདུག་ཅེས་པ་རེད། ནོར་འཛིན་ཆགས་པའི་སྐར་མ་མོ་འདྲ་མོ། བདག་གིས་ཇི་ལྟར་བཙལ་ཡང་ཕ་མ་ཁྱོད། བདེན་པར་གྲུབ་པའི་ངེས་པ་དེ་མ་རེད་པ། ད་དུང་གཅིག་ཡོད་རེད། ནོར་འཛིན་ཆགས་པའི་སྐར་མ་མོ་འདྲ་མོ། རྣལ་འབྱོར་བདག་གི་སྐྱབས་མཆོག་རྗེ་བཙུན་མ་རེད། ད་ང་རས་གསོལ་བ་བཏབ་ཡ་ལ་ནི་རྗེ་བཙུན་མ་སྐུ་མདོག་དམར་པོ་ཞལ་གཅིག་ཕྱག་གཉིས་ཅན་གྱི་རྣམ་པ་ཅན་ཅིག་རེད། དེ་འདྲ་སོང་ཙང་ནི་རྗེ་བཙུན་མ། ཁྱོད་ནི་སེམས་ཉིད་སྟོང་པའི་རང་རྩལ་ཏེ། ཁྱོད་རང་སེམས་པའི་ཁྱོད་རང་ནི་སྟོང་པ་ཉིད་ཀྱི་རང་རྩལ་རེད་ཤག་མ་གཏོགས་འདི་རེད་འདི་རེད་ཟེར་ངོས་བཟུང་མི་འདུག་ངོས་བཟུང་བྲལ་བ་སྟོང་ཉིད་ཀྱི་རང་རྩལ་རེད་ཅེས་པ་རེད། ངོས་བཟུང་བྲལ་བ་ཀ་དག་གདོད་མའི་གཤིས་ཟེར་ཡོད་རེད་དང་། ཡང་ཀ་དག་ཟེར་དུས་ཙང་ནི་པའི་ཆོས་ལུགས་གཞན་གྱི་ཆོས་སྐད་རེད་ཟེར་གི་རེད་དེ། ཆོས་སྐད་མི་དགོས་ཅན་ག་རེ་ཡིན་ནའི་ཆོས་ཅིག་ཡིན་རུང་བྱས་ནས་འགྲིག་གི་འདུག་སྟེ། ངོས་བཟུང་བྲལ་བ་ཀ་དག་གདོད་མའི་གཤིས། འགག་མེད་ཡིན་ལ་ལྷུན་གྲུབ་ཡེ་ནས་མ་བཅོས་པ། མཉམ་ཉིད་བདེ་ཆེན་ཡངས་པའི་ཀློང་དཀྱིལ་ན། ཇི་སྙེད་ཆུ་ཟླའི་གར་གྱིས་གཤེགས་སུ་ཟེར་ཡོང་བ་དེ་ང་ཚོ་ཁྱོད་ཚོ་འདོན་གི་མ་རེད་དེ། བྱས་ཙང་ཀ་དག་ཟེར་ཡ་སྟོང་ཉིད་རེད། ཁྱོད་ནི་སེམས་ཉིད་སྟོང་པའི་རང་རྩལ་ཏེ། འོ་དེ་རེད། ངོས་བཟུང་བྲལ་བ་དེ་རེད། ངོས་འཛིན་ཡ་རྩ་ནས་མི་འདུག་ཟེར། ཁྱོད་ནི་སེམས་ཉིད་སྟོང་པའི་རང་རྩལ་ཏེ། རྡོ་རྗེ་གྲོང་ན་ཨི་ཡི་བཾ་གྱི་ངོ་། ཨི་ཡི་ཝཾ་གྱི་ངོ་། རྡོ་རྗེ་གྲོང་ན་ཟེར་དུས་ད་རྡོ་རྗེ་གྲོང་ཟེར་དུས་ཙམ་ད་འདི་རེད། སྔགས་ཀྱི་དབང་དུ་བྱས་པ་ཡིན་གྱི་རེད་བ། དེ་ལམ་གྱི་དབང་དུ་བྱས་ན་ཨི་ཝཾ་གྱི་རང་བཞིན་རེད་ཟེར། ཨི་དང་ཝཾ་གཉིས་ཐབས་ཤེས་རེད། ཐབས་ཤེས་ཀྱི་ངོ་བོ་རེད་ཤག་རེད་རེད། གསང་བདེ་འཇིགས་གསུམ་གང་ག་པའི་ཐབས་ཤེས་དབྱེར་མེད། བདེ་སྟོང་དབྱེར་མེད་ཀྱི་ངོ་བོ་རེད། ངེས་དོན་གྱི་གསང་བ་འདུས་པ་ཡང་ཐབས་ཤེས་རེད། ངེས་དོན་གྱི་ལྷ་གང་ག་ཐབས་ཤེས་རེད། བླ་མེད་ཀྱི་ལྷ། རྡོ་རྗེ་གྲོང་ན་ཨི་ཡི་ཝཾ་གྱི་ངོ་། སྒྱུ་མའི་གླིང་ན་འཇིགས་རུང་སྲིན་མོ་དང་ཟེར་ཁུངས་རེད། བླ་མ་ཁོ་རང་ལ་བྱུང་བ་དེ་རེད། ཁོ་རང་དེ་བ་ཅི་ལ་ཕེབས་ནས་སྒྱུ་མའི་གླིང་དེ་ངས་མིང་བཏགས་ས་མི་འདུག་མཆོད་རྟེན་ཅིག་ཡོད་ཡིན་པ་རེད། མཆོད་རྟེན་སྐོར་ག་ཕེབས་པ་རེད། ཕར་ཚུར་མི་ཚང་གྲོང་གསེབ་པའི་མི་ཚང་ཐེབས་ཆག་དེ་འདྲ་ཡོད་རེད། མཆོད་རྟེན་སྐོར་བཞུགས་དུས་བུ་མོ་གཅིག་ང་ནད་པ་ཡིན་ནད་པ་ཡིན་ཟེར་ནས་མཆོད་རྟེན་སྐོར་ལམ་ཁ་ལ་བསྡད་ཡོད་རེད། ད་ནད་པ་ཡིན་ཤག་བྱས་ཁོང་གི་ཞལ་སྐོར་ན་ཞལ་སྐོར་ན་སྐོར་གཅིག་གཉིས་གསུམ་སྐོར་ཚར། བུ་མོ་དེ་མིག་དེ་དམར་རུ་དམར་རུ་འགྲོ། མིག་དམར་ཏོག་ཏོག་ཅིག་ཕག་པའི་མིག་ནང་བཞིན་ལྟ་གི་ཡོད་རེད། དེ་འདྲ་ཞིག་ལ་འཕྱི་བ་ཞིག་བརྩིས་བསྡད་པ་རེད། ཡ་ཁོས་ང་ཞེད་སྣང་སྐོར་ཁ་བྱས། རི་ཁོག་གི་ཁྲུང་ཁྲུང་རེ་ཞིག་གི་སོ་ཅིག་སོང་འགག་པ་ཡིན་པ་རེད་དགོངས་པ་རེད། འཕྱི་བ་ཞིག་བརྩིས་ཏེ། དེ་འདྲ་ཅིག་ལ། ཅིག་སྐོར་ཡོང་དུས་དེ་ནི་པད་ཀོ་ཀོ་ལས་མིག་དམར་པོ་བྱས་མིག་དངོས་གནས་དྲང་གནས་བྱས་འཕྱི་བ་དངོས་གནས་བརྩིས་ནས་པའི་སྲིན་མོ་འདྲ་བོ་ཞིབ་ཅིག་བྱེད་དུ་ཡོད་རེད། ཡ་ད་ཁོ་ས་ཆའི་འབག་མོ་ཅིག་ཤོར་འོང་ཡིན་མོ་འདྲ་བསམ། བླ་མས་སྐོར་སྐོར་བའི་ཞོར་ལ་ཆང་འགྲམ་དེ་ཞུས་འདྲ་བྱས་འཕྲིན་ལྕག་གཏོང་འདྲ་བྱས་ནས་འཕྲིན་ལྕག་གཏོང་ག་འགྲོ་ད་ཁོ་བྲོས་སོང་། བྲོས་སོང་དུས་དེད་འགྲོ་རེད། དེད་འགྲོ་དུས་བྲོས་མི་ཚང་གཅིག་སྒོ་ནང་འཛུལ་སོང་བ་རེད། ཨ་ནི་བླ་མ་ཕེབས་ས་ཡོང་སྒོ་དེ་སྐྲ་ཐོག་སུ་མ་བརྒྱབ། སྒོ་ནང་ལོགས་དེ་སྒོ་ཡར་ཕྱེ་འགྲོ་དུས་རྡོ་སྐས་འདུག་ཡོད་ཡིན་པ་འདྲ། རྡོ་སྐས་ཡར་འཛེགས་ཐོག་ཁ་དེ་ཡང་སྒོ་ཟིང་ཟིང་ཡར་ཐོན་ནས། སྒོ་དེ་གྲོང་གསེབ་པའི་སྒོ་དང་ཞིག་སྐྲ་ཟིང་གི་ཟིང་བྱས་པ་འདྲ། སྒོ་ཟིང་ཙེ་ཟིང་ཙེ་བྱས་དེ་ནི་གླུ་བཏང་བ་རེད། ད་གླུ་བཏང་ཙང་བླ་མས་གསན་བཞུགས་པ་རེད། ད་ང་གླུ་དེ་སྐྱོར་ཡ་མེད། བདེ་ཆེན་ཉམས་རྟོགས་རྣལ་འབྱོར་པ་གསུང་ཡ་གཅིག་ཡོད། འཇིགས་གཟུགས་ལོག་ལྟ་མ་བྱེད་ཨང་གསུང་ཡ་གཅིག་ཡོད་རེད། ངས་འཇིགས་པའི་གཟུགས་བསྟན་པ་ཡིན་ཁྱོད་ལོག་ལྟ་མ་བྱེད། བདེ་ཆེན་ཉམས་རྟོགས་རྣལ་འབྱོར་པ་ཟེར་དུས་ད་རྣལ་འབྱོར་ཁོ་རང་གི་པའི་རྟོགས་པའི་ཚད་གསུངས་པ་རེད། ཁྲག་འཛག་གི་སྲིན་པོ་རི་ལ་ཁྲིད། འཕན་དཀར་གྱི་ལྗོངས་སུ་རྗེས་སུ་བཟུང་ཟེར་ཐ་མ་དེ་ཡོད་རེད། ཁྲག་འཛག་སྲིན་པོ་རི་ལ་ང་གཉིས་ཐུག་ཡོང་། འཕན་དཀར་གྱི་ལྗོངས་སུ་ལ་ངས་ཁྱོད་རྗེས་སུ་བཟུང་དགོས་གསུང་ཡ་གཅིག་ཡོད་རེད། ཚིག་ཁ་ཤས་ཡོད་རེད་དེ་ནོ། ཁྱོད་རང་ལ་དད་པ་དག་སྣང་མི་འདུག་སྟེ་ངས་ཁྱོད་པའི་གཡུག་བཞག་ཉིན་གཡུག་ཐུབ་མ་སོང་ཟེར་ཡ་བཟོ་ལྟ་དེ་འདྲ་ཡོད་རེད་ད། ཨ་ཁ་ད་ནི་དངོས་གནས་པའི་ཡི་དམ་ཡིན་པ་རེད་བསམ། ཅི་ཡང་མེད་འགྲོ་ས་མེད་ལོག་པས། མཇུག་མ་དེ་མར་ཕེབས་ནས་ཁྲག་འཛག་སྲིན་པོ་རི་ལ་ཕེབས་པ་རེད། ཁྲག་འཛག་སྲིན་པོ་རི་ཟེར་སྲིན་པོ་རྟ་གླང་བཟོ་ཟེར་ལུང་པ་དེ་རེད། ལྷ་སའི་ཤང་གི་ཆུ་ཕ་རི། ལྷོ་ཁ་གདོང་དཀར་གོང་དཀར་གྱི་མཁར་ཆུ་ཚུར་ངོས་ཚུར་ངོས་དེ། སྲིན་པོ་རི་ཟེར་ནས་དགོན་པ་དབོན་པོ་དགོན་པ་ཅིག་ཡོད་རེད། བདེ་མཆོག་འདོན་བསྡད་མཁན་ཅིག་དེ་གསང་ཕུ་དབྱར་ཆོས་ཚོགས་དུས་ཁོང་ཚོ་དེར་ཡོང་ཧང་གོ་ཕྱེད་ཀ་ཙམ་ཕྱེད་ཀ་བཟོ་ནས་ཁྱེར་ཡོང་དེ་བཟོ་བཙོང་གི་རེད། ཀོ་ལང་དཀར་པོ་དེ་ཁོང་ཚོས་བཟོ་གི་རེད། འོ་འདི་རེད། དེ་ནང་ལ་བདེ་མཆོག་ཅིག་ཡོད་རེད། བདེ་མཆོག་གཟུགས་པོ་ཆེན་པོ་ཡོད་མ་རེད་ད། ཕྲུ་གུ་ལོ་ལྔ་ལོན་ཚད་ཅིག་ཡོད་རེད། ལོ་ལྔ་དྲུག་ལོན་ཚད་ཅིག་སྨིན་སྐུ་རེད། རེད་དེ་ནས་བཟོ་མཁན་ལྷ་རིས་དེ་ག་འདྲ་ཡིན་ན་ཤངས་དེ་ཚོ་ཕ་ཤིག་ཤིག་ཅན་ཁ་ཐུག་སྤྱན་སྒོར་སྒོར་པའི། སྤྱན་ཚོ་ཁྲ་ཀོག་ཀོག་བྱས་བསྡད་མཁན། སྤྱན་གྱི་པའི་སྨིན་མ་དེ་ཚོ་ཡང་དྲག་པོ་འདྲ་བོ་ཡིན་མཁན་མི་རིགས་འདྲ་བོ་ཅིག་ཡོད་དེ། གྲུང་པོ་ཅིག་ཡོད། ད་ལྟ་དེ་གྲུང་རིག་རིག་ཅིག་ཡོད་རེད། ཁོང་ནམ་མཁའ་ལ་ཕེབས་འགྲོ་གི་ཡོད་རེད་ས། སྐེད་པ་ལ་ལྕགས་ཐག་ཡིན་ད་སྐུ་རྒྱབ་དེ་མར་བཞུགས་ཁྲི་སྒང་ལ་བཏགས་ཤག་རེད། ཡོང་ཡོད་མ་རེད། ད་ཡོང་དེ་རྒྱ་གར་ནས་ཕེབས་པ་རེད། ལི་ཀུ་ཀུ་རྣལ་འབྱོར་མ་ཅིག་ཁོ་རང་གི་གཟུགས་དེ། ད་ཁོ་རང་རྒྱ་ཕིབས་ཀྱི་ནང་ལ་བཞུགས་ཡོད། ལྷ་ཁང་ནང་ལ་རྒྱ་ཕིབས་བཟོས་ཡོད་རེད། དེ་བང་ཁྲི་གཅིག་གང་ཡོང་། འོ་ད་དེ་བླ་མ་རྡོ་རྗེ་འཆང་གིས་ཨ་ནི་བདེ་མཆོག་སྐུ་ནམ་མཁའ་ལ་ཕེབས་པའི་གཞུང་ལ་མ་ཤོང་ཞལ་མཇལ་ས་ཡ་བདེ་མཆོག་དེ་རེད། ང་རང་ཚོས་དེ་མཇལ་འགྲོ་ཁག་ཆེ་གི་རེད། ཚོགས་རེ་ཚེ་ཕུལ་རྒྱུ་ཨ་ར་ད་ཁག་ཆེ་འདི་རེད། བྱས་ན་དེ་འཕྲད་ཡོང་སོང་། བླ་མ་ཁོང་སྲིན་པོ་རི་ལ་ཕེབས་ནས་དེ་བཞུགས་བསྡད་པའི་དགོང་དག་དེ་ཨ་ནི་མཚན་ནག་གོང་ལ་བླ་མ་གཅིག་པོ་རེད། ཞལ་ཆུ་ཚུར་ནི་ཕ་ཕྱི་ལོགས་དེ་དབོན་པོ་ཚོ་གི་ཁང་པ་ནང་དེ་ག་དང་ཁང་པ་ཁང་མིག་ཁ་ཤས་རེ་ཡོད་རེད། ཁང་སྟོང་དང་སྐལ་བ་བཟང་དེ་སྒོ་ལྕགས་ཡི་རྒྱག་གི་མ་རེད། བཞུགས་ཙང་མཚན་ནག་གོང་ལ་ཨ་ནི་བུ་མོ་རྒྱན་ཐམས་ཅད་ཀྱིས་བརྒྱན་བསྡད་པ་ཅིག་ཉལ་ག་ཡོང་བ་རེད། བླ་མས་སྐུ་མཁྱེན་སྐུ་མཁྱེན་ཅོག་མ་ཡོང་རོགས་གྱིས། ང་དགེ་སློང་ཡིན་བྱས་པ་རེད། རྩ་ནས་ཁ་ཡོང་མ་བཅུག་པ་རེད། ཡོང་མ་བཅུག་ཙང་ཁྱོད་ ཁྱོད་ལ་མི་དགོས་ནི་ང་འདོད་ཆགས་དང་བྲལ་བ་ལ་དེ་བས་ཀྱང་མི་དགོས་ཡ་ལྟོས་ཤིག་ཟེར་བྱས་ནས་འཕག་འཚག་བརྒྱབ་ནས་ཡར་དུ་ཕྱིན། ཡར་ལྟ་དུས་རྡོ་རྗེ་རྣལ་འབྱོར་མ་སྐུ་དངོས། རུས་པའི་རྒྱན་དྲུག་ཁྲ་ཤིག་ཤིག་བྱས་ནས་སྐུ་བས། བྱུ་རུའི་ཁ་དོག་འདྲ་པོ་བྱས་ནས་མཇལ་རེ་རེད། མཇལ་ཡ་མ་བྱུང་བ་རེད། ཡལ་སོང་བ་རེད། ད་དེ་ནས་ཡར་ཕེབས་ནས་མཇུག་མ་སླེབས་དུས་སྙུང་གཞི་ཏོག་ཙམ་མ་གཞིའི་གོང་ལ་རེད། འཕན་དཀར་གྱི་ལྗོངས་སུ་ཕེབས་དུས། དེ་ནས་ཡར་ཕེབས་འགྲོ་དུས་ཆིབས་པའི་སྒ་སྔ་རུ་སྒང་ནས་ཡང་འཇའ་དཀར་པོ་ཞིག་བཟོ་དགོས་རེད། ད་དེ་དུས་རྗེས་སུ་སོང་ཡ་དེ་ཡིན་མི་འདྲ། འཕན་དཀར་ཟེར་ས་དེ་སླེབས་དུས་འཇའ་དཀར་པོ་ཞིག་བཟོ། དེ་ནས་ཡར་ས་སྐྱ་ལ་ཕེབས་ཐུབ་མེད་འགྲོ། ཕེབས་ནས་དགོངས་པ་རྫོགས་པ་རེད། བྱས་ན་དེ་དུས་འཕན་དཀར་གྱི་རྗེས་སུ་བཟུང་གསུང་དུ་མི་ཡོད། ཨ་ད་རྣལ་འབྱོར་མའི་སྐུ་ལ་བརྟེན་ནས་ཡར་ཕེབས་འགྲོ་བ་ཡིན་དུས། དེ་དུས་གསུང་བ་ཡིན་པ་རེད། མཐའ་ཡས་རྒྱལ་བའི་བདེ་སྟོང་འདུས་པ་དེ་གསོལ་བ་བཏབ་ནས་པས་འོ་དོད་འབོད་ནས་གསུང་ཡ་དེ་ཁོང་གིས་གསུངས་པ་རེད། དེ་ཡིན་ཙང་འདི་ཡི་འོ་དོད་འབོད་པའི་གསོལ་བ་དེ་ཉིན་རེ་ལན་རེ་བཏབ་ན་ངས་རྗེས་སུ་ཤི་དུས་རྗེས་སུ་བཟུང་གི་ཡིན་ཟེར་ཞལ་བཞེས་གནང་ཡོད་རེད་ཟེར། འོ་ད་དེ་རེད་ཡ། ད་འགྲིག་སོང་ང་། འཕན་དཀར་གྱི་ལྗོངས་སུ་རྗེས་སུ་བཟུང་། བྲག་འཛག་གི་སྲིན་པོ་རི་ལ་ཁྲིད། འཕན་དཀར་གྱི་ལྗོངས་སུ་རྗེས་སུ་བཟུང་། འཇིགས་རུང་ན་ནི་འཇིགས་རུང་། ག་རེ་ཟ། སྒྱུ་མའི་གླིང་ན་འཇིགས་རུང་སྲིན་པོ་དང་ཟེར་ཡ་གི་མཆོད་རྟེན་བྲིས་ཀྱི་དེ་རེད། འཇིགས་རུང་སྲིན་པོ་དང་། འཛུམ་དཀར་གཡོ་བའི་ལང་ཚོ་གསར་པ་སྟོན་ཟེར་དུས། དྲང་སྲོང་སྲིན་པོ་རི་ལ་བུ་མོ་གཞོན་ནུ་མ་རྒྱན་གྱིས་བརྒྱན་པ་བསྟན་པ་དེ་རེད། བདག་གིས་ཇི་ལྟར་བཙལ་ཡང་ཕངས་པ་ཞིག་བདེན་པ་གྲུབ། དེ་བསམ་བློ་ག་ཚད་གཏོང་ནས་ངས་ཁྱོད་རང་གི་ངོ་བོ་དེ་རྩ་ནས་ཤེས་ཀྱི་མི་འདུག་ཅེས་པ་རེད། བདེན་པ་གྲུབ་པའི་ངེས་པ་མ་རྙེད་སྤྲོས་པའི་དུག་པས་ཟིན་བཞིན་དུ། བདེན་པ་གྲུབ་པའི་ངེས་པ་བཏགས་དོན་བཙལ་ནས་རྙེད་ཡ་རྩ་ནས་མི་འདུག་དེ་མེད་པ་ད་ཡིད་པའི་སེམས་ཡིད་ཐང་ཆད་པ་འདྲ་པོ་བྱས་ནས་བདེན་མེད་སྟོང་པའི་ངང་དུ་ངལ་གསོ་བརྒྱབ་སྟེ་ཡོད་ཅེས་པ་རེད། སྟོང་པའི་ནགས་ཀྱི་ཁང་བུར་ངལ་གསོ་བསྟེན། ད་ཨེ་མ་ད་ནི་བྲག་གི་དབྱིངས་ནས་བཞེངས། ད་དཔེ་ཡ་བཞིན་སྟོང་པའི་དབྱིངས་ལ་མ་བཞུགས་པར་གཟུགས་ཀྱི་སྐུ་ལ་བཞེངས་རོགས་དང་ཅེས་པ་རེད། དབྱིངས་ནས་བཞེངས། ཧེ་རུ་ཀ་པའི་རྒྱུད་ཀྱི་རྒྱལ་པོ་ལ་རྡོ་རྗེ་གཙང་པོ་ཉེ་བའི་སྙིང་པོ་ཡུངས་འབྲུ་གསུངས་ཏེ། ཧེ་རུ་ཀ་པའི་རྒྱུད་ནང་ལ་རྡོ་རྗེ་གཙང་པོ་ཉེ་བའི་སྙིང་པོ་སྔགས་དེ་བཀླགས་པས་འགྲུབ་པའི་རིག་སྔགས་ཡིན་གསུངས་བཞག་འདུག་དེ་ཡིན་ན་སྔགས་དེ་ཀློག་ནས་འགྲུབ་དགོས་མཁན་རེད། དེ་བས་སངས་རྒྱས་ཀྱི་གསུང་བདེན་པ་རེད། བསླུ་བ་ཡོད་མ་རེད། དེ་ང་དེ་རྗེས་སུ་བཟུང་རོགས་གནང་ཟེར། རྣལ་འབྱོར་མའི་སྔགས་དེ་བཀླགས་པས་འགྲུབ་ཀྱི་རིག་སྔགས་རེད། བཀླགས་པས་འགྲུབ་པའི་རིག་སྔགས་ཡིན་ཙང་བཀླག་སྟངས་ཤེས་དགོས་རེད། བཀླག་བཀླག་ཟེར་ཡ་དེ་ཀློག་སྟངས་དེ་མ་ཤེས་ན་ཚར་གཅིག་ཀློག་ནས་རྗེས་སུ་བཟུང་ཡ་དེ་ཡིན་གྱི་མ་རེད། དེ་ང་རང་ཚོས་ཟེར་ཡ་གི་བསྙེན་པ་གཏོང་དགོས་རེད། ད་བསྙེན་པ་དེ་ལ་ཅིག་རབ་ལ་བྱུང་ན་བསྙེན་པ་བྱེ་བ་འདྲ། འབུམ་འདྲ། འབྲུ་འབུམ་འདྲ། འབྲུ་འབུམ་གསུམ་ཟེར་ཡ་འདྲ་དེ་འདྲའི་བསྙེན་པ་ཡག་པོ་གཏོང་། དུས་རྒྱུན་དེ་འདོན་གྱི་ཡིན་ན། ཕྱི་ཡི་མཁའ་སྤྱོད་སྒྲུབ་པ་ལ་སྔགས་འདོན་པ་གཙོ་བོ་ཡིན་གསུངས་ཡོད་ད། སྤྱིར་བཏང་རྒྱུད་ཀྱི་ཁུངས་ལ་གཏུགས། བཀླགས་པས་འགྲུབ་པའི་རིག་སྔགས་གསུངས་ས་རེད། ཨོ་ཡ་དེ་རེད། བཀླགས་པས་འགྲུབ་ཅེས་གསུངས་པའི་བདེན་པས་བྱུང་ས། དེ་ནི་ཨོཾ་ཌཱུ་བི་ཤ་ནི་མ་བླ་མ་སྔ་མ་ཚོ་རྗེས་སུ་བཟུང་བ་ནང་བཞིན་ང་ཡི་རྗེས་སུ་བཟུང་རོགས་ཟེར་ད། འོ་དེ་ཚོ་དཔེ་བཀོད་ནས་ལབ་བསྡད་པ་རེད། ད་འདི་འདྲ་ཡིན་ཙང་དེ་ཚོ་གོ་གི་འདུག་ཨ། འདི་རེད། ངས་གཏོར་མ་ཕུལ་ཡ་དེ་ཁ་སང་ཡག་པོ་ཅིག་བཤད་རྒྱུ་མ་བྱུང་། ད་དེ་ནས་དུར་བདག་གི་གཏོར་མ་དེ་ལ་ཨོཾ་ཨཱཿཧཱུྃ་ཧ་ཧོ་རི་ཟེར་ཡ་བྱིན་རླབས་དེ། ལག་པ་རྡོ་རྗེ་ཁུ་ཚུར། ཨོཾ་ཟེར་དུས་རྡོ་རྗེ་ཁུ་ཚུར་གྱི་སྟེང་དུ་ལག་པ་གཡོན་མ་བཞག་ཨཱཿ་ཟེར་དུས་ཡང་གཡོན་མ་ཁུ་ཚུར་བྱས་གཡས་པ་བཞག་ཧཱུྃ་ཟེར་དུས་ལག་པ་གཉིས་ཀ་བསྟན། ད་ལ་ལག་མཐིལ་ནས་ཨོཾ་ཨཱཿ་ཡི་གེ་དགུ་ཡོད་ཀྱི་རེད། ཡི་གེ་དེ་ལས་འོད་འཕྲོས་ནས་ཁ་དོག་དྲི་རོས་སྐྱོན་སྦྱོང་བདུད་རྩིར་རྟོགས་པ་བྱེད་མང་པོ་སྤེལ་བར་བྱེད་ཡག་གི་དོན་དག་ཡིན་པ་རེད། ཧ་ཧོ་རི་ཟེར་དུས་བྱ་ཁྱུང་གི་ཕྱག་རྒྱ་བྱེད། དེ་ཡིན་ཟེར་བ་རེད། ད་ལྗང་མདོག་འབར་བའི་དམིགས་པ་བྱེད། བྱིན་རླབས་དེ་རེད། ད་དུར་བདག་ལ་གཏོར་མ་ཕུལ། དེ་ནས་འོག་མིན་བདེ་ཆེན་སྤྱི་བཏབ་ཀྱི་གཏོར་མ་རེད། འོག་མིན་བདེ་ཆེན་ཐར་པའི་ཕོ་བྲང་ཤོ་ལོ་ཀ་དེ་ནང་ལ་རང་གིས་བསྟེན་པའི་སྲུང་མ་ལོག་ལོག་ཡོད་ན། འདི་ཚོ་བསྟེན་ཡང་བཅུག་ཆོག་རེད། ཤོ་ལོ་ཀ་རེ་རེ་རེ་ཡར་སོ་བཅུག་འདི་སྤྱི་བཏབ་ཀྱི་གཏོར་མ། ད་ལྟ་ཡོད་པ་ཚོ་ས་སྐྱ་ཁོ་རང་རང་གཞུང་གི་གཏོར་མ་ཡིན་ཙང་ས་སྐྱ་རང་འོག་མིན་བདེ་ཆེན་ན་རྣལ་འབྱོར་མ་གཅིག་པོ་ཚད་གི་མ་རེད། ཆོས་སྐྱོང་ཡན་པ་ཚོ་ལ་འོག་མིན་བདེ་ཆེན་ཡོད་རེད། འོག་མིན་བདེ་ཆེན་གྱི་ལྷ་ཚོ་ཡོད་རེད། སྤྱི་བཏབ་གཏོར་མ་གཏོར་འབུལ་གྱི་བཟོ་འདྲ་དེ་འདྲ་ཡོད་རེད། ད་གའི་ལས་འདི་ཡོང་མེད། ལང་ཀ་ལའི་སྡོང་པོ་སྒྲུབ་ལུགས་དེ་ནི་ཞེ་དྲག་ཞེ་དྲག་བཤད་དེ་ང་ཚོ་སྒྲུབ་མཁན་ནི་མེད། བལ་ཡུལ་ནས་ཐོན་པའི་གསུང་ཡ་ཞིག་ཡོད་རེད། བལ་ཡུལ་ནས་ཐོན་པ་དེ་ཡང་ངས་དེང་སང་ཡིད་ཆེས་མ་སོང་། ཤིང་དེ་བལ་ཡུལ་ནས་མོ་རྒྱ་གར་ལ་འདུག་ང་རང་ཚོ་གཅིག་ཡིན་ན། འདིར་དན་རོག་རེད། དན་རོག་ཟེར་མཁན་ཞིག་སྐྱུག་པ་སྐྱུག་ཡ་ཞིག་འབྲུ་གུ་བཏང་མཁན་ཞིག་ཡོང་བ། མེ་ཏོག་ཡག་པོ་ཡོད་རེད། གཟུགས་པོ་ཆེན་པོ་ཡོད་རེད། རྩེ་ལ་མེ་ཏོག་མང་པོ་བཞག་གི་རེད། ཚུར་འབྲུ་གུ་བཏང་ཡོང་དུས་འབྲུ་གུ་རིལ་རིལ། ལུག་ཤིག་ནང་བཞིན་བྱེད། དན་རོག་ལུག་ཤིག་མགོ་མེད་འདྲ་བྱས་པ་རེད་བ། མགོ་དེ་ཡོད་མ་རེད། ལུག་ཤིག་ཡོང་བ་ལུག་ལ་ཟ་དུས་གཟུགས་པོ་ཆེར་ཆེར་འགྲོ་མཁན། འོ་དེ་ནང་བཞིན་བྱས་པ་ནག་རོག་རོག་བྱེད། མཎྜལ་རྫས་ཆ་ལས་བླུག་གི་འདུག་བ་དེ། སྙིང་རྗེ་པོ་ཡོད་ཙང་། འགའ་ཤས་དེ་མ་བླུག་དེ་སྐྱུག་སྨན་རེད། སྨན་ཡག་ག་གི་མ་རེད་ཟེར་གི་འདུག་འོ་དེ་གི་སྡོང་པོ་དེ་རེད་ཤག་ད་སྡོང་པོ་དེ་ཡང་པའི་བཟོ་ལྟ་ཡག་པོ་འདྲ་ཅིག་ཡོད་ནི་རེད་དེ་ལས་ཆགས་ཆགས་ཚེ་རོགས་ཅིག་རེད། དེ་ཤིང་རྒྱ་པ་རུ་ཐུབ་པ་ཡོད་འདུག་ངས་ནི་ཁས་མ་ཡོང་དེ་ང་སྒྲུབ་པ་བྱེད་རྒྱུ་ནི་མི་རག་ཁོ་ཤིང་ཁྱེར་ནས་གར་བྱས་བསམ་བྱུང་། ཡང་བླ་མའི་གསུང་གཅིག་ནང་ལ་ནི་དུ་དགོས་པ་གསུངས་བཞག་འདུག་དེ་སྦས་ཡུལ་ལ་ཡོད་རེད་ཟེར་ཡག་ཅིག་ཨ་ནི་ང་རང་ཚོ་འདི་པ་ཡིན་ན་དུ་དགོས་པ་ཟེར་ཡག་དེ་བས་ཞྭ་མོ་བཅུ་བཞག་གི་བཟོ་འདྲ་པོ་ཡོད་ངེས་མི་འདུག་ཨོ་དེ་རེད་གསུང་ཡག་འདྲ་པོ་ཡོད། དེ་ཡིན་ན་དུ་བ་ཁ་ཚ་ངོ་ཚ་དགོས་ཡག་དེ་རེད། དེ་ལས་དུ་དགོས་པ་ཟེར་དུ་བ་ཆེ་ཡག་ཤིང་ནགས་སྲིན་གྱི་བོང་བུ་ནག་རང་རང་ཅིག་ཡོང་དེ་ཟ་ཆོག་པ་རེད། དེ་ཟ་དུས་དུག་ཟ་གི་ཟ་ཧ་ལས་འགྲུབ་ཏོག་མི་ཚོ། རྒྱ་གར་ལ་འབེལ་པོ་མི་འདུག་བོད་ལ་ཞེ་དྲག་ཡོད་རེད། དེ་རེད་དུ་དགོས་པ། དུ་དགོས་པ་ལ་ནང་ལོགས་སིནྡྷུ་ལང་ཀ་ལའི་སྡོང་པོ་བཟོ་ཡག་གི་ཁོག་སྟོང་ཡོད་མ་རེད། ཁོ་ཞྭ་མོ་དེ་ནི་སྐེ་བ་པོ་ཅིག་རེད། དེ་ཟུར་ལ་ལོ་མ་ཁ་ཤས་ཤིག་ཡོད་རེད། གཅིག་མར་བཀོག་བཞག་དུས་པགས་པ་རེད། གཉིས་མར་བཀོག་ན་པགས་པ་ཤོར། ཨ་ནི་ནང་ལོགས་ཀྱི་སྲོག་ཤིང་འདྲ་པོ་དེ་ཉལ་ཉལ་ཅིག་བ་པོ་ཅིག་རྒྱུ་ནི་ཁོག་སྟོང་ཡོད་མ་རེད། ཤིང་ལ་ཤིང་གཉིས་ཡོད་མ་རེད། དེ་ཡོང་ཡག་མི་འདུག་དེ་ཡང་ཁ་ཤས་ཀྱིས་ད་བས་མ་ཡེ་ཚོད་ཚོད་ཟེར་བླ་མ་ལ་ཞུས་བཞག་པ་མིན་འགྲོ་བསམ་གི། ཅུང་ཟེར་མཁན་ཅིག་ཡོད་རེད། ཅུང་དེ་ལ་ཅུང་རྩ་གི་ཚོས་རྒྱག་ཚོས་སེར་པོ་རྒྱག་ནི། དེ་ཡིན་ན་ལྷས་ཁ་རྙིང་པ་ཚོ་ནང་ལ་ཡོད་རེད། ལོ་མ་དེ་ཟ་ཆོག་པ་རེད། ལོ་མ་པགས་པ་ཞུ་ནས་ཆུ་ཆུ། ལོ་མ་ཆེན་པོ་རེད། ཆར་པ་གཏོང་གི་སྤུ་གུ་ཚོའི་མགོ་ལ་གོན། སྡོང་པོ་སྤུ་ར་ཙི་གཅིག་རེད། གཅིག་དེ་རང་རང་ཆེ་ཡ་གཅིག་འོང་དུས་རིང་པོ་ཡོད་རེད། ཁོ་བའི་ཆུང་ཆུང་སྐོར་ལ་པགས་པ་ཞུ་ཟ་གི་ནི་ཞིམ་པོ་ཡོད་རེད། བྲག་འདི་ལ་གཅིག་རེད། ད་ཅུང་ལྟེ་བ་དེ་སེར་པོ་ཡོད་མཁན་དེ་བྲག་ལ་བཅད་དེ་ཅུང་ལོ་མ་དེ་རྐང་འགྲོ་དུས་དམར་ཤོག་ཤོག་རེད། ཡང་པོ་ཡང་པོ་ཡོད་རེད། ག་ཚོད་གཡུག་ནི་ཆག་གི་མ་རེད་དེ། ཕལ་ཆེར་དེ་མེད་འགྲོ་བསམ་གི། ཡང་ཅུང་ཅུང་ལྟེ་བ་དེ་བྱང་ལ་ཕར་ཡོད་ཡ་ཚོ་ལྷས་ཁ་ནང་སྐྱེ་འོང་རེད་བ། ཁོང་ཚོ་གི་ཤིང་རེད། ཅུང་གི་ཁ་དོག་བྱེད་མཁན། ང་ཚོ་དགའ་ལྡན་རེད་བ་ཚོ་ལ་ཆེད་ལས་བྱེད་ཡ་དེ་རེད། ཅུང་ཅུང་ཤ་བྱེད་དུས་ཀོ་ཡུག་རེད་བ། ཆུ་ཁོལ་ནང་སྟོང་ལྕང་སྡོང་རེད་བ། གཡས་གཡོན་འགྲོ་དུས་ཅུང་ཤ་རྒྱས་ནས་ཟ་ཡོང་བའི་སྐབས་དུ་གཡས་གཡོན་འགྲོ་མཁན་ཚོ་གིས་ཅུང་ལྐོག་ལྟ་གྲུ་གང་འགྲོ་དུ་རྒྱང་འཁེལ་འོང་གི་རེད་ཡ་ནང་ལ། དེ་མིན་འགྲོ་བསམ་པ་རེད་འདུག་ད་ག་ཡིན་ནི་མིན་ནི་མཇུག་མ། ལང་ཀ་ལའི་སྡོང་པོ་སྒྲུབ་མཁན་བྱུང་ན་དུར་ཁྲོད་ཏན་ཏན་བྱེད། ཨང་དེ་རེད། ད་གཉིས་པ་འདི་རེད་བ་ང་ཚོ། གསལ་སྣང་སྟོན་ལ་སྒོམ། གསལ་ཐག་ཆོད་སྒོམ། གསལ་སྣང་འདིར། གསལ་པོ་ཆགས་སོང་ན་དེ་བས། དངོས་སུ་པས་ཡོད་པ་ནང་བཞིན་གྱི་གསལ་སྣང་ཡང་མིག་གིས་ལྟ་བ་ནང་བཞིན་མ་ཡོང་བར་དུ་སྒོམ། དེ་བསྒོམས་ནས་ནི་སྨིན་མ་དང་རྫི་མ་དང་ཕྱི་དག་ལ་ཕར་ཕར་ཆེ་རུ་ཆེ་རུ་གཏོང་། དེ་འདྲ་བས་ལོ་མང་པོ་འགོར་གི་རེད། བོད་པོ་རེད། རྗེ་རིན་པོ་ཆེའི་གསུང་སྟངས་བྱས་ན་གསལ་སྣང་དེ་ཐོག་མ་པའི་དབུ་ནས་མར་བྱས་ནས་བཞུགས་གདན་ཆོས་འབྱུང་གི་བར་དུ་ཕར་བྱས། དུར་ཁྲོད་ཀྱི་བར་དུ་ཕར་སྒོམ། དུར་ཁྲོད་ནས་ཚུར་བྱས་བསྡུས་ནས་རང་ལྷ་གསལ་བ་ཐུགས་ཀ་བར་དུ་ཚུར་སྒོམ། ཚར་གཅིག་གཉིས་ཤིག་དེ་ཚར་ནས་རང་ལྷ་གསལ་བ་དེ་ད་འདི་རེད། དབུ་ནས་པའི་ཞབས་བསྣོལ་གྱི་བར་དུ་སྒོམ། ཞབས་བསྣོལ་ཡར་དབུའི་བར་དུ་སྒོམ། ཡང་ཐུགས་ཀ་ནས་ཕར་སྒོམ། ཚུར་སྒོམ། ཕྱི་ནས་ནང་དུ་སྒོམ། ནང་ནས་ཕྱིར་སྒོམ། དེ་འདྲའི་རྩལ་སྦྱོང་གི་ཡིན་ན་ཨ་ནི་དེ་ལ་ཕར་གསལ་སྣང་དེ་བྱུང་ཡོང་ངེས་ཅིག་དེ་འདྲ་ཡོད་རེད། ད་དེ་ཚོ་མཇུག་མ་ཕྱག་དཔེ་ནང་གཟིགས་ན་གསལ་པོ་ཡོད་རེད། ཡིན་ནའང་ང་ཚོ་གསལ་སྣང་རང་སྒྲུབ་ཐུབ་ཀྱི་མ་རེད། སྒྲུབ་མཁན་དཀོན་པོ་ཡིན་གྱི་རེད། དེ་རེད། ད་ཡང་རྫོགས་རིམ་སྒོམ་གྱི་ཡིན་ན་རྫོགས་རིམ་གྱི་རྟོགས་པ་རྒྱུད་ལ་སྐྱེ་བ་དེ་ཁག་པོ་རེད། བསྐྱེད་རིམ་མཐར་མ་ཕྱིན་པ་ལ་རྫོགས་རིམ་སྒོམ་ན་རེད། དེ་ཡིན་ན་བག་ཆགས་ཞོག་ཡ་ལ་ཡག་པོ་ཡོད་རེད། རྫོགས་རིམ་ལ་ཤར་སྒོམ་བྱེད་ཡ་ཡོད་རེད། ཤར་སྒོམ་བྱེད་ཡ་དེ་བདེ་མཆོག་དྲིལ་བུ་ལྷ་ལྔ་རྫོགས་རིམ་ལ་ཤར་སྒོམ་ཁོ་ར་གསུངས་ནས། དྭགས་པོ་ཁྲིད་ན་ཤར་སྒོམ་བྱེད་ཡ་གསུངས་ཡོད་རེད། བདེ་མཆོག་དྲིལ་བུ་ལྷ་ལྔ་རྫོགས་རིམ་དེ་ལ་རྩ་ རྩ་ལམ་སྦྱོང་བ་ཚོ་སྔོན་ལ་བཞག་ད་དངོས་གཞི་དེ་ལ་ནི་རེད། སྣ་ཚོགས་རྡོ་རྗེའི་རིམ་པ། བདག་བྱིན་གྱིས་བརླབ་པའི་རིམ་པ། ཛཱ་ལན་དྷ་རིའི་རིམ་པ། ནོར་བུ་ངེས་མེད་རིམ་པ། བསམ་མི་འདི་རེད། བསམ་མི་ཁྱབ་ཀྱི་རིམ་པ་བཅས་རིམ་པ་ལྔ་རེད། རི་ལ་གཉིས་རེ་གཉིས་རེ་གཉིས་རེ་བྱས། ནོར་བུ་ངེས་པའི་རིམ་པ་ལ་བཞི་བྱས། བསམ་མི་ཁྱབ་ལ་གཉིས་བྱས། ཨོ་ད་དེ་འདྲའི་རིམ་པ་ཡིན་མ་གསལ་རེད། རྣལ་འབྱོར་མའི་རྫོགས་རིམ་དེ་ལ་རྫོགས་རིམ་གཉིས་རེད། གཉིས་པོ་དེ་རེ་རེ་ལ་གཉིས་གཉིས་རེད། དེ་མ་གཏོགས་སྒོམ་རྒྱུ་ཉུང་ཉུང་རེད། ད་དང་པོ་རྫོགས་རིམ་སྒོམ་ལུགས་དེ་ལ་ཡང་འདི་རེད་ན། ཆོས་ཉིད་དངོས་བསྟན་དང་བརྒྱུད་བསྟན་གཉིས། ད་དེ་ཚིགས་བཅད་ཡོད་རེད་ཡང་། སྔོན་འགྲོ་དངོས་གསུམ། སྔོན་འགྲོ་དངོས་གཞི། ག་ས། སྔོན་འགྲོ། སྔོན་འགྲོ་དངོས་གཞི་རྗེས་གསུམ། སྔོན་འགྲོ་ལ་ཐུན་མོང་ཐུན་མོང་མིན་པའི་སྔོན་འགྲོ་ཟེར་དེ། བའི་ཐོག་མ་ཁྲིད། སྐྱབས་འགྲོ། སེམས་བསྐྱེད། བླ་མའི་རྣལ་འབྱོར། ཨོ་དེ་ཚོ་རེད། ད་གཉིས་པ་རྫོགས་རིམ་སྒོམ་པ་ས་བཅད་དེ་ལ་ཡོད་རེད། རིམ་པ་གཞི་ལམ་འབྲས་བུར་བཅས། ཆོས་ཉིད་དངོས་དང་བརྒྱུད་ནས་སྟོན་གསུང་ཡ་ཅིག་ཡོད་རེད། ད་ལི་ཆོས་ཉིད་དངོས་བསྟན་བརྒྱུད་བསྟན་དེ་ག་འདྲ་རེད་ཟེར་ན། ཆོས་ཉིད་དངོས་སུ་སྟོན་ཟེར་ཡ་དེ། དཔེར་ན་རྒྱ་མཚོ་ཆེན་པོ་མཐོང་སྙིང་འདོད་མཁན་ཅིག་ལ། རྒྱ་མཚོ་འདི་འདྲ་ཡོད་རེད་ད་ཟེར་ལ། ཁ་དོག་ནག་ཏིང་ངེ་རྦ་རླབས་ཆེན་པོ་འཁྲུགས་བསྡད་མཁན། དཔེ་འཇིགས་སུ་རུང་བ། ཆུ་ཕ་རི་ལ་རི་མི་མཐོང་མཁན། ཟེར་བའི་རྒྱ་མཚོ་ཁོ་རང་གི་མདོག་དེ་བས་ཞེ་དྲག་ཡག་པོ་ཅིག་གསལ་ན་རྒྱ་མཚོ་དངོས་སུ་བསྟན་པ་རེད། བརྒྱུད་ནས་སྟོན་ཟེར་ཡ་རྒྱ་མཚོ་ཆེན་པོ་དངོས་སུ་སྟོན་དུས་རྒྱ་མཚོ་ཁོ་རང་མ་ཐོན་པ་བྱས། འདི་ནས་ཕར་འགྲོ། ལམ་ཁ་འདི་ནས་འགྲོ་དགོས། ས་ཆ་དེར་སླེབས་དགོས། དེ་ནས་ལ་རྒྱབ་ཆུ་རྒྱབ། ལུང་པ་འདི་ནས་སླེབས་དགོས། དེ་ནས་ཕར་དེར་འགྲོ། དེ་འདྲ་འདྲ་འདྲ་ཟེར། དེ་ནས་མཐའ་མ་རྒྱ་མཚོ་ཁར་སླེབས་ཀྱི་རེད། ཨ་ནི་རྒྱ་མཚོ་མཐོང་གི་རེད་ཟེར་ཡ་ཅིག་བཤད་དགོས་རེད། བརྒྱུད་ནས་བསྟན་པ་རེད། ཟེར་བརྒྱུད་ནས་བསྟན་མཁན་དེ་ས་ཆ་ཁོ་རང་ཕར་འགྲོ་ནས་ཨ་ནི་རྒྱ་མཚོ་མཐོང་ཡོང་གི་རེད། དངོས་སུ་སྟོན་བཞག་པ་དེ་གི་སེམས་ལ་དངོས་སུ་རྒྱ་མཚོ་ནག་ཏིང་ཏིང་གཅིག་དཔེ་འཇིགས་སུ་རུང་བ་ཞེ་པོ་ཅིག་ཡོད་རེད་བསམ་པ་མ་གཏོགས། ཁོ་རྒྱ་མཚོ་ལ་སླེབས་ཡ་ཡོད་མ་རེད། འགྲོ་ན་འགྲོ་ས་ལམ་ཁ་ཤེས་ཀྱི་མ་རེད། ད་ག་ནང་བཞིན་ཆོས་ཉིད་དངོས་སུ་སྟོན་པ་དེ་མ་རེད། བརྒྱུད་ནས་སྟོན་པ་དེ་ཡིན་གསུངས་རང་ལུགས། ད་དེ་ཡང་བའི་རྫོགས་རིམ་ཟེར་མཁན་འདི་ལ། དབུ་མ་ནང་ལ། རླུང་ཞུགས་གནས་ཐིམ་གསུམ་བྱས་པ་དགོས་པ་ཡིན་ཙང་། རླུང་མ་ནང་ལ་རྩ་དབུ་མ་ནང་ལ་རླུང་ཞུགས་གནས་ཐིམ་གསུམ་དགོས་པ་ཡིན་ཙང་། ད་འདི་རེད། རླུང་དབུ་མ་སྡུད་པ་དང་བསྡུས་པ་ནས་བསྒོམ་པ་གཉིས་རེད། ས་བཅད་བྱས་ན། རླུང་དབུ་མ་བསྡུ་ལུགས་དེ་བས་པའི་གནད་འགག་ཐེབས་པོ་ཅིག་མ་བསྒོམས་ན་ད་ག་ཚོད་བསྒོམས་བསྡད་པས་བསྡུ་ཐུབ་ཀྱི་ཡོད་མ་རེད། དེའི་དཔེ་གསུམ་ཡོད་རེད། ཤིང་མཁན་ཤིང་གི་གནད་ལ་མཁས་པ། ཤན་པ་སྲོག་གི་གནད་ལ་མཁས་པ། སྒྱུ་མ་མཁན་འཕྲུལ་འཁོར་གྱི་གནད་ལ་མཁས་པ། ཤིང་མཁན་གྱིས་ཤིང་གི་པའི་གནད་འགག་དེ་ཧ་གོ་ནས། ཤིང་གི་ཆུ་དེ་ག་ནས་ཡར་འདྲེན་གྱི་ཡོད་པའི་ཤེས་ཙང་ཤིང་སྡོང་ཆེན་པོ་དེ་འདྲ་ལ་ཡར་པའི་གཟེར་འདྲ་པོ་ཅིག་བརྒྱབ་ནས་རྩ་ལ་ཤིང་གི་སྐམ་བཅུག་ཐུབ་ཀྱི་ཡོད་རེད། ཤིང་ཆེན་པོ་ཅིག་ཡོད་རེད། ད་ཤིང་དེ་མིང་ཅི་ཡང་ཡོད་རེད་ག་ཡིན་ཅིག་ཞེ་དྲག་ཅིག་ཡོང་མ་ཤེས། ཤིང་ཡལ་ག་རེ་རེ་འོག་ལ་ཤིང་རྟ་འཁོར་ལོ་500་500་འགྲིམ་ནས་འགྲོ་ཐུབ་མ་ཤེས། བཅད་བཞག་ན་ག་ཚོད་བཅད་ནས་པས། ཟད་མི་ཐུབ་མཁན། དེ་ཡིན་ཙང་ཤིང་མཁན་ཤིང་གི་གནད་ལ་མཁས་པ་དེ། པའི་གནད་འགག་དེ་ཐད་ནས་སྒོམ་རྒྱག་ས་གཅིག་ལ་དམིགས་པ་བསྣུན་པའི་སྐོར་དུས་དབུ་མ་ནང་རླུང་ཞུགས་ཐུབ། དེ་མ་ཡིན་པའི་དམིགས་པ་ག་པར་བསྣུན་དགོས་དོན་པའི་ག་པར་ཡིན་ས་དམིགས་པ་བསྣུན་ན་རླུང་དབུ་མ་ཞུགས་ཡ་རྩ་ནས་མ་ཡོང་བ་བྱེད། ད་དཔེ་དེ་འདྲའི་གཅིག་རེད། ཤན་པ་སྲོག་གི་གནད་ལ་མཁས་པ། ད་ལྟ་ནང་བཞིན། ཤན་པ་གི་ཟེར་མཁན་དེ་པའི་སྲོག་གི་གནད་ལ་མཁས་ཏེ་སྲོག་ཆགས་ཆེན་པོ་གཡག་འདྲ་བསད་དགོས་བྱུང་ནས་པའི་སྲོག་གི་རྩ་དེ་ག་པར་ཡོད་ནི་དེ་ག་ལ་སྨྱུ་གུ་འདྲ་ཅིག་བཙུགས་ནས་ཅིག་བྱེད་དུས་བསད་ཐུབ་ཀྱི་ཡོད་རེད། དེ་ང་རང་ཚོའི་སྲོག་གི་གནད་མི་ཤེས་མཁན་གཡག་རབ་ཅིག་ལ་ཡར་མགྱོགས་པ་གཞུས་ནས་མགོ་ལ་བརྡུང་མཇུག་ལ་བརྡུང་བའི་ག་ཚོད་བརྡུང་ཀྱང་ཁོ་ཤི་རོགས་བྱེད་ཀྱི་ཡོད་མ་རེད། གནད་འགག་དེ་ཤེས་དགོས་ཟེར། ཨ་ནི། སྒྱུ་མ་མཁན་འཕྲུལ་འཁོར་གྱི་གནད་ལ་མཁས་ཟེར་ཡ་དེ་རྒྱ་གར་ལྷོ་ཕྱོགས་ངོས་ལ་ཡོད་ཟེར། སྔས་མ་ད་སྔ་གཏམ་རེད། དེང་སང་ཡོད་མ་རེད། ཌ་ཀི་ནི་མ་ཏི་ཟེར་ལུང་པ་གཅིག་ལ་རྒྱལ་པོ་གཅིག་ཡོད་མ་རེད། འདི་རེད། བུ་ཛ་དེ་བ་སི། བུ་ཛ་དེ་བ་སི། རྒྱལ་པོ་ལ་བའི་ཞེ་ས་ལྷ་གི་མིང་བཏགས་ཀྱི་ཡོད་རེད་ཁོ་ཚོས། འོ་དེ་འདྲ་རྒྱལ་པོ་གཅིག་ཡོད་རེད། རྒྱལ་པོ་དེ་དགུང་གྲངས་ལ་བཀྲོངས་མཁན་དེ་ཞིང་གི་མི་རང་གཅིག་གཉིས་སུ་ཡོད། ཞིང་གི་མི་རང་རང་རལ་གྲི་ཁྱེར་དེ་ངེས་ཤིང་རལ་གྲི་འཁོར་ལོ་རེ་བྱེད་པ་མེད་འགྲོ། ད་སུ་འདྲ་ཅིག་ཡོང་ནས་འོ་དེ་ཁོ་ནུ་གོ་ལ་དགུང་གྲངས་དེ་སྐོམ་པ་བཞག་པ་བཏང་གོ་ལ་རྒྱབ་ནས་དེ་བསད་བཞག་གི་ཡོད། ད་སུ་འདྲ་ཅིག་འགྲོ་ནས་ཐུག་ཡ་ཡོད་མ་རེད། འཕྲུལ་འཁོར་གྱི་གནད་ཤེས་མཁན་ཞིག་ནི་ཨ་ལི་ཁོའི་རྩ་དེ་གཅིག་དེ་མ་འགྲོ་རྒྱབ་ལུགས་ངོས་དེ་ཡས་བལྟས་ནས་སྐུད་པ་མང་པོ་གཏོང་ཡོད་ཀྱི་རེད་བ། སྐུད་པ་འདྲ་བོ་གཅིག་བཅད་བཞག་ན་ཁོས་དེ་ཞུ་ཡ་ཡོད་མ་རེད། འགྲོ་ཆོག་གི་ཡོད་རེད། དཔེ་དེ་རེད། ད་དེ་ག་ནང་བཞིན་བྱས་ནས། ལམ་གྱི་གནད་ལ་མཁས་པ་དེ་གའི་ལམ་ལ་དམིགས་པ་བསྣུན་ནས་ཡག་པོ་ཅིག་ཡིན་ན་ཞེ་དྲག་རང་དཀའ་ལས་རྒྱག་མི་དགོས་པ་ཅིག་ལ། རླུང་དབུ་མར་འདུས་ཐུབ་པ་ཡོང་གི་ཡོད། དེ་དགོས་པ་ཡིན་ཙང་དེ་ཡི་གནད་འགག་ཤེས་པ་ལ། ལུས་སེམས་གཉིས་ཀྱི་གནས་སྟངས་ཤེས་དགོས་རེད། ལུས་ཀྱི་གནས་ཚུལ་སེམས་ཀྱི་གནས་ཚུལ་གཉིས་ཤེས་དགོས་པ་ཡིན་ཙང་ལུས་ཀྱི་གནས་ཚུལ་དེ་ལ། སྤྱིར་བཏང་། གསང་འདུས་པའི་རྫོགས་རིམ་གཏན་ལ་ཕབ་མཁན་ལ་ལུས་ལ་ཕྲ་བ་རགས་པ་ཤིན་ཏུ་ཕྲ་བ་གསུམ། སེམས་ལ་ཡང་དེ་ག་ནང་བཞིན་གསུམ། ལུས་སེམས་ཐུན་མོང་བ་ལ་གསུམ་བཅས་ནས་རྣམ་གཞག་གཏན་ལ་ཕབ་ནས་ཤེས་དགོས་རེད། ཡང་། བདེ་མཆོག་སྐབས་ལ་ཡིན་ན་ལུས་ལ་གནས་པ་རྩ་གཡོ་བ་རླུང་བཀོད་པ་བྱང་ཆུབ་ཀྱི་སེམས་གསུམ་གྱི་སྒོ་ནས་བཤད་དགོས་རེད། ད་འདི་ལ་ཡང་རགས་པ་ཕྲ་བ་ཤིན་ཏུ་ཕྲ་བ་གསུམ་གྱི་སྒོ་ནས་བཤད་པ་ཡིན་ཙང་། ལུས། རགས་པ་དེ་བཤད་མི་དགོས་བྱས་ད་ཤ་ཁྲག་གདུང་འདུས་པའི་ལུས་ཆེན་པོ་དེ་རེད། ཕྲ་བ་ཟེར་ཡ་དེ། ཕྲ་བ་དེ་བཤད་ཡོང་དུས་ཨ་ནི་གནས་པ་རྩ་རེད། གཡོ་བ་རླུང་རེད། གཡོ་བ་རླུང་རེད། བཀོད་པ་བྱང་ཆུབ་སེམས་ཟེར་ཡ་དེ་བཤད་ཡོང་གི་རེད། འོ་གནས་པ་རྩ། བཀོད་པ་རླུང་། ནི་རེད་བ། གཡོ་བ་རླུང་། བཀོད་པ་བྱང་ཆུབ་སེམས་ཟེར་ལུས་ལ་རྩ་ཆགས་ལུགས། རྩ་ཆགས་ནས་རྩ་ཡི་ནང་ལ་རླུང་ཆགས་རྒྱུ་ལུགས། རླུང་དེ་ནི་མ་ཟད་པའི་རྩ་ནང་ལ་བའི་ཁམས་དཀར་དམར་ག་པ་ག་པ་ཡོད་གི་ཡོད་ན་རྩ་རླུང་ཐིག་ལེ་གསུམ་གྱི་རྣམ་གཞག་དེ་ཡག་པོ་ཤེས་ནས། འོ་དེ་ཤེས་སོང་ནས་དེ་ནི་དམིགས་པ་གཏོད་ས་དེ་གཏད་དེ་ཧ་ཅིག་གོ་ཙང་སྒོམ་རྒྱག་ས་དེ་མ་འཆུག་པ་བྱས། དེ་ཡིན་དུས་རྩ་དེ་ལ་རྩ། དང་པོ་ཆགས་པའི་རྩ་བརྒྱད་སྙིང་ག་སྙིང་གའི་རྩ་འདབ་བརྒྱད་ཟེར་ནི་འདྲ། དང་པོ་ཆགས་ཡག་དེ་ལ་རྩ་དབུ་མ་རོ་རྐྱང་གསུམ། རྩ་དབུ་མ་དབུ་མ་དེ་ལ་རྣམ་ཤེས་དང་པོ་ཞུགས་འགྲོ་ས་དེ་སྙིང་ག་ཁ་ཐུག་རེད། སྙིང་ག་ལ་རྩ་འདབ་བརྒྱད། ཕྱག་བཞི་གསུང་བསྐུལ་མ་དང་ད་རེད། སྙིང་ག་རྩ་འདབ་བརྒྱད། ད་དེ་ནི་ཡར་མར་བྱས་ནས་རྩ་འཁོར་དུ་ཆགས་དགོས་ཡ་རེད། དེ་ནས་ཟུར་ལ་རོ་རྐྱང་གཉིས་ཆགས་དགོས་རེད། དེ་རླུང་ལ་རྩ་བའི་རླུང་ལྔ། སྲོག་འཛིན་གྱི་རླུང་ཟེར། ཐུར་སེལ་གྱི་རླུང་དང་། མཉམ་གནས་ཀྱི་རླུང་དང་། གྱེན་རྒྱུའི་རླུང་དང་། ཁྱབ་བྱེད་ཀྱི་རླུང་། སྲོག་འཛིན་གྱི་རླུང་གི་རྩ་བའི་གནས་དེ་སྙིང་ག་བྱས། གྱེན་རྒྱུའི་རླུང་གི་རྩ་བའི་རླུང་དེ་མགྲིན་པ་བྱས། མཉམ་གནས་ཀྱི་རླུང་གི་རྩ་བའི་རླུང་དེ་འདི་རེད། ལྟེ་བ་བྱས། གྱེན་རྒྱུ་དེ་ལྟེ་བ་བྱས། མཉམ་གནས་དེ་མགྲིན་པ་བྱས། ཐུར་སེལ་གྱི་རླུང་དེ་གསང་གནས་བྱས། ད་དེ་འདྲ་གི་བའི་རླུང་གི་རྩ་བའི་གནས་དེ་ཚོ་ཤེས། རླུང་ཡན་ལག་གི་རླུང་དེ་ལ་རྒྱུ་བ་རབ་ཏུ་རྒྱུ་བ་ངེས་པར་རྒྱུ་བ་ཟེར་ཡག་གི་རླུང་བཞི་རླུང་ལྔ་ཡོད་རེད། ཡན་ལག་གི་རླུང་ལྔ་རླུང་10་གི་རྣམ་གཞག་དེ་ཤེས་དགོས་རེད། སྒྱུ་ལུས་ཤེས་དགོས་རེད། ཉིན་མཚན་རེ་ལ་ག་ཚོད་རྒྱུ་གི་ཡོད་མེད་ཤེས་དགོས་རེད། ཉིན་མཚན་རེ་ལ་དབུགས་27600་རྒྱུ་ཡག་དེ་ལ་མགོན་པོ་ལྔ་ཡི་རླུང་། མགོན་པོ་ལྔ་ཡི་རླུང་ཟེར་ཡག་དེ་མི་བསྐྱོད་མགོན་པོའི་རླུང་། རྣམ་སྣང་མགོན་པོའི་རླུང་། རིགས་འབྱུང་མགོན་པོའི་རླུང་ཟེར་ནས་མགོན་པོ་ལྔ་ལ་སྦྱར་ནས་རྩ་བའི་རླུང་ལྔ་དེ་རེད། དེ་ནས་ལྷ་མོ་བཞི་ཡི་རླུང་དང་རྒྱུ་དགོས་རེད། ལྷ་མོ་བཞི་ཡི་རླུང་དང་བའི་འགྲོགས་ནས་རྒྱུ་དགོས་ཡ་ཡིན་ཙང་རྒྱུ་ཚུལ་དུ་ཤེས་དགོས་རེད། འོ་དེ་ནས། དེ་ཚོ་བཤད་ལོང་བ་མི་འདུག་བཤད་ནས་ངེས་ཀྱི་ཡོད་མ་རེད། ད་མགྲིན་པ་གྱེན་གྱི་རླུང་བཅས། ད་ཁྱབ་བྱེད་ཀྱི་རླུང་ཟེར་ཚིགས་དང་བ་སྤུའི་བུ་ག་དང་བཅས་པ་ལུས་ཚང་མ་ལ་ཁྱབ་ཡོད། ཁོ་རྒྱུ་གི་ཡོད་མ་རེད། ཤི་དུས་མ་གཏོགས་རྒྱུ་གི་ཡོད་མ་རེད། འདི་ཡོད་རེད། འགོག་པའི་རྩ་ཟེར་མཁན་ཅིག་ཡོད་རེད། སྙིང་ག་དང་པོ་ཆགས་པའི་རྩ་བརྒྱད་ཀྱི་གྲས་ལ། ཁོའི་ནང་ལ་རླུང་རྒྱུ་གི་ཡོད་མ་རེད། ཁོའི་ནང་ལ་རླུང་རྒྱུ་རྒྱུ་ཕར་ཅན་རྩ་དབུ་མ་རྩ་ཡན་པ་ནང་ལ་རླུང་རྒྱུ་ཡ་ལ་ཁོའི་ཕར་གེགས་བྱེད་ཀྱི་ཡོད་རེད། ལྟེ་བའི་རྩ་འཁོར་ལ་གནད་དུ་བསྣུན་པ་དེ་རྣལ་འབྱོར་མའི་སྐབས་སུ་ད་མཆོག་ཏུ་གྱུར་པ་ཟེར་གྱི་རེད། མཆོག་ཏུ་གྱུར་པ་ཡིན་ཟེར་ནས་ས་ལུགས་ཀྱི་ས་སྐྱའི་ལུགས་སྲོལ་བྱས་ན་ལྟེ་བ་ལ་གནད་དུ་བསྣུན་པ་དེ་མཆོག་ཏུ་གྱུར་པ་གསུངས་པ་རེད། དགེ་ལུགས་ཀྱི་བྱས་ཀྱི་ནི་རྩ་འཁོར་གྱི་ནང་དུ་གནད་དུ་བསྣུན་སའི་མཆོག་ཏུ་གྱུར་པ་དེ་སྙིང་གའི་རླུང་རྩ་འཁོར་དེ་ཡིན་གསུང་གི་ཡོད་ཡིན་པ་རེད། རེད་དེ་ཐོག་མ་ནས་སྙིང་ག་གནད་དུ་བསྣུན་པ་མ་རེད། ལྟེ་བ་གནད་དུ་བསྣུན་དགོས་རེད་དགོངས་དུས། དེ་དགོས་ཡ་རྒྱུ་མཚན་དེ། ཡང་ སྙིང་ག་གནད་དུ་མཆོག་ཏུ་གྱུར་པ་ཡིན་ཡ་དེ་གནད་དང་བསྣུན་པའི་དགོས་པ་དེ་ལྟེ་བའི་མེ་འབར་ནས་སྤྱི་བོའི་ཆུ་ཞུ་བའི་རྐྱེན་གྱིས་བདེ་སྟོང་གི་ལྷན་སྐྱེས་ཡེ་ཤེས་ཤར་ས་དེ་དང་པོ་དང་པོ་ལྷན་སྐྱེས་ཀྱི་བདེ་སྟོང་གི་ཡེ་ཤེས་དེ་སྙིང་གའི་ནང་ལ་སྐྱེ་དགོས་རེད། དེ་ཡིན་ཙང་ཁོ་མཆོག་ཏུ་གྱུར་པ་བཞག་པ་རེད། ཐ་མ་སྒོམ་རྒྱག་དུས་དམིགས་པ་བསྣུན་ས་དེ་ལྟེ་བ་ལ་བསྣུན་དགོས་རེད། ལྟེ་བ་ལ་བསྣུན་དགོས་རེད། དགོས་པ་ལྟེ་བ་དེ་རང་ད་རྩ་དབུ་མ་ནང་ལོགས་ལ་རླུང་བཅུག་དགོས་རེད་དེ། ཐོག་མ་ནས་སྙིང་ག་ནས་བསྣུན་ནས་བ་དེ་ལ་སྲོག་རླུང་གི་ཉེན་ཁ་ཡོད་རེད། མ་འགྲིག་གོང་ལ། དེ་ཡིན་ཙང་ལྟེ་བ་ནས་ཡིན་ཞུགས། ཡང་ན་མར་སྣ་ནས་ཞུགས། ཡང་ན་ཡར་སྣ་ནས་ནི་དེ་འདྲ་མི་འདྲ་ཟེར་མི་འདྲ་ཟེར། འཇིགས་བྱེད་སྐབས་སུ་ལྟེ་བ་རི་དང་ལྟེ་བ་སྤྲུལ་པའི་འཁོར་ལོ་འདབ་ལོགས་ལ་ཡོང་སེང་བཞི་འཇིགས་བྱེད་འདི་བཞིན་བདུད་རིགས་མཆོག་གི་ཟླ་ཉི་རྒྱུ་བ་སྒྲ་གཅན་ལངས་སྐབས་ཡས་བབས་མས་བརྟན་དགའ་བཞི་སིམ་པ་སྐྱེ་བར་ཤོག་གསང་འདུས་སྐབས་སུ་དེ་བས་ཀྱང་མ། དབུ་མ་མ་ནི། ནོར་བུའི་ཚངས་མགོའི་ནང་དུ། གནད་དུ་བསྣུན་དགོས་རེད། དེ་ནི་ཐབས་མཁས་བྱས་པ་ཡིན། དགོས་ཀྱི་ལྟེ་བ་རེད་དེ། མེ་སྙིང་ག་རེད་དེ། དེ་ལ་དམིགས་པ་གཏད་བཞག་ན་རླུང་སེམས་འཇུག་པ་གཅིག་པའི་གནད་ཀྱིས། སེམས་ག་པར་བཟུང་སར་རླུང་སླེབས་ཡོང་ཙང་སྙིང་གའི་རླུང་རྩ་འཁོར་གྱི་ནང་དུ་རླུང་ཕལ་པ་ཞུགས་ཡོང་། ཨ་ནི་སྲོག་རླུང་བཅས་སྨྱོན་པ་ཆགས། རྟོགས་པ་མ་སྐྱེས་པ་བྱེད། དེ་འདྲ་གི་ཉེན་ཁ་ཡོད་པ་ཡིན་ཙང་ཐབས་མཁས་བྱས་ནས་ཡར་སྣ་མར་སྣ་བྱས་ནས་བྱས་པ་རེད། ག་རེ་ཡིན་ས། གསོལ་ཇ་རན་ས། གསོལ་ཇ་རན་ན། ཚོགས་གྲོལ་ཐེངས་16་བར་དུ། ཁ་སང་གསོལ་ཇ་དེ། སུ་ས་ཨ་ཅག་ཚེ་བརྟན་གྱི་རེད་ས་ནོར་ས་དང་། ཚེ་བརྟན། ཚེ་བརྟན། ཚེ་བརྟན་རེད་བ། ད་རིང་འདི། ཚ་བ་གསུམ། ཚ་བ་གི་རེད་ཚ་བ་གི་རེད། དེ་ཡིན་ཙང་སྐྱབས་འཇུག་གནང་རོགས་གནང་ཞུ་རྒྱུ་རེད། ད་ཨ་ལི་སྐུ་སངས་ཀྱིས་གནང་བཞག་ན་དེ་ནི་ཡར་ཕེབས་གསོལ་ཇ་མཆོད། ཕྲ་རགས་ཀྱི་སྐད་ཆ་བཤད་དུས། ལུས་ལ་ཕྲ་རགས་བཤད་ནས་ལུས་གནས་པ་རྩ་གཡོ་བ་རླུང་བཀོད་པ་བྱང་ཆུབ་སེམས་གསུམ་བཤད་ནས་རླུང་ལ་ཡང་རླུང་ཕྲ་རགས་བཤད། རྣམ་ཤེས་ལ་ཡང་རྣམ་ཤེས་ཕྲ་རགས་བཤད། ད་གཙོ་བོ་རྣམ་ཤེས་དེ་ལ་སྒོ་ལྔའི་རྣམ་ཤེས་དེ་རགས་པ་དེ་རེད། ང་ཚོ་མིག་གིས་གཟུགས་མཐོང་དེ་ཡང་རྣ་བ་སྣ། སྒྲ་ཐོས་ཡ་རེད་བ་ཚོ། མིག་རྣ་བ་སྣ་ལྕེ་ལུས། ལྔ་པོ་དེ་དབང་ཤེས་ལྔ་ཟེར་གི་རེད། དབང་ཤེས་ལྔ་གི་སྒྲ་འཛིན་ལུགས་དེ་ལ་ཁོ་རང་ཚོས་སྒྲ་འཛིན་པ་རེད། གཟུགས་འཛིན་པ་རེད། སྒྲ་འཛིན་པ་རེད། དྲི་དང་རོ་དང་རེག་བྱ་འཛིན་པ་རེད། འཇོག་ལུགས་ཡོད་རེད་ཁོ་ཚོ། ཐག་རིང་ཐུང་ཡོད་རེད། མིག་གི་རྣམ་ཤེས་དེ་ཧ་ཅང་ཐག་རིང་འཛིན་གི་ཡོད་རེད། ཐག་རིང་པོ་གི་གཟུགས་དེ་ཚོ་ལམ་སང་ལྟ་བ་ལྟ་ག་མཐོང་གི་ཡོད་རེད། སྒྲ་དེ་དེ་འདྲའི་རང་འཛིན་ཐུབ་པ་མ་རེད། མིག་གིས་ག་ཉག་གི་སྒྲ་དེ་གོ་གི་ཡོད་མ་རེད། ཏོག་ཐག་ཉེ་འཛིན་དགོས་རེད། ད་སྣ་དང་ལྕེ་དང་ལུས་གསུམ་གྱི་ཐག་རིང་གི་དེ། དྲི་དང་རོ་དང་རེག་བྱ་འཛིན་གྱི་ཡོད་མ་རེད། ཁོ་ལ་འཕྲད་དགོས་རེད། དབུགས་ཡར་སྔོན་ནས་ཕྱི་ནས་སྣ་ཁུང་དང་འཛུལ་ལ་བཅུག་ནས་དྲི་མ་ཧ་ཡིན་ཞིག་མོ། ཁའི་ནང་ལ་བཅུག་ནས་ལྕེ་ལེ་སྒང་ལ་སླེབས་སོང་ན་རོ་ཡག་ཤེས་ཡག་ཉེས་ཧ་གོ། རེག་བྱ་གཟུགས་པོ་ལ་ཐུག་སོང་ན་འཇམ་རྩུབ་ལ་སོགས་ཧ་གོ། དེ་འདྲ་ཡིན་ཙང་ཁོ་ཚོ་ལས་སྟོབས་ཆེ་ཆུང་འཛིན་འཇོག་ལོས་དེ་འདྲ་ཡོད་རེད། དེ་དབང་ཤེས་སྣ་ལྔ། ཡང་ག་རེ་མོ་གོ་ག་རེ་ཡོད་ནའི་ཁོ་ཚོ་རགས་པ་རེད། ཤེས་རིག་སྔ་ས་ས་ཐིམ་ནས་མེད་པ་རེད་འགྲོ་ངེས་དེ་རེད། དབང་ཤེས་རགས་པ་བྱེད། རང་བཞིན་80འི་ཀུན་རྟོག་དེ་ནི་ཕྲ་བ་རེད། རང་བཞིན་80་ཀུན་རྟོག་ཟེར་དབང་ཤེས་མ་རེད། ཡིད་ཀྱི་རྣམ་ཤེས་ཀྱི་འཁོར་དུ་གྱུར་པའི་ཀུན་རྟོག་རེད་དེ། དེ་ཡང་བས། སྣང་མཆེད་ཐོབ་གསུམ་སྐབས་སུ་ཁོ་ཚོ་འགག་ཚར་རེད། ཡིད་ཀྱི་རྣམ་ཤེས་ཀྱི་འཁོར་དུ་ཚོར་བ་བདེ་སྡུག་བཏང་སྙོམས་པའི་གཉེན་ཉེ་འདུན་ཧ་གོ་བ། དོན་དག་བྱ་བ་བྱེད་རྒྱུ་ཧ་གོ་བ། མིང་ཧ་གོ་བ། དོན་སྒྲུབ་དགོས་པ། ལས་ཀ་ག་རེ་བྱེད་དགོས་ཀྱི་ཡོད་མེད། ཕ་མ་དང་གཉེན་ཉེ་ཚན་གྱི་མིང་དང་དོན་ཤེས་པ། འོ་དེ་འདྲ་ཡོད་ཡིན་ཙང་འོ་ད་དེ་ཚོ་དགའ་རོགས་དགའ་རོགས། འབྱུང་བ་བཞི་ཐིམ་དུས་ངས་ནི་རིམ་པ་རིམ་པ་བྱས་འགག་ཡང་ཁོ་ཚོའི་གོ་རིམ་ཅིག་ཡོད་རེད། རང་བཞིན་80་ཀུན་རྟོག་དེ་ཕྲ་བ་རེད། ཐམས་ཅད་སྟོང་པ་འོད་གསལ་གྱི་ངོ་བོར་གྱུར་པའི་སེམས་དེ་ཤིན་ཏུ་ཕྲ་བ་རེད། དེ་མི་ཚད་པའི། སྣང་མཆེད་ཐོབ་གསུམ་གྱི་བཞོན་པའི་རླུང་དེ་ཤིན་ཏུ་ཕྲ་བ་ལ་བཞག་དགོས་རེད། དེ་ཤིན་ཏུ་ཕྲ་བ་རེད། ཤིན་ཏུ་ཕྲ་བ་ལས་ཤིན་ཏུ་ཕྲ་བ་ཡིན་པ་གཉུག་མའི་སེམས་ཡིན་པ་ཡོད་རེད། བྱས་ཙང་ཤི་འགྲོ་དུས་ཤིན་ཏུ་ཕྲ་བའི་སེམས་དེ། སྣང་མཆེད་ཐོབ་གསུམ་རིམ་པས་རིམ་པས་ཐིམ་ཉེར་ཐོབ་བར་དུ་འགྲོ། ད་ཉེར་ཐོབ་དེ་ཐིམ་སོང་ན་མལ་ལེ་རེད་སོང་ན་ད་གཞི་ནས་འདི་རེད། གཉུག་མའི་སེམས། འོ། འོད་གསལ་དེ་མངོན་དུ་གྱུར་ཡོང་གི་རེད། དེ་ནས་འོད་གསལ་དེ་ལ་བའི་ཡུལ་ག་རེ་ཡོད་རེད་ཟེར་ན་ཡུལ་སྟོང་སང་ཡོད་རེད། ཨ་ནི་དྲན་རྒྱུ་ག་རེ་ཡོད་རེད་ཟེར་ན་འོད་གསལ་ལ་དུས་རྒྱུན་དྲན་པ་ག་ཡེ་ཡོད་མ་རེད། སྟོང་སང་དྲན་པ་ཙམ་རེད། པའི་སྣང་ཡུལ་དང་གཟུང་ཡུལ་གཅིག་པ་འདྲ་ཅིག་རེད། ཨ་ནི་ད་རེས་སང་ཉིན་ག་རེ་བྱེད་ཀྱི་ཡོད་རེད་ཟེར་ན་ད་རེས་སང་ཉིན་དྲན་པ་ཡོད་མ་རེད། ཡུལ་ཡོད་མ་རེད། ཁོ་དེ་བུ་དེ་འཛུལ་དུ་ཡོད་རེད། སེམས་རགས་པ་ཚོ་གི་གཟུགས་མེད་ན་འཛིན་སེམས་འཛིན་པའི་སྒོ་ཁོས་འཛིན་ཐུབ་ཀྱི་ཡོད་མ་རེད། ཁོ་བག་ལ་ཞ་ཡོད་ལ་མེད་ཅེས་བསྡད་བཞག་པ་རེད། ཁོ་ཡུལ་ཅན་ནི་རེད། ཡུལ་ཅན་ཡིན་ན་ཆོས་ཅན་ཡུལ་ཡོད་པས་མ་ཁྱབ་ཟེར་གོ་སྔགས་ལུགས་ལ། ད་གཉུག་མའི་སེམས་ཟེར་ཡ་དེ་བས་དངོས་གནས་དྲང་གནས་པའི་གཏན་དུ་བསྡད་མཁན་དེ་ཡིན་ཙང་གཉུག་མར་གནས་པ་ཟེར། དཔེར་ན་དགེ་སློང་དགོན་པ་དུ་བཞུགས་མཁན་ཚོ་གཉུག་མར་གནས་པའི་དགེ་སློང་ཟེར། ཕྱོགས་ནས་ཕེབས་ཡོང་མཁན་དེ་གློ་བུར་ལྷགས་པའི་དགེ་སློང་ཟེར་དང་། དུས་རྒྱུན་སྨྱོ་གློ་འདྲེས་མ་སྨྱོ་གློ་བུར་ལྷགས་པའི་དགེ་སློང་ཚོ་ལ་འདུལ་བ་ཐོན་མ་ཐོན་གྱི་སྐད་ཆ་ཡོད་རེད། ད་རེས་སང་ཉིན་དགོན་པ་ཚོ་ལ་དེ་འདྲ་ཤོད་ས་ཡོད་མ་རེད། འདུལ་བ་ཐོན་སོང་ལས་ཅི་དགར་འཇུག་པ་དང་ངེས་པར་འཇུག་པ་ཟེར་དེ་འདྲ་ཡོད་རེད། འདིར་བཞུགས་བསྡད་མཁན་ཚོ་གི་ཚེས་གྲངས་བརྩིས། ད་སང་ཉིན་གསོ་སྦྱོང་ཡིན། ཡང་གྲྭ་པ་ཁ་ཤས་སླེབས་ཡོང་། གནངས་ཉིན་ཀ་གསོ་སྦྱོང་ཡིན་ཟེར་གི་འདུག་ན། ཁོ་ཚོ་མ་ཐོན་པ་རེད། འདུལ་ལུགས་དེ། དེ་མ་ཐོན་ཙང་གཉུག་མར་གནས་པ་གང་ག་ལོག་གི་ཁ་ཁ་བྱས་བཞག་འདུལ་བ་ནི་གློ་བུར་ལྷགས་པ་གི་ཁ་ཁ་བྱས་གཉུག་མར་གནས་པ་ལ་ཆ་བཞག་དགོས་རེད། ཡང་གཉུག་མར་གནས་པ་ཁ་ཤས་ཀྱི་སང་ཉིན་ཁ་ཤས་གནངས་ཉིན་ཁ་ཤས་དེ་གློ་བུར་ལྷགས་པ་ཡང་ཁ་ལ་འདྲེས་མ་ཡོད་ན་མང་ཉུང་བལྟ་དགོས་རེད། ཡང་འདུལ་བ་ཐོན་ནས་འདུལ་བ་ཐོན་པ་མང་ང་དེ་ངེས་པར་འཇུག་པ། ཉུང་བ་དེ་ལ་ཅི་དགར་འཇུག་པ། ཉུང་བ་དེ་ཅི་དགར་འཇུག་པ་རེད། དེ་གཉིས་ཀ་ཚེས་གྲངས་དེ་15་བརྩི་ནས་བརྩི་ཆོག་མ་བརྩི་ནས་མ་བརྩི་ཆོག་ངེས་དེ་རེད། ཁོ་རང་ཚོས་དེ་གཉིས་ཀ་གསོ་སྦྱོང་བྱས་བཞག་ནས་འགྲིག་གི་རེད། མ་བྱས་སང་ཉིན་སྒུག་ནས་འགྲིག་གི་རེད། ཨ་ནི། ཐོན་བསྡད་ས་དེ་གཉིས་པ་དེ་ངེས་པར་དུ་གསོ་སྦྱོང་བྱེད་དགོས་ཡ་དེ་ངེས་པར་འཇུག་པ། ད་དེ་འདྲ་གི་མདོ་དོན། གཉུག་མ་གློ་བུར་སྨྱོ་བུར་འདྲེས་མ་ཡི་མདོ་དོན་གསུམ་ལས་སྔ་མ། ངེས་འཇུག་དང་ཅི་དགར་འཇུག་པ་ཟེར་འདུལ་བ་ནང་གི་སྐད་ཆ་རེད། ད་འདུལ་བའི་སྐད་ཆ་ཕལ་ཆེར་བརླག་ནས་ཡོད་རྒྱུ་ད་ཡོད་རེད་དེ། ད་ཕལ་ཆེར་ཕལ་ཆེར་དཀོན་པོ་ཆགས་བསྡད་ཡོད་རེད། ད་དགེ་བཤེས་རྣམ་པ་ཚོ་ལ་མ་གཏོགས། དགོན་པ་ཚོ་ནང་ལ་ཡང་གྲྭ་ས་གསུམ་ལ་ཡོད་ཀྱི་རེད། མ་གཏོགས་གཞིས་དགོན་ཚོ་ལ་འདུལ་བ་ཕར་ཚད་ཚུར་ཚད་རེད། ཧ་ཡེ་གོ་མ་འདུལ་བ་ཅི་ད། འདུལ་བ་འདུལ་བ་ང་མི་ཤེས་རང་སེམས་འདུལ་བ་འདུལ་ནི་འདུལ་བ་ཡིན་ཟེར་མཁན་གྲངས་ཡིན་གྱི་རེད་ཕལ་ཆེར། ད་ཁག་ཁག་པོ་ཡོད་རེད། འདུལ་བ་ཡག་པོ་ཅིག་ཤེས་ན་ཏོག་ཏོག་ལྟ་དགོས་རེད། ཏོག་ཏོག་བཤད་དགོས་རེད། དེ་བཤད་རོགས་ཀྱང་འདུལ་བ་འཛིན་པ་ཡོད་ན་སངས་རྒྱས་ཀྱི་བསྟན་པ་ཡོད་དེ་རེད། འདི་དོན་རྣ་བར་འཕོ་བྱེད་པ་གང་གི་དུས་སུ་གནས་པ་དེ་སངས་རྒྱས་བསྟན་པ་རིན་ཆེན་ཡང་གནས་པ་རབ་ཏུ་བཤད་པ་ཡིན་གསུངས་པ་རེད། བརྗོད་པའི་རིམ་པ་འདི་འཆད་པའི་སངས་རྒྱས་བསྟན་པ་ནུབ་པར་ཀུན་གྱིས་རིག་པར་ཤེས་པར་བྱ། འདུལ་བའི་འཆད་ཉན་བཤད་སྒྲུབ་སྡོམ་པ་འབོག་རྒྱུ་དེ་ཆད་སོང་ན་བསྟན་པ་ནུབ་པ་རེད་གསུངས་པ་རེད། འོ་བསྟན་པ་ནུབ་དུས་ཙམ་པའི་སྔགས་པ། རྟོགས་པའི་རྒྱུད་ལ་ཡོད་མཁན་གྲུབ་རྟགས་བསྟན་རྒྱུ་ཡོད་མཁན་པའི་གསང་སྔགས་ལ་ཞུགས་བསྡད་མཁན་རྫི་བོ། དེ་འདྲ་ཡོད་མ་རེད། དེ་ལྟར་རེ་ཟུང་ཡོད་རེད། དེ་ལྷག་ཏུ་ཉན་ཐོས་དགྲ་བཅོམ་པ་ཡོད་རེད། དགྲ་བཅོམ་པ་ཡོད་རེད་དེ་བསྟན་པ་ནུབ་ཚར་དུས་དགྲ་བཅོམ་པ་གིས་ཕན་གི་མ་རེད། བཤད་སྒྲུབ་དེ་དགོས་རེད། བསྟན་པ་ཡོད་དང་མེད། བསྟན་པ་ས་སྟེང་ཡོད་མེད། འདི་དོན་རྣ་བར་འཕོ་བྱེད་པ་གཅིག་གིས་མ་གཅིག་ཨ་མཆོག་ལ་བཤད་ཡིན་མ་མེད་འཕོ་བ་དེ། ཆོས་ཀྱི་འཁོར་ལོ་ཆོས་ཀྱི་འཁོར་ལོ་ཟེར་ཡ་དེ། ཆོས་འཁོར་ལོ་ཟེར་མཁན་འདུག་འཁོར་འགྲོ་ནས། ལུང་པ་གཞན་དང་གཞན་ལ་ཕར་འཕོ་འགྲོ། འཁོར་ནས་འགྲོ་གི་རེད། ཡུལ་སྔ་མ་དོར་ཕྱི་མ་ལ་འཕོ་འགྲོ་གི་རེད། དེ་ག་ནང་བཞིན་དོན་དག་བརྩིས་པས། རྟོགས་པའི་ཆོས་སྐུ་རང་གི་རྒྱུད་ལ་རྟོགས་པ་དེ་ཅི་ཙམ་མི་ལ་སྤེལ་འདུག་སེ་རྟོགས་པ་འཕོ། ཆོས་དེ་གཅིག་གིས་བཤད་ཡང་གཅིག་གིས་བཤད་གཅིག་གི་རྣ་བ་ལ་འཕོ། འོ་དེ་འདྲ་བྱས་ན་སངས་རྒྱས་བསྟན་པ་དར་གི་རེད་མ་གཏོགས། གཅིག་འཁོར་བྱས་ན་བསྟན་པ་ནུབ་ཚར་དུས། འདི་ཡོད་རོགས། དཔེར་ན་ཡོངས་རྫོགས་ཀྱི་བསྟན་པ་ནུབ་ཚར་སོང་ན། ཡོངས་རྫོགས་བསྟན་པ་ནུབ་དུས་དགྲ་བཅོམ་པ་གཅིག་རང་ཡོད་རེད། ཨ་ནི་མ་སེར་ཆེན་གྱི་དགེ་སློང་ད་སྒྲུང་བཤད་ནི་ཅི་བྱས་གཡུག་ཡོད་ཤག་དེ་ཁོ་ཚོས་བསད་པ་རེད་མཇུག་མ། དེར་ཐུག་ནས་ཁོ་རང་ཚོ་དགེ་སློང་ཁ་ཤས་ལྷག་ཡོད་རེད། ཁོ་ཚོས་པའི་རྒྱལ་པོ་གི་པའི་ད་བསྟན་པ་ནུབ་སོང་ཟེར་བྱས་རྒྱལ་པོ་སེང་ཁྲི་བྱས་མི་མ་ལྟ་བ་བྱས་བསྡད་དུས་བློན་པོ་ཚོ་གི་རྩར་འགྲོ་ནས་དགེ་སློང་ཁ་ཤས་ཁྲིད་ཡོང་། ཁོ་ཚོ་རུག་རུག་བྱས་འདུལ་བ་བཤད་ཅིག་བྱས་བསྡད་དུས་དགྲ་བཅོམ་པ་ཅིག་དེ་བ་ཞིག་བཞུགས་ཡོད་རེད། མཉམ་པར་བཞག་ནས་བཞུགས་ཡོད་རེད། དེ་ལོག་འགྲོ། དེ་འབད་ཉེ་ཏིང་ངེ་འཛིན་ལ་སྤྲོ་བ་ཙང་ཁོང་གིས་སངས་རྒྱས་བཞུགས་དེ་མེད་འགྲོ་ཟེར། ད་ལྟ་དེ་དུས་ཚོད་ག་པ་རེད་ཟེར། ད་བསྟན་པ་ནུབ་འགྲོ་གི་འདུག་ཟེར། ཕེབས་རོགས་གནང་ཟེར་ཚུར་ཡོང་། དེ་རེད་དེ་རེད་བཤད་བསྡད་དུས། ཨ་ནི། ཁོང་གིས་སྐྱེས་བུ་དེ་ལ་གྲྭ་པ་མང་བའི་གི་སློབ་དཔོན་འདྲ་པོ་དེ་ལ་ཁྱོད་འོ་ནི་གྲྭ་པ་གསར་པ་བྱེད་མཁན་འདུག་བ། ད་རིང་དུས་ཚོད་འདུལ་བ་ཡག་པོ་ཅིག་ཤོད་ད་ཟེར། དགྲ་བཅོམ་པ་དེ། སྐྱེས་བུ་དེ་ཚོ་གི་མེད། སྐྱེས་བུ་དེ་ངས་བཤད་ན་ག་ཡོང་གི་རེད་ཟེར། ཁྱེད་རང་ཚོ་ཉམས་ལེན་བྱེད་ཀྱི་མ་རེད། རྣམ་སྨད་སྣ་བདུན་ལ་སོགས་གང་ཡིན་པ་དེ་ལ་མེ་ལོང་དག་ནི་དགོས་མི་འགྱུར་གསུངས་པ་རེད་ལབ། ཁྱེད་རང་དེ་འདྲ་མ་ཟེར། ངས་ཉམས་ལེན་བྱེད་ཁག་བྱེད་ཀྱི་ཡོད། སངས་རྒྱས་ཞལ་བཞུགས་དུས་ད་དུང་ཕན་ལ་ངས་དཔྱད་པ་གསུངས་བསྡད་པ་ཡིན། ལབ་ཙང་ཨ་ནི་ཁོ་ཡ་འདི་དགྲ་བཅོམ་ཡིན་པ་རེད་བསམ་ཁ་ཁ་བསྡད་བཞག་པ་རེད། དེ་ན་ཁོའི་སློབ་མ་འདྲ་པོ་གྲྭ་པ་མང་ང་ཁོའི་ཕྱོགས་ཡིན་ཙང་དེ་ཚོ་བྱུང་རང་འགྲོ་ཡིན་པ་རེད་བསམ། བས་དགྲ་བཅོམ་པ་ཚོས་ང་ཚོ་སློབ་དཔོན་ལ་ཁ་རྒྱག་པ་བཤད་ནས་ཟེར་དགྲ་བཅོམ་པ་གདོང་ནས་བསད་གཏོང་བ་རེད། ཟས་གཙང་གཅིག་ཡར་ལོངས་སྤྱོད་པའི་འདོད་ཞེན་པ་གཅིག་བྱས་པ་བསད། གཅིག་གིས་ཕར་བསད། གཅིག་གིས་ཚུར་བསད། གང་ག་རྡུང་རྡུང་བྱས་བསད་བཞག་པ་རེད། བསད་ནས་བསྟན་པ་ཡོངས་རྫོགས་ནུབ་པ་རེད། ཁྲག་གི་ཆར་པ་ཅིག་བབས་པ་རེད། ཨ་ནི་དེ་དགོང་ཕྱི་པོ་ལ་30་རྩ་གསུམ་ལ་བཞུགས་བསྡད་མཁན་གྱི་སངས་རྒྱས་ཀྱི་ཨ་མ་ཡུམ་སྒྱུ་མ་ལྷ་མཛེས་ཀྱིས་ཨ་ནི་རྫུ་འཕྲུལ་བྱས་ནས་གྲྭ་པ་ཚོ་གི་ན་བཟའ་མ་ཟད་གང་ཡོད་པ་དེ་ཡར་ཁྱེར་ནས་30་རྩ་གསུམ་ལ་ཁྱེར་ནས། དེ་རྗེས་དེ་མཆོད་རྟེན་གཅིག་བཞེངས་ནས། བཞེངས་བཞག་པ་རེད། ད་ཡོད་མ་ན་གྲྭ་བྱས་ཡོད་མ། ད་སངས་རྒྱས་རྒྱལ་པོ་ང་རྒྱལ་པོ་བྱེད་ཀྱི་མེད། ད་བསྟན་པ་ནུབ་སོང་ཟེར། བསྟན་པ་མེད་ན་ངས་ག་རེ་བྱས་ཟེར་བྱས་ནས་མིག་བཙུམས་བསྡད། ཡང་བློན་པོ་ཚོས་ཁོས་མི་འདའ་རུ་ཨ་རྒྱས་བསམ། གྲྭ་པ་བཟོ། གྲྭ་པ་བཟོ། ཨ་ནི་སྐྲ་གྲི་སྐྲ་གྲི་གི་སྐྲ་ཆོད་གི་ཡོད་མ་རེད། ཨ་ནི་མགོ་ལ་མེ་གི་མེ་སྲེག་ཟེར་མེ་ཤུ་ལོད། མགོ་རིལ་བཟོ། ཚོས་དམར་པོ་ཡོང་གི་ཡོད་མ་རེད། བ་ལང་གི་ཀོ་བ་གཡོགས། ཨ་ནི་ཁྲིད་འོང་། དགེ་སློང་མང་པོ་ཕེབས་ཀྱི་འདུག་རྒྱལ་པོ་གཟིགས་རོགས་ཞེས་བྱས། ཡང་རྒྱལ་པོ་གིས་ཡིན་པ་རེད་བསམ། ཨ་ལས་བསྙེན་བཀུར་བཤམས་ཤོག་ཟེར། དེ་ཚོ་ཁ་ཡ་བྱས་ཞལ་ལག་ཕུལ། ཨ་ནི་རྒྱལ་པོ་གིས་མཇལ་ཁ་ཡོང་དུས་ཨ་ནི་དགེ་འདུལ་བ་ཡི་བཤད་རྒྱུ་མེད། ལྟ་ཡ་བྱེད་དུས་བཟོ་ལྟ་ཡ་མེད། ཡང་རྒྱལ་པོ་ཐུགས་ཁྲལ་བྱས། འོ་ད་དེ་འདྲའི་གི་བའི་བསྟན་པ་ཡོངས་རྫོགས་ནུབ་པའི་ལོ་རྒྱུས་དེ་འདྲ་ཅིག་རྒྱ་གར་ཆོས་འབྱུང་གཅིག་ནང་ལ་གསུངས་ཡོད་རེད། ཨ་ད་དེ་ཚོ་ང་ཚོ་སྒྲུང་ཞོར་ལ་རེད་མ་གཏོགས་གཞན་དགོས་ཡ་མི་འདུག་འདུལ་བ་ཟེར་མཁན་རྩ་ཆེན་པོ་རེད། འདུལ་བ་དེ་སྐད་དུ་ཉམས་ལེན་བྱེད་ཐུབ་ན་ཨང་ཀི་དང་པོ། འདི་མ་ཐུབ་ནས་ཏོག་ཏོག་བཤད་དགོས་རེད། འདུལ་བ་ཁ་པར་ཅེས་པ་ཉན་བཞག་གི་ཡོད་མ་རེད། ཆང་ཉན་ཉན་ཉན་བཞག་ནས། ཡར་ལངས་ཡོང་འགྲོ་ཅིག་ནི་མར་བཀབ་ནས་པས། ཉན་སྡོད་ཨ་ཉན་སྡོད་ཨ། ད་ཉིན་རེ་བྱས་ནས། ད་སྣང་མཆེད་ཐོབ་གསུམ་དེ་ཤིན་ཏུ་ཕྲ་བའི་སེམས་བསྐྱེད། སྣང་མཆེད་ཐོབ་གསུམ་གྱི་སེམས་དེ། གཉུག་མར་གནས་པའི་སེམས་དེ་གཉུག་མའི། འོད་གསལ་དེ་གཉུག་མའི་སེམས་རེད། འོ་ད་ཕྲ་རགས་ཚོ་ཧ་གོ་དགོས་རེད། ཧ་གོ། ད། ད་འདི་ན་ལས་ཀྱི། ཨ་ནི། རྣམ་ཤེས་རགས་པ་ཚོ་མར་འགག་གི་འགག་གི་བྱས་ནས། པའི་བསམ་བློ་གཏོང་དུས་པའི་རྣམ་ཤེས་ཀྱི་ཐོར་བུ་ཡོད་པ་ཚོ་མར་འགག་གི་འགག་གི་སེམས་ཕར་དམའ་རུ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 ་ན་གཉུག་མའི་སེམས་ཀྱི་རྩར་སླེབས། གཉུག་མའི་སེམས་ཀྱི་རྩར་སླེབས་སོང་ནས་གཉུག་མའི་སེམས་དེ་གཡོ་བར་རྩོམ་པའི་སྒང་ལ་བར་དོ་གྲུབ། འོ་ད། བར་དོ་བ་དེ་ཤ་རུས་གདོས་བཅས་ཀྱི་ཕུང་པོ་མིན་པ་ཡིན་ཙང་ཁོ་རང་ལ་རྩ་ཡོད་མ་རེད། རླུང་ཡོད་མ་རེད། རྩ་དང་རླུང་ཁ་གྱེས་རྒྱུ་གི་པའི་སེམས་ལ་རང་དབང་མི་ཐོབ་པ་ཡིན་ཙང་། ཨ་ནི། ཁམས་ཡོད་མ་རེད། ཁམས་དཀར་དམར་གཉིས་ཡོད་མ་རེད། བྱས་ཙང་ཉི་ཟླའི་སྣང་བ་ཡོད་མ་རེད། དེ་མེད་པ་ཡིན་ཙང་ཚོར་བ་དང་འདུ་ཤེས་དང་འདུ་བྱེད་རྣམ་ཤེས་བཞི་ཚོགས་པ་མ་གཏོགས། ཨ་ནི་གཟུགས་ཀྱི་ཕུང་པོ། ད་འཛིན་པ་མིང་བཞི། མིང་བཞི་འཁྱམ་པོ་དེ་ལ་པའི་སེམས་དེ་གི་བདག་ཏུ་སོང་ནས། འོ་དེ་ནས་རྣམ་ཤེས་བྱ་སྒྲོ་རླུང་གིས་ཁྱེར་བ་འདྲ་བོ་ཕྱོགས་ཀུན་ཏུ་ཁྱེར་འགྲོ་ཡ་དེ། པའི་རྟེན་རྩ་ནས་མེད་པ། བར་དོ་བ་དེ་ཤེས་པ་ཕྲ་བོ་ཡོད་རེད། བར་དོ་བ་ལ་སྐད་ཆ་བཤད་ནས་གོ་བ་ཆེན་པོ་ཐེབས་གི། བར་དོ་བ་རིག་པ་གཏད་མེད་རེད་དེ་དབང་པོ་རྣོ་པོ་ཡོད་ཟེར་བ་རེད། ད་དེ་ཚོ་གི་རྣམ་གཞག་དེ་ཡག་པོ་ཞིག་ཤེས་སོང་ན། ད། སྙིང་གའི་རྩ་འདབ། ད་རྩ་འདབ་དེ་ཚོ་ལ་ཕོ་ཉ་རབ་འབྲིང་ཐ་གསུམ་ཡང་ཡོད་ཡིན་ཙང་ད་ཚོ་བཤད་རྒྱུ་བྱས་མི་དགོས་བྱས། ད་སྒོམ་པའི་རིམ་པ་འདྲ་པོ་བྱེད་ཀྱི་ཡིན་ན། དབུགས་འབྱིན་བར་མ་ཁྱོར་བ་དག་དང་དྲི་ཡི་ཆུ་དང་བཅས་པས་ཀྱང་རྣལ་འབྱོར་དུས་ཀྱི་ཁྱད་པར་གྱིས་རིགས་ལྡན་དག་ཏུ་མཆོད་པར་བྱ་གསུངས་ཡོད་དང་། བདེ་མཆོག་རྩ་མཆོག་མགོ་ལ། དབུགས་འབྱིན་དུས། བར་མ་ཁྱོར་བ་དག་དང་དྲི་ཡི་ཆུ་དང་བཅས་པས་ཀྱང་རྣལ་འབྱོར་དུས་ཀྱི་ཁྱད་པར་གྱིས་རིགས་ལྡན་དག་ཏུ་མཆོད་པར་བྱ། རྣལ་འབྱོར་པའི་ཕྱི་ནང་གསང་གསུམ་གྱི་ཕོ་ཉ་གསུམ། ཕོ་ཉའམ། རིགས་ལྡན་མ་ཟེར་ཕོ་ཉ་ཕོ་ཉ་ཟེར་གྱི་རེད། རྩ་ཕྱི་ནང་གསང་གསུམ་གྱི་ཕོ་ཉ། རིགས་ལྡན་མ་ལ་མཆོད་པར་བྱས་པ་དེ་རྟག་ཏུ་མཆོད་པར་བྱ་ཟེར། འདི་ཡི་དོན་ག་རེ་ཟེར་ན། བསྐྱེད་རྫོགས་སོ་སོ་ལ་སྦྱར་ནས་བསྐྱེད་རིམ་གྱི་སྐོར་ལ་ཡིན་ན་བསྐྱེད་རིམ་སྒོམ་ལུགས། རྫོགས་རིམ་གྱི་སྐོར་ན་རྩ་ཡི་ནང་དུ་དམིགས་པ་གནད་དུ་བསྣུན་ནས་རྩ་ནང་དུ་བའི་རླུང་བཅུག་ལུགས་དེ་ཚོ་ཡིན་པ་རེད། བརྗོད་ཚུལ་མི་འདྲ་བ་ཡོད་པ་རེད། སྐབས་འདིར་རྫོགས་རིམ་ཡིན་པ་ད་རེས་རྫོགས་རིམ་ཡིན་པ། རྫོགས་རིམ་དེ་ལ་ཆགས་བྲལ་རྣལ་འབྱོར་གྱི་ལམ་ལ་བྱས་པ་ཡིན་ཙང་ཆགས་བྲལ་རྣལ་འབྱོར་གྱི་ལམ་ལ་མཆོད་པར་བྱ་ཟེར། རིགས་ལྡན་རྟག་ཏུ་མཆོད་པར་བྱ་ཟེར། མཆོད་ཤོག་ཅེས་པ་རེད། ད་འོ་ན་ག་རེ་གིས་མཆོད་དགོས་རེད་ཅེ། གང་གིས་མཆོད། སུས་མཆོད་དགོས་རེད། རིགས་ལྡན། རིགས་ལྡན་དེ་མཆོད་མཁན་སུས་མཆོད་དགོས། རྣལ་འབྱོར་པས་མཆོད་དགོས་རེད། རྣལ་འབྱོར་པས་རྣལ་འབྱོར་གྱིས་ཨ་ནི་བསྐྱེད་རིམ་རྒྱས་བསྡུས་གང་ཡང་རུང་བ་སྔོན་དུ་སོང་ནས་ལྷ་ཡི་རྣལ་འབྱོར་ལ་གནས་པའི་སྒོ་ནས་མཆོད་དགོས་རེད། བསྐྱེད་རིམ་ཉིད་དུ་བྱས་ཨ་ནི་ལྷ་ཡི་རྣལ་འབྱོར་ལ་ལྡན་པའི་སྒོ་ནས་ཨ་ནི་རྫོགས་རིམ་སྒོམ་དགོས་རེད། མཆོད་དགོས་རེད། སུ་ལ་མཆོད་དགོས་རེད་ཟེར་ན། རིགས་ལྡན་མ་ལ་མཆོད་དགོས་རེད། རིགས་ལྡན་མ་ཟེར་ཡ་དེ་ག་རེ་ཟེར་ན་ཕོ་ཉ་གཅིག་ལྷན་ཅིག་ཅི་གྲུབ་པའི་ཟེར་ཕོ་ཉ་གསུམ་མཆོག་ཏུ་གྱུར་པ་རྩ་དབུ་མ་དབུ་མ་ལ་མཆོད་དགོས་རེད། ག་དུས་མཆོད་དགོས་རེད་ཟེར་ན། རྣལ་འབྱོར་དུས་ཀྱི་ཁྱད་པར་གྱིས། རིགས་ལྡན་རྟག་ཏུ་མཆོད་པར་བྱ། དུས་ཀྱི་ཁྱད་པར་དེ་སྔ་དྲོ་ལ་སོགས་པ་མེ་རླུང་རྒྱུ་བའི་དུས་འམ། ཕྱི་དྲོ་སྔ་དྲོ་མེ་རླུང་རྒྱུ་བའི་དུས་སུ་མཆོད་ཤོག་ཟེར་ད་དགོངས་ཡག་དེ། དབུགས་འབྱིན་ཟེར་ཡག་དེ་རོ་རྐྱང་གཉིས་རེད། རོ་རྐྱང་གཉིས་ཀྱི་རླུང་དེ་ཚུར་ཕར་ཕྱིན་འབྱིན་ནས་དབུགས་རོ་རླུང་རེད་བ། དབུགས་རོ་རྐྱང་གཉིས་འདི་ཡོད་པ་དེ་ཕར་བཏོན་ནས་དབུ་མ་ནང་བཅུག་དགོས་ཡག་དེ་རེད། དབུགས་འབྱིན་ཟེར་བ་རེད། བར་མ་ཟེར་ཡག་དེ། རོ་རྐྱང་གཉིས་ཀྱི་བར་དུ་ལ་ཡོད་པའི་རྩ་དབུ་མ་དེ་རེད། དབུགས་འབྱིན་གྱི་རླུང་དེ་མར་བཏོན་ནས་རོ་རྐྱང་གཉིས་ཀྱི་རླུང་དེ་མར་བཏོན་ནས་དབུ་མ་ནང་ལ་བཅུག་དགོས་པའི་དོན་རེད། དབུ་མ་ལ་ཐིམ་དགོས་པའི་དོན་རེད། དབུགས་འབྱིན་བར་མ་མཆོག་དག་དང་། མཆོག་ནི་དེ་ལ་རྩ་འཁོར་དུ་མ་ཡོད་པ་གི་ནང་ནས་ལྟེ་བའི་རྩ་འཁོར་ལ་གནད་དུ་བསྣུན་པ་དེ་ལ་ཟེར་གི་རེད། རྩ་འཁོར་ལྔ་ཡོད་ས་ནས་འོ་ལྟེ་བའི་རྩ་འཁོར་མཆོག་རེད། ད། དེ་བདེ་ཆེན་འདྲེན་པར་བྱེད་པའི་ཐབས་མཆོག་ཡིན་ཙང་རེད། དྲི་ཡིས་མཆོད་པའི། དྲི་ཡི་ཆུ་དང་བཅས་པས་ཀྱང་། དྲི་ནི་སི་ཧ་ཏི་ཟེར་མཁན་དེ་རེད། ར་ཏ་རེད། འདི་དྲི་ཟེར་ཡ་དེ་ར་ཏ་ཁྲག་ལ་གོ་དགོས་རེད། དེ་ཡིན་ཙང་ལྟེ་བའི་རྩ་འཁོར་གྱི་ནང་དུ་དྲོད་སྐྱེ་ཡག་གི་ལྟེ་བའི་གཏུམ་མོ་ཟེར་ཡ་དེ་ཁྲག་ཐིགས་པ་ཅིག་ཡོད་རེད། ཐོག་མ་ཐོག་མ་མ་གི་ཕ་མ་གཉིས་ཀྱི་ཁུ་ཁྲག་འདྲེས་ཡོང་དུས། ཕ་ཡི་ཐིག་ལེ་དཀར་པོ་མ་ཡི་ཐིག་ལེ་དམར་པོ་གཉིས་པོ་དེ་འདྲེས་ནས་སྟེང་འོག་ཁ་སྦྱོར་བྱས་ནས་སྙིང་ག་ལ་ཡོད་རེད། མཚན་ཐོ་དང་པོ། ད་མཚན་ཐོ་གཉིས་པ་དེ་ཐིག་ལེ་དཀར་པོ་ལས་ཀྱི་དཀར་པོ་བྱས་སྤྱི་བོ་ལ་འགྲོ། དམར་པོ་གི་ཨང་ཀི་གཉིས་པ་དེ་མར་ལྟེ་བའི་ནང་ལ་བསྡད། ད་ཁོས་ག་རེ་བྱེད་དགོས་ཟེར་ན་ལྟེ་བའི་ནང་ལ་བསྡད་ནས་དྲོད་སྐྱེ་ཡ་དེ་རེད། ཐིག་ལེ་དམར་པོ་དེ་གིས་དྲོད་སྐྱེས་ནས་སྟོབས་ཆེན་ཟ་ཡ་གང་ག་འགྱུར་འགྲོ་ཡ་དེ་ཁོའི་བཀའ་དྲིན་རེད། བྱས་ཙང་། དེ་ཡིན་ན་ཁྲག་ཡིན་ཙང་ཁོ་ལ་དྲི་ཟེར་གི་རེད། དྲི་རེད། དྲི་ཡི་ཆུ་དང་བཅས་པས་ཀྱང་། ཀྱང་ཟེར་ཡ་དེ་གི་ལྟེ་བའི་ནང་དུ་ཡོད་པའི་ཐིག་ལེ་དམར་པོ་དེར་མ་ཟད། སྤྱི་བོ་གི་ཁམས་དཀར་པོ་དེ་གས་མཆོད་དགོས་ཅེས་པ་རེད། ད་མཆོད་ལུགས་དེ་ག་རེ་ཟེར། ཨ་ལས་ལྟེ་བ་ལ་གནད་དུ་བསྣུན། ལྟེ་བའི་གཏུམ་མོ་དེ་མེ་ཡར་འབར་ནས། གཏུམ་མོ་ཡར་འབར་ནས། སྤྱི་བོ་ཐིག་ལེ་དཀར་པོ་དེ་ཞུ་ནས་མར་བབས་དགོས་རེད། བྱས་ཙང་དང་པོ་དམར་པོ་དེ་གནད་དུ་བསྣུན། ད་ཁོ་ཞུ་ཡོང་དུས་སྤྱི་བོ་ནས་མགྲིན་པ་མར་སླེབས་ཡོང་དུས་དགའ་བ་བཞི་རིམ་གྱིས་སྐྱེ་ཡོང་ཡིན་ཙང་དྲི་ཡི་ཆུ་དེ་རེད། དྲི་ཡི་ཆུ་དང་བཅས་པས་ཀྱང་། ཨང་ཡ། ད་དེ་ལྟ་བུའི་ཁམས་དཀར་དམར་ཞིག་འདུ་འཕྲོད། དམར་པོ་ཡར་འབར་དཀར་པོ་མར་འཛག་ནས་ཁོ་གཉིས་ཐུག་འདུ་བ་དང་འཕྲོད་པ་ལ་བརྟེན་ནས་འདུ་འཕྲོད་ཀྱི་ལྷན་ཅིག་སྐྱེས་པའི་འདི་རེད་བ། དགའ་བ་བཞི། དགའ་བ་བཞི་གི་ནང་ཐ་མ་ལྷན་ཅིག་སྐྱེས་དགའ་དེ་རེད། དྲག་ཤོས་དེ། ལྷན་ཅིག་སྐྱེས་དགའ་དེ་གི་རིགས་ལྡན་མ། དབུ་མ་ལ་མཆོད། རིགས་ལྡན་མ་ཟེར་ཡ་དེ། འདི་རིགས་ལྡན་དེ་བུད་མེད་ལ་གོ་རྒྱུ་ཡོད་མ་རེད། རྩ་དབུ་མ་ལ་གོ་དགོས་རེད། དེ་དབུ་མ་ལ་མཆོད་པར་བྱའོ་ཞེས་པའི་དོན་རེད། ད་རྒྱུད་ཀྱི་ཚིག་ཟིན་ཡོད་ད་ཧ་ཅང་གི་པའི་དོན་པོ། རྒྱུད་ཀྱི་འགྲེལ་པ་ལ་མ་ལྟ་བ་ལ་ང་རང་ཚོས་བཤད་ཐུབ་ཡ་ཡོད་མ་རེད། རྒྱུད་རྩ་བའི་རྒྱུད་ཀྱི་དོན་དེ་བཤད་རྒྱུད་ལ་ལྟ་དགོས། རྩ་བའི་རྒྱུད་ཀྱི་བཤད་རྒྱུད་ལྟ་བ་བྱས་པ་ལ་རྩ་བའི་རྒྱུད་གང་ལ་བཤད་རྒྱུད་ག་རེ་དགོས་ཀྱི་ཡོད་མེད། དེ་རྩ་བཤད་དུ་བསྒྱུར་ལུགས། དེ་ཡང་མཁས་པ་པཎྜི་ཏ་དང་སྒྲ་སྙན་ངག་ཤེས་མཁན་གྱི་འགྲེལ་པ་དག་གིས་མི་ཤེས་པ། འོ་དེ་ལ་ཡང་རྡོ་རྗེ་འཆང་གི་མན་ངག་ཡོད་མཁན་གྱི་ཕྱག་ན་རྡོ་རྗེ་དང་ཀུན་ཏུ་བཟང་པོ་ལ་སོགས་པ་པའི་རྡོ་རྗེ་འཆང་རང་གི་རྒྱུད་འགྲེལ་གསུངས་བཞག་ས་གི་འོ་དེ་ནི་མཁས་པ་ཚོ་གིས་བཤད་སྟངས་བྱས་པ་རེད། བྱས་ཙང་རྒྱུད་འགྲེལ་ལ་ལྟོས་དགོས་རེད། ལྟོས་ནས་བཤད་སྟངས་ད་ལྟའི་དེ་རེད། ད་ད་ལྟ་དེ་འདྲའི་བཤད་ཡོང་དུས། ད་ག་རེ་ཡིན་ན་མིན་ན་ལྟེ་བའི་རྩ་དབུ་མ་ལ་གནད་དུ་བསྣུན་ནས་བདེ་ཆེན་འདྲེན་པ་དེ་མཆོག་ཡིན་པའི་རྒྱུ་མཚན་དེ་ག་རེ་རེད་ཟེར་ན། སྙིང་གའི་རྩ་འཁོར་གྱི་དབུས་སུ་ཡོད་པའི་ཕ་ལས་ཐོབ་པའི་ཐིག་ལེ་དཀར་པོ་ཆེ་བ་ཡུངས་ཀར་སྦོམ་པོའི་ཚད་ཙམ་ཅིག་ཡོད་དང་། དེང་སང་ང་ཚོ་ཐིག་ལེ་དཀར་པོ་བཅད་ཟེར་ཁ་སང་བཅད་དང་ཐིག་ལེ་གི་བཅད་དེ་ཡིན་པ་དེ་བསྡད་པ་རེད། དེ་ལ་བཅད་དེ་རེད། དེ་ཡུངས་ཀར་སྦོམ་པོའི་ཚད་དེ་གཅིག་ཡོད་ཡ་དེ། པའི་འཁོར་ལོ་སྡོམ་པའི་ངོ་བོ་ལ་དང་རྗེ་བཙུན་ཡབ་ཀྱི་ངོ་བོར་བྱས་བསམ། དེ་ལ་བ་སེན་ཏ་ཟེར་གྱི་ཡོད་རེད། བཅད་ཟེར་གྱི་ཡོད་རེད། བོད་སྐད་བྱས་ན། བཅད་དེ་ལ་སྒོམ་དུས་ཧཱུྃ་ཆ་ལྔ་པ་རྣམ་པ་ཅན་ཧཱུྃ་ཡིག་བ་མོ་བྱང་སེམས་བ་མོ་ཟླ་བ་རྩ་བ་ལ་སྒོམ་ཤོག་ཟེར། ཧཱུྃ་ཡིག་ཧཱུྃ་ཡིག་གི་བཟོ་ལྟ་ལ་སྒོམ་གྱི་ཡོད་རེད། ད་ཧཱུྃ་ཡིག་དེ་སྒོམ་ཡོང་དུས་ཨ་ཞེ་ཨ་ཨ་ཞེ་ཨ་ཨ་ཆུང་གཅིག་བཅད། ཞབས་ཀྱུ་གཅིག་བཅད། ཧ་ཡི་ལུས་བཅད། ཧ་ཡི་མགོ་བོ་བཅད། ཟླ་ཚེས་བཅད། ཐིག་ལེ་བཅད། ནཱ་ད་བཅད། ཨ་དེ་ཚོ་རིམ་པ་བཞིན་དུ་ཡར་བརྩིས་ཡོང་དུས། ཨ་ནི། དོན་གྲུབ་རྣམ་སྣང་རིན་འབྱུང་། དོན་གྲུབ་རིན་འབྱུང་རྣམ་སྣང་མི་བསྐྱོད་པའི་ངོ་བོ་བྱས་ནས་འཇའ་རིས་ནི་རེད་བ། ངོ་བོ་ལ་བཞུགས་པ་དེ་རེད། དུས་རྒྱུན་འདི་ཡོད་པ་ང་ཚོ་ལྟེ་བའི་སྙིང་གའི་ཧཱུྃ་ཡིག་འོད་ཟེར་ལྔ་འཕྲོ་བ་ཟེར། འོད་ཟེར་ལྔ་འཕྲོ་དགོས་ཀྱི་ཡོད་པ། དེ་ཧཱུྃ་ཡིག་དེ་འོད་ཟེར་ལྔ་འཕྲོ་ཡ་དེ་ཧཱུྃ་ཡིག་གི་ཞབས་ཀྱུ་ནི་ཞབས་ཀྱུ་དང་ཨ་ཆུང་དེ། ཨ་ཞབས་ཀྱུ་ཨུ་ཟེར་ཡ་དེ་ཨ་ཨ་བཏགས་ཨ་ཞབས་ཀྱུ་ཨུ་ཨུ་རིང་ཐུབ་པ་རེད། དེ་ཡིན་ཙང་དེ་ལས་བྱ་གྲུབ་ཡེ་ཤེས་ཀྱི་འོད་ཟེར་ལྗང་གུ་འཕྲོས། ཧ་ཡི་ལུས་ལས་སོར་རྟོག་ཡེ་ཤེས་ཀྱི་ངོ་བོ་འོད་ཟེར་དམར་པོ་འཕྲོས། ཧ་ཡི་མགོ་བོ་ལས་རིན་འབྱུང་གི་ངོ་བོ་འོད་ཟེར་སེར་པོ་འཕྲོས། ཧ་ཡི་ཟླ་ཕྱེད་ལས་འདི་རེད། ཨོ། ད་ལྟ། རྣམ་སྣང་གི་ངོ་བོ་འོད་ཟེར་དཀར་པོ་འཕྲོ། ཐིག་ལེ་ནཱ་ད་དང་བཅས་པ་ལས་མི་བསྐྱོད་པའི་ངོ་བོ་འོད་ཟེར་སྔོན་པོ་འཕྲོ་དགོས་པ་ཡིན་ཙང་། ཧཱུྃ་ཡིག་སྔོན་པོ་འོད་ཟེར་རྣམ་པ་ལྔ་འཕྲོ་བ་ཟེར་ཡ་དེ་ལ་སྤྲིན་བྲལ་ཡི་གེ། མི་འགྱུར་བའི་ཡི་གེ། སྤྲིན་བྲལ་དབྱངས་ཀྱི་ཡི་གེ་ཟེར་ཡ་འདྲ་བོ། འོ་ད་དེ་མིང་དེ་བཏགས་དེ་ས་དེ་ཡིན་གྱི་བཅས་དེ་ལ་ཟེར་བསྡད་པ་རེད། ད་དེ་དུས་རྒྱུན་པའི་སྒོམ་དུས་ཙང་ནི་སྙིང་ག་མི་ཤིགས་འོད་ཟེར་ལྔ་ཡི་དྲ་བ་ཅན་གྱི་ཧཱུྃ་ཡིག་སྒོམ་དགོས་དུས་འོ་དེ་འགྲོ་བསྡད་དགོས་ཀྱི་ཡོད་རེད། འོ་ད་མི་བསྐྱོད་པའི་ངོ་བོ་བྱས། དེ་ལ་ལྕེ་ཟེར་དགོས་ཡ་རྒྱུ་མཚན་དེ་ཁ་སང་བཅས་ཞུ་བ་ཡིན་པ། འཇིག་རྟེན་ནང་ལ་ལྕེ་གི་དུས་སུ། དེ་ནི་ནང་དྲང་པོ་དེ་ཕར་འཇགས་བྲང་འགྲོ་རིང་པོ་དེ་བྱས། རྩི་ཤིང་ལོ་ཏོག་གི་སོ་སོ་རྒྱས་ནས་ཁ་དེ་ཡར་ལོ་མ་བཏང་ཡོང་ནས་ཁ་འབུས་ཡོང་། དེ་བྱས་དུས་སེམས་ཅན་ཚོ་བས་སེམས་ཅན་རྣམས་ཀྱང་བས་དགའ་པོ། སྐྱིད་པོ། བདེ་པོ། ཨང་ད། སེམས་ཅན་ཁྱབ་པ་ཤས་ཆེ་བར་སྤྱོད་པའི་བདེ་བའི་རྣམ་པར་སྤྱོད་པ་ཡིན་ཙང་། འདི་ཡང་དེ་ནི། བདེ་བའི་རྟེན་ཀུན་ད་ལྟ་བུའི་བྱང་ཆུབ་ཀྱི་སེམས་དེ་རྒྱས་པའི་འགོ་བཙུགས་པ་ཡིན་དུས། ལྕེ་ཟེར་གྱི་ཡོད་རེད། འོ་དེ་རེད། ད་ལྟེ་བ་རྩ་གྲུ་གསུམ་གྱི་དབུས་སུ་ཡོད་ཡ་དེ་མ་ལས་ཐོབ་པའི་ཐིག་ལེ་ཁམས་དམར་པོ་དེ། ཡུམ་གྱི་འདི་རུ་ངོ་བོ་ཏི་ལ་ཀ་ཟེར། ཕག་མོ་ཏི་ལ་ཀ། འདི་གར་ས་རླུང་ང་ཏི་ལ་ཀ། རྩེ་གཅིག་དམིགས་པའི་ངང་ཡེ་འདས་པ་ཏི་ལ་ཀ་ཟེར་འདུག་བ། ཕག་མོ་ཏི་ལ་ཀ་ཟེར་ཡ་དེ་ལྟེ་བའི་གཏུམ་མོ་དེ་རེད། ཕག་མོ་ལྟེ་བའི་ཏི་ལ་ཀ་དེ། ཏི་ལ་ཀ་ཟེར་མཁན་དེ་སྐབས་འདི་ལ་བཾ་ཡིག་རེད། བཟོ་ལྟ་བཾ་ཡིག་ལ་བྱེད་དགོས། བཾ་ཡིག་གི་རྣམ་པར་ཞུགས་པ་དེ། དེ་ལ། ནང་དུས་སྐྱེད་ཀ་འབྱུང་བ་ནི་ས་ཆུ་དྲོས་པ་ལ་རག་ལས་པ་ནང་བཞིན། འདི་ཡང་སྙིང་གའི་ཡབ་ཀྱིས་བསྐུལ་བའི་དབང་གིས་ལྟེ་བའི་ཡུམ་ཏི་ལ་ཀ་ཡང་ཏི་ལ་ཀ་ལ་བས་རག་ལས་པ་ཡིན་ཙང་། རག་ལས་པ་ཡིན་ཙང་ཐོག་མར་ལྟེ་བའི་ཐིག་ལེ་དམར་པོ་དེ། འདི་བྱེད་དགོས་རེད། དེ་ལ་དམིགས་ནས་རྩ་འཁོར་ལ་གནད་དུ་བསྣུན་ནས་ཁོ་གི་གཞོགས་བཏང་ནས་ཁོ་ལ་བསྐུལ་མ་བཏབ་ནས་ཁོ་བསྐུལ་བ་དེ་སྔོན་དུ་འགྲོ་དགོས་རེད། ཁོ་བསྐུལ་བའི་རྐྱེན་གྱིས་ཁོའི་དྲོད་ཀྱིས་སྙིང་གའི་ལྕེ་དེ་བསྐུལ་ཐུབ་ཀྱི་ཡོད་རེད། དེ་འདྲ་རེད། ད་ལམ་གྱི་རིམ་པ་སྤྱི་བླུགས་ལ་ལམ་གྱི་གནད་དེ་ཧ་གོ་སོང་ན་ཤིང་མཁན་ཤིང་གི་གནད་ལ་མཁས་པ་ནང་བཞིན། ཨ་ཡ་ཤན་པ་སྲོག་གི་གནད་ལ་མཁས་པ་ནང་བཞིན་བྱས། འོ་ཟེར་ཡ་དེ་ཚོ་ཡིན་ཙང་དཀའ་ལས་ཞེ་པོ་རང་རྒྱག་མི་དགོས། དམིགས་པ་གང་གི་གནད་དུ་བསྣུན་ནས་གནད་འགག་པའི་གནད་ཡོང་ཡ་དེ་འདྲ་རེད། དེ་བྱས། ད། ཆགས་བཅས་ཆགས་བྲལ་རྣམ་པ་གཉིས། ཆགས་བྲལ་དབུ་མ་བསྡུ་སྒོམ་ཟུང་ཟེར་དེ་ན་ཡོད་རེད་ཨང་ད་གི། འོ་སེམས་འཛིན་གྱི་ཚིགས་བཅད་ནང་ལ། ཆགས་བཅས་ཆགས་བྲལ་རྣམ་པ་གཉིས། ཆགས་བྲལ་དབུ་མ་བསྡུ་སྒོམ་ཟུང་ཟེར་ཡ་དེ་ས་བཅད་དྲངས་ཡོང་བ་རེད། ད་འདི་རྫོགས་རིམ་རྩ་དབུ་མ་བཤད་པ་ལ། རླུང་དབུ་མ་བསྡུ་བ། དབུ་མ་བསྡུས་ནས་བསྒོམ་པ་དང་གཉིས་ཡོད་ཅེས་ཟུང་ཟེར་དུས་གཉིས་རེད། ད་དབུ་མ་བསྡུ་བ་དེ་ལ་ཐོག་མ་ལྟེ་བའི་ཐིག་ལེ་ལ་དམིགས་པ་གཏད་ནས་ཐིག་ལེ་བསྐུལ་དགོས་ཡ་དེ་རེད། དབུ་མ་བསྡུ་སྒོམ་ཟུང་། ད་འདི་ནང་ལ། སྨོན་ལམ་ནང་ལ་ལྟེ་བའི་རྩ་གསུམ་དབུས་ན་དམར་ནག་རམ། སྟེང་འོག་རླུང་གིས་འབར་བའི་ཚངས་པའི་མེ། གཏུམ་དྲག་དེ་ཉི་མའི་ཁ། དྭངས་མའི་བདུད་རྩིས་ཡོངས་སུ་གང་བར་ཤོག་ཟེར་ཡ་དེ་རེད། དེ་ཡི་རྟགས་དེ་ལྟེ་བའི་པུས་མོ་རླུང་ལྔ་ཏི་ལ་ཀ། རྩེ་གཅིག་དམིགས་པའི་ངང་ཡེ། ལུས་སེམས་རྩ་ལ་དྲོད་ཆེན་ཞུགས་པས། བདེ་བ་མཆོག་གི་བདག་ཡིད་ཚིམ་པར་ཤོག། ཐ་མལ་འོད་ཀྱི་གཏུམ་མོ་མཛེས་ལྡན་མས། བདུད་རྩི་འཛུམ་དཀར་བཞད་པའི་རོལ་རྩེད་ཀྱིས། ཧཾ་ཡིག་གཞོན་ནུ་ཡོངས་སུ་མཉེས་ཀྱིས། དྭངས་མའི་བདུད་རྩིས་ཡོངས་སུ་གང་ཟེར་ཡ་ཅིག་ཤོ་ལོ་ཀ་གཉིས་ཡོད་རེད། དེ་ད་རེས་བཤད་གི་མ་རེད། དེ་མི་བཤད་དགོས་ཡ་ག་རེ་ཟེར་ན། ཁྲིད་ཀྱི་སྐབས་སུ་ཞེ་དྲག་རང་གསུང་གི་ཡོད་མ་རེད། དེ་ང་རང་ཚོས་སྒོམ་གི་ཡོད་མ་རེད། དེ་ཧ་ལམ་གི་བའི་སྒོམ་བྱང་མ་རྣལ་འབྱོར་པ་ག་བའི་གྲྭ་པ་ཚོ་གི་སྒོམ་ལ་བྱང་བསྡད་མཁན་ནི་དེ་སྒོམ་གི་རེད། དེ་ཡབ་དང་ཐུན་མོང་གི་ཏི་ལ་ཀ་རེད། ལྟེ་བའི་རྩ་གསུམ་དབུས་ན་ཟེར་ཡ་ཡུམ་གྱི་ཐུན་མོང་མ་ཡིན་པའི་གཏུམ་མོ་སྒོམ་ལུགས་དེ་རེད། ད་རེས་འདི་རྗེ་བཙུན་ཡི་རྣལ་འབྱོར་མའི་ཐུན་མོང་མ་ཡིན་པ་སྒོམ་ནས་མགྱོགས་པོ་སྒོམ་རྒྱུ་ཉུང་ཉུང་ལས་སླ་བ་དེ་རེད། ཡབ་དང་ཐུན་མོང་བ་དེ་སྒོམ་གི་ཡིན་ན་ཨ་ནི་པདྨ་དེ་ལ་ཕྱི་རིམ་ནང་རིམ་ལ་ཡི་གེ་བཀོད་དགོས་ཡ་འདྲ་པོ་ཏོག་ཙམ་གི་ཟང་ཟིང་ཡོད་པ་རེད། བྱས་ཙང་ང་ཚོ་ད་དེ་སྒོམ་པའི་ཐུབ་ཀྱི་ཡོད་མ་རེད་ལ། བླ་མ་རྣམ་པ་ཚོ་གིས་མཚམས་མཚམས་ཅིག་ཁྲིད་ཀྱི་ཡོད་ཡིན་མི་འདྲ། བྲིས་ཀྱི་ཡོད་རེད། བཤད་པ་ཅིག་གནང་གི་ཡོད་རེད། དུས་རྒྱུན་དུ་དེ་གསུང་བཤད་གནང་གི་ཡོད་མ་རེད། དུས་ཚོད་འཕྲོ་བརླག་ཅིག་འདུག་དགོངས་ནས། དེ་ཡིན་ཙང་ད་དེ་མ་ཤེས་ན་འགྲིག་གི་རེད། ཡིན་གཅིག་མིན་གཅིག་ཤེས་འདོད་འདུག་ན་རྗེས་མ། བླ་མ་རྡོ་རྗེ་འཆང་གི་ཟིན་བྲིས་དེ་ཀློག་དང་། ཟིན་བྲིས་དེ་ན་ཡོང་ཡོད་པའི་ཕྱིར། ཡོད་དེ་ང་ཚོ་དེ་ཁ་ཐུག་དེ་དེ་མ་ཆུང་ཅག་བྱས་ནས་བཤད་འགྲོ་གི་ཡོད་རེད། ཟིན་བྲིས་དེ་ནང་ལ། དེ་ལ་ག་གསུངས་ཡོད་རེད། ཡབ་ཡུམ་ཐུན་མོང་གི་རྫོགས་རིམ། རྩ་དབུ་མ་དེ་ལ་དབུ་མ་ཆེ་ཆུང་གཉིས་བྱས་པ་རེད། རྫོགས་རིམ་རྩ་དབུ་མ་དེ་ལ་ཆེ་ཆུང་གཉིས། རྩ་དབུ་མ་ཆེ་བ་ཟེར་ཡ་དེ་ཡབ་ཡུམ་ཐུན་མོང་གི་རྫོགས་རིམ་དེ་རེད། རྩ་དབུ་མ་ཆུང་བ་ཟེར་ཡ་ཡུམ་གྱི་རྫོགས་རིམ་དེ་རེད། འོ་ཡ། ད་ཡུམ་གྱི་རྫོགས་རིམ་གྱི་འགྲིག་གི་རེད་བ་ཕུགས་བཟོ་ན། སྒོམ་ན་ཐག་ཉེ་བ་སྒོམ་བདེ་བ། ཕུགས་མ་བཟོ་ན། ཆེ་ས་མོ་ལ་ཚད་དེ་ནས་གི་ཡོད་མ་རེད། བྱས་ཙང་གཉིས་པ་དབུ་མ་བྱ་བྲལ་དབུ་མ་བསྡུ་སྒོམ་གསུངས་ས། དབུ་མ་བསྡུ་བ་དང་སྒོམ་བསྡུ་ནས་སྒོམ་པ་གཉིས། ད་ས་བཅད་དྲངས། རླུང་སེམས་དབུ་མ་བསྡུ་བ་དང་། བསྡུ་ནས་སྒོམ་པའི་ཚུལ་གཉིས། ཐོག་མར་རླུང་སེམས་དབུ་མ་བསྡུ་བ་དེ་ལ། ད་རྩ་རླུང་སྦྱོང་བ་རླུང་རོ་དགུ་ཕྲུགས་བསལ་བ། པའི་ལུས་རྣམ་སྣང་ཆོས་བདུན་བྱས་པ། བླ་མའི་རྣལ་འབྱོར་སྒོམ་པ་དེ་ཚོ། རྒྱས་བསྡུས་ག་རེ་བྱས་ནས་བླ་མའི་རྣལ་འབྱོར་སྒོམ་པ་དེ་ཚོ་བྱས་རྒྱས་བསྡུས་ག་རེ་བྱས་ནས་བདག་བསྐྱེད་སྟོན་དགོས་རེད། གང་ག་ལོ་སྔོན་ལ་གཏོང་། སྒོམ་ཡག་དེ་ཞོགས་ཀས་སྔ་དྲོ། གྲོད་ཁོག་རྒྱགས་བསྡད་དུས་སྒོམ་པ་མ་རེད། ཡང་ལྟོ་ཆས་མ་ཞུ་བའི་མཚམས་ལ་སྒོམ་པ་རེད། མེ་རླུང་གཙོ་བོ་རྒྱུ་བའི་སྒང་ལ་གྲོད་ཁོག་རྒྱགས་བསྡད་དུས་སྒོམ་ཁག་པོ་ཡོད་རེད། ཨ་ནི་ཕྱི་དྲོ་ལྟོ་ཆས་ཀྱི་ཞུ་ནས་མེ་རླུང་གཙོ་བོ་རྒྱུ་བའི་སྐབས་ལ་སྒོམ་ཡག་འགྲོ་བ་རེད། ད་དོན་དག་ནི་དུས་ཀྱི་གནད། ཡུལ་གྱི་གནད། དམིགས་པའི་གནད། རླུང་གི་གནད་ཟེར་གནད་འགག་བཞི། གནད་འགག་བཞི་ཚང་དགོས་རེད། སྒོམ་པའི་སྐོར་དུས་དུས་ཀྱི་གནད་དེ་སྔ་དྲོ་དང་། ཉིན་གུང་རྒྱབ་ལ། ཨ་ནི། ཕྱི་དྲོ་མེ་རླུང་གྱེན་དུ་རྒྱུ་བའི་སྐབས་ཟེར་འདི་ལ་རེད་དུས། ཡུལ་གྱི་གནད་དེ་སྒོམ་ས་དེ་ད་རིང་ལྟེ་བའི་ཁ་ཐུག་ལ་སྒོམ་དགོས་རེད། ལྟེ་བ་ཁ་ཐུག་ལ་རེད། ཡུལ་མ་འཆུག་པ་བྱེད་དགོས་རེད། དམིགས་པའི་གནད་དེ་སྒོམ་ས་དེ་ཡི་གེ་རམ་ཡིག་ལྟེ་བའི་རྩ་གསུམ་དབུས་ན་དམར་ནག་རམ་ཟེར་ཡ་དེ་དམིགས་པ་དེ་གསལ་བཏབ་ནས་དེ་སྒོམ་དགོས་ཡོད་རེད། རླུང་གི་གནད་ཟེར་ཡ་དེ། བསྡད་ནི་བས་བས་ཀྱང་ཐང་ཆད་ཆད་པ་ལ་བདེ་བ་ད་ག་སྒོམ་གཏོང་རྒྱུ་ཡོད་མ་རེད། ཨ་ལི་བསྡད། ཨ་ནི་རླུང་རོ་བསལ་དགོས་ན་བསལ། དེ་ནི་ག་ལེ་ལེ་ཕར་ངལ་གསོ་བརྒྱབ། རླུང་ཆམ་ལ་ཕོག་རླུང་རྒོད་པ་བྱེད། རླུང་སྒྲ་བཅས། རླུང་ཤུགས་ཅན་མིན་པ། ཧར་ཧར་ཟེར་ཡ་གི་དབུགས་ཆེན་པོ་མིན་པ། འོ་དེ་རྒོད་པ་ཅན་ཟེར་རེད། ཤུགས་ཅན་པའི་ཐང་ཆད་བསྡད་པའི་བཟོ་འདྲ་དབུགས་ཁུག་པ་ནས་ཆོད་དང་མ་ཆོད་བྱས་པའི་དབུགས་ཆེན་པོ་གཏོང་དགོས་པ་མིན་པ། དབུགས་བ་འཇམ་པོ་བ་ཆམ་ལ་ཕོག་ནས་ཁོ་རང་སར་བ་ལྷོད་ཤིག་དེ་ག་འགྲོ་བའི་སྒང་ལ་དེ་ནི་གཞི་ནས་བསམ་བློ་ཙམ་སྒོམ་དགོས་རེད། འོ་ད་གནད་དེ་ཚོ་ཚང་དགོས་དེ་རེད། ད་དང་པོ། སྐྱབས་འགྲོ་ནས་ལུས་ངག་འདོན་ཡིད་འདོན་གྱི་བར་དེ་བདག་བསྐྱེད་དེ་བཏོན། དེ་ཞར་བྱུང་རྫོགས་རིམ་མ་གཏོང་ནས་སྒོམ་འགྲིག་གི་རེད། འདི་ལྟ་མ་སྒོམ་ནས་འགྲིག་གི་རེད། ད་ལྟ་རྫོགས་རིམ་སྒོམ་གི་ཡོད་དང་ཞར་བྱུང་རྫོགས་རིམ་སྒོམ་ནས་ཆོག་གི་རེད། ཁོ་ལ་ཕན་གི་རེད། དེ་ནས་ལུས་གནད་བཅའ། ལུས་གནད་བཅའ་ཟེར་ལུས་རྣམ་སྣང་ཆོས་བདུན་ལྡན། ཡང་ན་གྲུ་གསུམ་གྲུ་ཐབས། གྲུ་གསུམ་གྲུ་ཆིངས། དགོངས་དག་གང་ཙོག་ཙོག་བྱས། གྲུ་གསུམ་གྲུ་ཆིངས་བྱས་པ། མི་ཐབས་གྲུ་ཆིངས་བྱས་པ་རེད། དགོངས་དག་གང་ནི་ཆིངས་ཆིངས་ཀྱི་རྫིག་པོ་འདྲ་ཡོད་ཀྱི་རེད་བ་ད། ཨ་མཆོག་ལ་དུང་ལུང་བཅས་བཏགས། དགོངས་དག་དེ་ལ་སོར་བཞི། སྐྲ་སྤུ་རང་མིན་པ་བྱེད། ཉིས་ཐེག་བྱེད་དུས། མགོ་རྒྱབ་ལ་ཚུར་བསྐོར་ནས་དཔྲལ་ཀོ་སྒང་སླེབས་སོང་ན་ཨ་ནི་འདྲེས་བྱས་ནས་བྱང་སོང་གསུམ། ཉིས་ཐེག་གི་རེད། ཨོ་དེ་འདྲ་ཞིག་རེད། ཐག་རིང་ཐུང་། དེ་ཕར་བཞག་བཞག་ནས་རིང་ཐུང་དེ་དགོངས་དག་གི་ཚད་རེད། ད་དེ་འདྲ་དགོངས་དག་དེ་གོན་གི་ཡིན་ན། རྒྱབ་ལོགས་ཚུར་གོན་ནས། འདི་དཔུང་པའི་ཕན་ཡང་ཚིགས་ཆེན་ཚུགས་པ་པུས་མོའི་འོག་ལ་གོན། རྐང་པ་གཉིས་ཡང་ཙོག་ཙོག་ཙམ་བྱས་འདུག་སེ་གནོན་དགོས་རེད། འདི་ལ་མི་ཐབས་གྲུ་ཆིངས་ཟེར་རེད། གྲུ་གསུམ་གྲུ་ཆིངས་ཟེར་རེད། རྐང་པ་པས་འདུག་སེ་བཙུགས་པ་ཡིན་ཙང་འདིའི་གྲུ་གསུམ་རེ་རེ། རྐང་པའི་དཀྱིལ་དེ་གྲུ་གསུམ་གཅིག་དགོངས་དག་གིས་བཅད་པའི་སྒང་ལ་གྲུ་གསུམ་གཅིག་གཡས་གཡོན་པུས་མོའི་འོག་ལ་གྲུ་གསུམ་གཅིག་བྱས་གྲུ་གསུམ་དྲུག་ཡོང་གི་ཡོད་ཡིན་པ་རེད། དེ་ལ་གྲུ་གསུམ་གྲུ་ཆིངས་ཟེར། མི་ཐབས་གྲུ་ཆིངས་ཟེར། དགོངས་དག་གོན་སྟངས་དེ་རེད། གང་ལྟར་ཡིན་པའི་འདུག་སེ་ཡར་ཙོག་ཙོག་བྱེད་དུས་ལུས་ཕར་ཞིག་མ་འགྲོ་བ། རྩ་འདྲོངས་པ་ཡོང་གི་ཡོད་རེད། དེ་མེད་ན་རྡོ་རྗེ་སྐྱིལ་ཀྲུང་། རྡོ་རྗེ་སྐྱིལ་ཀྲུང་བྱས་ནས་པས་ཨ་ནི་སྒལ་ཚིགས་ཞེན་པོ་ཡག་པོ་གཅིག་གིས་ལུས་རྣམ་སྣང་ཆོས་བདུན་བྱུང་ན་རྩ་འདྲོངས་ཀྱི་ཡོད་རེད། རྩ་འདྲོངས་ན་སེམས་འདྲོངས་པ་ཡོང་གི་ཡོད་རེད། སེམས་འདྲོངས་པ་ཡིན་ན་རྟོགས་པ་འཆར་བདེ་བ་ཡོད་རེད། དགེ་སློང་གཅིག་གིས་སྒོམ་རྒྱག་བསྡད་དུས་ལུས་རྣམ་སྣང་ཆོས་བདུན་བྱེད་དུ་འོ་སི་ཏིང་ངེ་འཛིན་སྒོམ་བསྡད་དུས། སྤྲེའུ་གཅིག་གིས་དེ་འདོན་ཡོང་བསྡད་ནས། སྤྲེའུ་འདི་འདྲིས་པ་འདྲ་བོ་བྱས་ཙང་སྤྲེའུ་ལ་ཕར་གནོད་མ་བྱེད་མཁན་ཡོད་མ་རེད། སྤྲེའུ་དེ་དགེ་སློང་ལ་ལྟ་གི་ལྟ་གི་བྱེད་ག་ཡེ་ཟེར་གི་མི་འདུག་དུས། སྤྲེའུ་དེ་དགེ་སློང་ལད་ཟློས་བྱས་ནས། སྐྱིལ་ཀྲུང་བྱས་དགེ་སློང་ལ་ལྟ་གི་ལྟ་གི་དགེ་སློང་གང་བྱེད་ཁོས་བྱེད་ཀྱི་བསྡད་པ་རེད། ཀྱང་ཉི་མ་གཅིག་ལ་སྤྲེའུ་དགེ་སློང་སྒོམ་རྒྱག་བསྡད་དེ་སྤྲེའུ་དེ་གས་གཅིག་སྒོམ་རྒྱག་ཁ་བྱས་ཙང་སྤྲེའུ་ལ་ཏིང་ངེ་འཛིན་སྐྱེས་སོང་བ་རེད། དེ་འདྲ་བཞིན་དུ་ན་ལོག་ཤོད་ཡོང་། བྱས་ཙང་ལུས་དྲང་པོ་ཡག་པོ་བྱུང་ན་རྩ་འདྲོངས། རྩ་འདྲོངས་ན་སེམས་འདྲོངས། རྩ་ཡག་པོ་བྱུང་ན་རླུང་འདྲོངས་པོ་ཡོང་གི་ཡོད་རེད། རླུང་དེ་སེམས་ལ་སེམས་རླུང་ལ་ཞོན་པ་ཡིན་ཙང་ཡག་པོ་ཡོང་གི་ཡོད་རེད། སྒོམ་སྟངས་ཡག་པོ་བྱུང་ན་སྒོམ་ཡག་པོ་ཡོང་གི་ཡོད་རེད། བསྡད་སྟངས་ཡག་པོ་བྱུང་ན་སྒོམ་ཡོང་གི་ཡོད། ལྷོ་བྲག་མར་པ་སྒོམ་ཆེན་གྱིས་བོད་ཀྱི་སྒོམ་ཆེན་ཚོ་གང་ག་སུ་ཕྱོགས་གཅིག་བསྡུས་ནས་ངའི་འདུག་ལུགས་ཙམ་ཡང་མི་ཤེས་སོང་། ལྷོ་བྲག་མར་པ་པའི་བཞུགས་སྟངས་ཀྱི་པའི་ལུས་གནད་བཅོས་སྟངས་དེ་བོད་པའི་སྒོམ་ཆེན་གང་ག་སྒོམ་བསྡུས་བཞག་ནས་ཁ་བདེ་ཆོག་མིན་སོང་། ཨ་ནི་དེ་ཚོ་ཡག་པོ་བྱེད་དགོས་རེད་ད། རྡོ་རྗེ་སྐྱིལ་ཀྲུང་བྱེད་ཐུབ་ན་ཐུབ། ཐ་མ་མལ་ནས་དུས་རྒྱུན་ཉན་པ་སྐོར་ལས་གནས་དེར་ཨ་ཡེ་རྡོ་རྗེ་སྐྱིལ་ཀྲུང་ཏོག་ཙམ་བྱས། ཨ་ནི་རྐང་པ་གཡས་པ་དེ་ལ་གཡོན་པའི་ནང་ལོགས་དེ་བཅད་དགོས་ནི་འདྲ་རེད་བ། དེ་རྐང་པ་ནང་གི་ནང་ནས་དེ་ཚུར་བཤམས། ཨ་ནི་འོག་དེ་བཞག་རྐང་པ་གཡས་པ་དེ་གཡོན་པའི་སྒང་ལ་བཞག་ཉིས་བརྩེགས་བྱས་འདུག་ཟེར་འདི། དེ་གའི་བདེ་པོ་མི་འདུག་ན་ཨ་ནི། འདུག་སོ་སྣོད་ཁ་བྱས་ནས་སེམས་དཔའི་སྐྱིལ་ཀྲུང་བྱས། དེའི་བདེ་པོ་མེད་ན་ནི་ད་བས་བྱང་ནི་མ་བདེ་བ་ཡིན་ན་ནི་དེ་ནི་ཡོངས་གྲགས་ཀྱི་སྐྱིལ་ཀྲུང་ཕལ་པ་ང་རང་ཚོ་སྐྱིལ་ཀྲུང་དེ་བྱས་ནས་སྒོམ་ཆོག་གསུང་གི་ཡོད་རེད། དེ་རེད་ཡ། ད་སྒོམ་ཡག་གི་འདི་རེད་བ། སྟོང་ར་ཡོད་ཙམ་གྱིས་སྒོམ། དཔེར་རང་རྡོ་རྗེ་རྣལ་འབྱོར་མ་ཐུན་མཚམས་ཀྱི་ལྷ་ལ་བཞིན། སྟོང་སང་སང་བྱས་ཁོག་པ་ནང་ལོགས་སྟོང་པ་མ་གཏོགས། པའི་འོད་མ་གཏོགས་པ་ཞིག་གིས། ཨ་ནི་ཁོག་པའི་ནང་ལོགས་རྒྱུ་མ་དང་མཆིན་པ་དང་གློ་བ་དང་ཟེར་ཡག་འདྲ་པོ་དེ་འདྲ་བའི། དོན་སྙིང་དོན་ལྔ་སྣོད་དྲུག་ཟེར་ཡག་འདྲ་པོ་དེ་ཚོ་བསམ་བློ་མ་གཏོང་བ་བྱས། པའི་སྟོང་སང་འདྲ་པོ་ཞིག་བསམ་བློ་གཏོང་། དོན་ལྔ་སྣོད་དྲུག་ཟེར་ཡག་དེ་ཁོག་པ་ནང་དོན་ལྔ་ཡོད་རེད། སྙིང་དང་དྲན་རྟོག་ཟེར་ཡག་སྙིང་ལ་དྲན་རྟོག་ཟེར་ཡག་རེད་མི་ཚོས་བོད་ལ་དེ་ག་རེ་ཟེར་དེ་ནི། དྲན་རྟོག་ཟེར་ཡག་དེ་དྲན་པ་སེམས་སྡོད་ས་དེ་ཡིན་ཙང་སེམས་ན་དྲན་སེམས་སྡོད་སའི་རྡོག་རྡོག་ཅིག་ཡིན་ཙང་དྲན་རྟོག་བྱེད་པ་འདྲ། ད་ནང་བཞིན་གན་རིལ་རེད། རྡོག་རྡོག་ཅིག་བྱས་དེ་དོན་ཟེར་གི་རེད། སྣོད་ཟེར་ཡག་ནང་ལོགས་ཆ་ལུགས་ཟེར་ཡག་རེད་ལྒང་པ་དང་། བསམ་སེ་དང་། ཨ་ནི་གློ་བ་དང་། ཕོ་བ་དང་། འོ་དེ་ཚོ་ནང་ལོགས་ཆེ་ཡག་ཡོད་རེད་པ། དེ་ནི་བླུགས་ས་ཡིན་ཙང་སྣོད་བྱས་པ་རེད། ད་ཁོག་པ་ནང་མང་པོ་ཡོད་རེད་ང་ཚོ་ལ། ལྟ་ཉན་འདི་ཡིན་ཟེར་མཁན་ཡོད་མ་རེད། ཕྱུག་པོ་ཡོད་རེད། དེ་འདྲའི་གི་བསམ་བློ་མ་གཏོང་བ་བྱས། པའི་རྐང་པ་གི་སེན་མོ་ཡན་ཆད་ནི་པའི་སེན་མོ་སོར་མོ་ཟེར་དུས་མཛུབ་གུ་རེད། མཛུབ་གུ་ཡར་རྒྱབ་ནི་པའི་ཨམ་ཅོག་ཡོད་ཚུན་ཆད་ལས་པའི་སྟོང་སང་སང་འོད་དམར་སང་སང་བྱས་དེ་ངས་སྟོང་ར་ཡག་པོ་ཅིག་སྒོམ། སྟོང་ར་དེ་ལ་དམིགས་པ་ཡག་པོ་དེ་སྟོང་ར་སྒོམ། ད་སྟོང་ར་དེ་ཏོག་ཙམ་སྒོམ་ས་དུས་རྩ་གསུམ་གསལ་བཏབ། ལུས་ཀྱི་དབུས་སུ་རྩ་ཆེ་རྩ་དབུ་མ་ཁྱད་ཆོས་གསུམ་ལྡན། ཕྲ་ཕུང་མདའ་སྨྱུག་ཙམ། མ་ནི་བྷ་ག་དང་ཁ་མདའ་ཆད་ཡོད་བསྡད་པ་བས་རང་རྣལ་འབྱོར་མ་གསལ་བའི་བྷ་ག་དང་ཁ་མདའ་ཆད། ཡ་ནི། སྣ་བུག་གཉིས་ཀྱི་དབུས་སུ་ཟུག་པ། དྭངས་ཤིང་གསལ་བ། ལྟེ་བའི་བུག་པའི་ཐད་དུ་རྩ་གསུམ་སྦུབས་གཅིག་ཏུ་འདྲེས་པ་ཟེར། ད་རྩ་གསུམ་ཆ་ལ་མང་དུ་སུ་ཡོང་ནས་ལྟེ་བའི་བུག་པའི་ཐད་ལ་མི་གའི་རྩ་གསུམ་པོ་དེ་ཁོག་པ་གཅིག་བྱས། ལེ་ལེ་ལེ་གཅིག་ཁོག་སྟོང་གཅིག་བྱས། དེ་ནས་ཡར་ཁ་ཁ་སོ་སོ་བྱས། འོ་དེ་འདྲ་ཡིན་གསུང་བ་རེད། དེའི་གཡས་སུ་རོ་མ་དམར་པོ་གཡོན་དུ་རྐྱང་མ་དཀར་པོ། དེ་གཉིས་པོ་དེ་གྲུ་སོག་ཙམ་རེ་རེ་བྱས། དབུ་མ་ལ་རེག་བསྡད་པ་ཡིན་མ་འབྱར་བ་བྱས། དེ་འདྲ་བྱས། མ་ནི་དབུ་མའི་ནང་དུ་ཚུད་ཅིང་ཡ་ནི་སྣ་བུག་གཉིས་སུ་ཟུག་པ་གསུང་བ་རེད། དབུ་མ་དེ་མ་ནི་བྷ་ག་དང་ཁ་མདའ་ཆད། ཡ་ནི་སྨིན་མཚམས་སུ་ཟུག་པ། རོ་རྐྱང་གཉིས་ཀྱི་རྩ་བ་དེ་སྣ་བུག་ལ་ཟུག་དེ་ཙང་རོ་རྐྱང་གཉིས་ནས་རླུང་དེ་སྣ་སྒོ་ནས་ཐོན་ཡོང་གི་རེད། དབུ་མའི་ཀླད་རྒྱ་འོག་ལ་མར་གུག་ནས་སྨིན་མཚམས་སུ་ཟུག་ཙང་དེ་ནས་རླུང་བྱུང་ནས་སྨིན་མཚམས་ནས་མར་ཐོན་ཡོང་གི་རེད། ད་མ་ན་དེ་གསུམ་པོ་དེ་རེག་ལ་མ་འབྱར་བའི་ཚུལ་དུ་མར་གཤིབས་ནས་ཡོང་ནས་ལུས་ཀྱི་གཞུང་ཤིང་འདྲ་པོ་བྱས་ནས་ལྟེ་བའི་འོག་ཏུ་གཅིག་གི། ལྟེ་བའི་དུས་རྒྱུན་ང་ཚོ་ལྟེ་བའི་བུག་པ་ཡོད་ས་ཁ་ཐུག་དེ་ཡར་མཐོ་མ་དྲགས་མར་དམའ་དྲགས་གཅིག་ག་ལ་རྩ་གསུམ་པོ་དེ་སྦུབས་སྟོང་གཅིག་ཏུ་འདྲིལ་བའི་རྣམ་པ་ཅན་བྱས། ཁོག་པ་གཅིག་བྱས་ན་ཡག་པོ་ཡོད་རེད། ཁོག་པ་གཅིག་བྱས། འོ་ད་དེ་རྩ་གསལ་བཏབ་ལོ་དེ་བྱས། ད་རྩ་སོ་སོ་སྐབས་ལ་རྩ་འཁོར་མང་ཉུང་རྩ་གསུམ་འཁོར་ལོ་དྲུག་ལྡན་གསལ་བཏབ་དགོས་པ་ཞེ་པོ་ཡོད་མ་རེད། རྩ་གསུམ་འཁོར་ལོ་ལྔ་ལྡན་གསལ་བཏབ་པ་འགྲོ། ད་ལྟ་ནི་ལྟེ་བའི་རྩ་འཁོར་གསལ་བཏབ་པ་རེད། ལྟེ་བའི་སྦུབས་སྟོང་དེ་གསལ་བཏབ་པ་རེད། དེ་རེད། ད་སྦུབས་སྟོང་གཅིག་ཏུ་འདྲིལ་བསྡད་ས་དེ་ལ་མཐོ་མ་དྲགས་དམའ་མ་དྲགས་པ་ཞིག་ང་རང་ཚོ་གཞི་དུས་ཀྱི་ལྟེ་བ་བཅད་ཤུལ་གྱི། ལྟེ་བ་བཅད་ཤུལ་གྱི་དམར་ཆའི་བྱེ་བ་དང་གོང་གོང་བྱེ་བ་རེད་བ། དེ་དང་མཐོ་ལོས་འདྲ་འདྲ། ད། ཕར་ཚུར་བྱས་ན་གཅིག་ཏག་ཏག་རེད། རྒྱབ་མདུན་གཉིས་བྱས་ན་རྒྱབ་ལ་ཉལ་བ་རེད། རྩ་འཁོར་རྒྱབ་ལ་ཕར་རྒྱབ་ལ་ཏོག་ཐག་ཉེ་བ་སྒོམ་ཡོད་རེད་དང་དེ་འདྲ་གི་རྩ་གི་ནང་ལོགས་དེ་ལ། འོ་ནི་ནི་ཡི་གེ་རང་ཡིག་དམར་ནག་དེ་བས་རྩ་གསུམ་དབུས་ན་དམར་ནག་རམ་ཅེས་པ་རེད། རང་ཡིག་དམར་ནག་ར་གཅིག་བྱས། དེ་མགོ་ལ་ཟླ་ཚེས་ཐིག་ལེ་ནཱ་ད་དང་བཅས་པ་ཡོད་མཁན་གྱི་རམ་བྱས། དེ་བས་རྩ་གསུམ་དབུས་ན་དམར་ནག་རམ་ཟེར་དེ་དགོངས་པ་རེད། འོ་དེ། ཆེ་ཆུང་བའི་རི་མ་ཟིག་བྱས། རི་མ་ཟིག་ཅིག་དགོངས། ད་རླུང་དྲུག་དགུ་ཕྲུགས་སུ་གསལ་འབུལ་ལུགས་དེ། རླུང་། གཡོན་ནས་ཕར་འབུད་ཡག་དེ་ལ། གཡོན་ནས་ཕར་འབུད་ཡག་དེ་ལ། སྣ་ཁུག་གཡོན་ནས་ལྷག་རླུང་ཡོང་གི་མི་འདུག་ན། ཡང་མཚམས་མཚམས་སྣ་ཁུག་རེ་མ་གཏོགས་འགྲོ་མི་ཡོང་བ་དབུགས། མི་འདུག་ན་སྣ་ཁུག་གཡས་པ་དེ། གཡས་པ་དེ་བཀག་ནས་གཡོན་ནས་འབུད་རྒྱུ་ཡོད་མ་རེད། ཁོ་རང་འགྲོ་ས་ད་འགྲོ་བཅུག་དམིགས་པ་ལ་སྣ་ཁུག་གཡོན་ནས་འགྲོ་གི་ཡོད་བསམ་པ་བྱས་ནས་ཕར་བུད། གཡོན་ནས་བུད་པ་གཅིག་ད་ག་ནང་བཞིན་ཡང་གཡས་ནས་བུད་པ་གཅིག་ཡང་གཉིས་ཀ་ནས་བུད་པ་གཅིག་གཉིས་ཀ་ནས་ཕར་བུད་ཀྱི་ཡོད་བསམ་པ་བྱས། ལན་རེ་རེ་བྱས། ཡང་དེ་ག་ནང་བཞིན་གཅིག་གཡོན་ནས་བུད་པ་ད་གཉིས་ཀ་ནས་བུད་བྱས་རེ་རེ་བྱས། འོ་དེ་འདྲ་ཚར་གསུམ་བྱས། རླུང་རོ་དགུ་ཕྲུགས་སུ་བསལ། འོ་དེ་རེད། དེ་ནས་འོག་རླུང་། འདིར་བ་སྙན་སེང་འབོག་པའི་ཚུལ་དུ་ཅུང་ཟད་འཐེན། དེའི་རྗེས་སུ་སྟེང་རླུང་དལ་བུས་སྔོན།